ཚོགས་འདུ་མུ་མཐུད་ཡིན། ད་ལྟ་ནང་སྲིད་ལས་ཁུངས་ཀྱི་རྩིས་དང་ལས་དོན་ཐོག་ལ་བགྲོ་གླེང་གནང་བཞིན་པ་རེད། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་སྐར་མ་5། སླར་ཡང་ཆ་ཤས་བཞེས་མཁན་བཀུར་འོས་སྤྱི་འཐུས་རྣམ་པ་བཞི་ཡོད། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་སྐར་མ་3། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་བཀའ་བློན་གྱིས་བཀའ་བློན་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་གཉིས་གསལ་པོ་བཟོ་དགོས་བསམ་སོང་། ཡང་འདིའི་གཞུག་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བཀའ་མོལ་གནང་བའི་ལན་ཐོག་ནས་ག་ལ་གང་འཚམ་ཅིག་ཀུན་སློང་དང་དགོངས་པ་བཞེས་ཕྱོགས་དང་གཞུག་ལ་རྗེས་ལ་ཡ་འགྱུར་བ་བཏང་ཡ་ཡོད་པའི་གི་བཀའ་ཅིག་ཕེབས་སོང་། ཐུགས་རྗེ་ཆེ། ད་ཡིན་ན་ངའི་ཞུ་དོན་གཙོ་བོ་འདི་ཁ་སང་རྩ་འཛིན་ལམ་སྟོན་འདི་བཅའ་ཁྲིམས་དང་འགལ་གྱི་འདུག་ཞུ་ཡས་འདི་རེད། འདི་ཞུ་ས་འདི་རྒྱ་བལ་འབྲུག་གསུམ་ཁུལ་གྱི་བཙན་བྱོལ་བོད་མིའི་གཞིས་ཆགས་དང་ཁ་ཐོར་ས་གནས་ཁག་གི་སྤྱི་མི་དང་བརྒྱ་དཔོན་རྣམ་པའི་ལས་དོན་འགན་འཁུར་ཞུ་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཟེར་རེད། འདིའི་ནང་ལ། སྤྱི་མི་དང་བརྒྱ་དཔོན་གྱི་འོས་ཆོས་ནང་ལ་ཡ། གཅིག་འདི་བོད་ཀྱི་ཡུལ་མི་ཡིན་པ། རང་ལོ་25ཧྲིལ་པོ་ལོན་པ་དང་55ལས་མ་བརྒལ་བ་དགོས། བྱས། དེ་ནས་འོག་དེ་ལ་དང་བླངས་དཔྱ་དངུལ་འབུལ་ཆད་མ་གྱུར་བ་མ་ཡིན་པ། རང་ཉིད་དམ། རང་ཉིད་ཀྱི་འདོད་གཅེས་ནང་མི་སུ་རུང་ནས་བུ་ལོན་སྒྲུབ་འཇལ་མ་བྱས་པ་མ་ཡིན་པ། ཟེར་ལ་སོགས་པའི་གི་ནང་དོན་འདི་གས་འདི། ཁ་ཡིག་ལ་རྩ་འཛིན་ལམ་སྟོན་གསུངས་ཡོད་རེད་དེ། ངོ་བོ་ཕེབས་སྟངས་འདི་སྒྲིག་གཞི་ནང་བཞིན་དུ་འདུག་འདིའི་ཐོག་ནས་ངས་གཅིག་ཞུ་གི་ཡོད། གཉིས་པ་འདི། རང་ལོ་25ནས་55ཟེར་འདིའི་ཐོག་ལ་རེད། བྱས་ཙང་ངས་འདི་འགལ་གྱི་འདུག་ཟེར་བྱས་ངས། བཅའ་ཁྲིམས་དོན་ཚན་ག་རེ་དང་འགལ་གྱི་འདུག་ཟེར་བྱས་ངས་ཞུས་པ་ཡིན་ན། བཅའ་ཁྲིམས་ནང་ལ་ཡ། ལོའི་གི་ཚད་བཀག་འདི་སྤྱི་འཐུས་ལ་ཡོད་རེད། འོས་འཕེན་ཡས་ལ་ཡོད་རེད། རང་ལོ་18ཡིན་ད་འོས་འཕེན་ཆོག་ཡས། རང་ལོ་25ལ་འོས་བླུག་ཆོག་ཡས། བཀའ་བློན་རང་ལོ་35སླེབས་ན་ཞུགས་ཆོག་ཡས། ད་ག་ནང་བཞིན་ཁྲིམས་ཞིབ་པའི་རྣམ་པ་ཚོ་དང་རང་དབང་ཅན་སྡེ་ཚན་རྣམ་པ་དགུང་ལོ་65ཕེབས་སོང་ན་ཨ་ནི་རྒས་ཡོལ་ཕེབས་དགོས་ཡས། འདི་གས་འདི་གཞུང་འབྲེལ་གྱི་འོས་བསྡུ་དང་འབྲེལ་བའི་ཐོག་ལ་ཡ་ལོ་ཚད་ཚད་བཀག་ཡོད་རེད། དེ་མིན་རྣམས་ལ་ཡ་ལོ་ཚད་ཚད་བཀག་ཡོད་མ་རེད། འདི་བཅའ་ཁྲིམས་ཁོ་རང་ནང་ལ་ཁ་གསལ་ཐག་ཆོད་རེད། དེ་འདྲ་ཡིན་དུས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་2པ། གཞི་རྩའི་ཐོབ་ཐང་དང་ལས་འགན་ཟེར་ཞིག་ཡོད་རེད། དོན་ཚན་11པ་འདི་ནང་ལ་ཡ། དོན་ཚན་11པ་འོས་བསྡུ་དང་འོས་གཞིའི་ཐོབ་ཐང་ཟེར་ཞིག་ཡོད་རེད། ད་ལྟ་ངས་འདི་ག་རེ་བྱས་ནས་ཞུ་བ་ཟེར་ན། འོས་བསྡུ་ཡས་འདི་བརྒྱ་དཔོན་དང་སྤྱི་མི་འོས་བསྡུ་ཡས་འདི་ས་གནས་འགོ་འཛིན་དང་གཟུ་དཔང་ཡོད་ནི་གཞུང་འབྲེལ་གྱི་ཐོག་ནས་འདུ་དགོས་པ་རེད། བྱས་ཙང་གཞུང་འབྲེལ་གྱི་ལས་དོན་གྱི་བྱེད་ཕྱོགས་ཀྱི་ལོ་ཚད་གཏན་འབེབས་འདི་ངས་ད་གིན་ཞུས་པ་འདི་གས་འདི་རེད། ཤོག་སྐར་མ་3ཟིན་སོང་། སྤྱི་འཐུས་བློ་བཟང་གྲགས་པ་ལགས་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་ད་ཡིན་ཁ་སང་ཞུས་པ་ནང་བཞིན། བོད་ནས་ཕེབས་མཁན་དང་ནི་ཁ་ཐོར་མང་པོ་ཅིག་ལ་སྡོད་ཤག་གི་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཡིན་ན་ཕ་གིར་མ་ན་ལི་ཤོད་ལ་ཐེངས་མ་ཁ་ཤས་ཤིག་འགྲོ་མྱོང་ཡོད། ཕ་གིར་པ་ཏི་ཀུ་སློབ་གྲྭ་ཅིག་ཡོད་བ། པ་ཏི་ཀུ་བོད་ཁྱིམ་སློབ་གྲྭ་བོད་ཁྱིམ་འོག་ལ་ཡིན། ད་དེ་ད་ལྟའི་ཆ་ལ་སྒོ་རོགས་ཅིག་བརྒྱབ་བྱས་གང་ལྟར་ཀྱང་དེ་ལ་སློབ་གྲྭ་གི་རྣམ་པ་ཅིག་ཐོན་མི་ཐུབ་ཡས་ཀྱི་གནས་སྟངས་ཅིག་ད་ལོ་ཁ་ཤས་ཅིག་འདུག་སེ་ཆགས་ཚར་ཤག་དེ་འདྲ་ཡིན་དུས་ད་མ་ན་ལི་ཤོད་ལ་ཁ་ཐོར་དང་བོད་ནས་ཕེབས་མཁན་མང་པོ་ཞིག་ད་སྡོད་ཤག་ཁོ་རང་མེད་ཅེས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་འོག་ལ་དཔལ་ལྡན་ནང་སྲིད་བཀའ་བློན་གྱི་ད་ནང་སྲིད་ལྷན་ཁང་གི་ཨ་ནི་དེའི་ཐད་ཨ་ནི་ཁ་ཐོར་དང་བོད་ནས་ཕེབས་མཁན་ལ་སྡོད་ཤག་འདྲ་ཅིག་བཟོ་ཐུབ་མ་རེད་བས། གང་ཡིན་ཟེར་ན་ད་ལྟའི་ཆ་ལ་གོ་ཐོས་ལ་ཕ་གི་དེ་རྒྱ་གར་གྱི་མང་པོ་ཅིག་གིས་ཡ་ར་ཧམ་པ་ཟེར་ན་མི་འདུག་ད་བཙན་དབང་ཟེར་ན་མི་འདུག་འཕྲོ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 ག་རེ་བྱེད་དུ་ཡོད་ས་རེད། དེ་ནས་འདི་དེ་ལྟ་བུ་ཅིག་རྒྱ་གར་མི་ལ་ཤོར་བ་ལས་བོད་པ་དེ་ཚོ་སྡོད་གནས་ཀྱི་ཆ་ནས་ཡག་པོ་མི་འདུག་བས། དེ་སྒང་ལ་ཅིག་གནང་ཡ་ཡོད་རེད་བས། ད་ལྟ་བར་ཅིག་གནང་ཡོད་རེད་བས། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཚེ་རིང་ལགས་སྐར་མ་3། དཔལ་ཚོགས་མཆོག་ཁ་སང་བསྔགས་བརྗོད་དང་ཐུགས་རྗེ་ཞུས་པ་ཡིན་ཏེ། ཡིན་ནའི་དམིགས་བསལ་གྱི་དེ་འདྲ་ནང་སྲིད་ལས་ཁུངས་ནས་གསར་འབྱོར་དང་འབྲེལ་བའི་གི་སྡོད་ཁང་མེད་པ་མང་པོ་ཅིག་ལ་ཡ་སྡོད་ཁང་བསྒྲུབས་པ་དང་། ལྷག་དོན་དུ་ད་ལྟ་གཞིས་ཆགས་ཁག་ནང་ལ་ཕེབས་ན་ཨ་ནི་500,000་ཙམ་ཅིག་གུན་གསབ་སོགས་རེ་རོགས་རམ་གནང་ཡ་དེ་འདྲའི་གི་ལས་གཞི་གནང་བ་དེ་ཚོ་ལ་བསྔགས་བརྗོད་དམིགས་བསལ་ཞུ་ཡ་ཡིན། དེ་དང་ཨ་ནི་བཀའ་འདྲི་ཞུ་ཡ་ཚར་གཅིག་གཉིས་ཅིག་ག་རེ་ཡིན་ཟེར་ན། ཁ་སང་བཀའ་ལན་དང་འཕྲོས་པའི་ཐོག་ནས་ད་ལྟ་རྡ་རམ་ས་ལ་ཁྱིམ་ཚང་18་དེའི་སྐོར་ལ་ཡིན། དེའི་སྐོར་ལ་ཡ་ཚོགས་ཆུང་ཅིག་བཙུགས་ཡ་བྱས་པ་རེད་ཟེར་ནས་གསུངས་སོང་། དེ་ཚོགས་ཆུང་དེ་བཙུགས་ཡ་དེ་ད་ལྟ་བར་དུ་ལོ་5་ཙམ་ནང་ལ་ཡ་ཐབས་ཤེས་རོགས་ཅིག་ག་རེ་གནང་ཡོད་ན། ཅིག་ས་གནས་ནང་སྲིད་རེད། ས་གནས་འགོ་འཛིན་རེད། འདི་འདྲའི་གི་བཙུགས་ཆོག་ཡ་གི་སུ་ལ་བཙུགས་ཟེར་ནས་གསུངས་ཡོད་རེད། སུས་འགན་འཁྱེར་ཡོད་རེད། འདི་འདྲའི་གི་ཡིག་འབྲེལ་བྱུང་ཡོད་ན་ང་ལ་ངོ་ཤེས་ཤིག་གནང་རོགས་གྱིས། ཁ་སང་ང་རང་གིས་ད་རེས་བར་ལམ་ཅིག་ནས་ད་ལྟའི་ཤིང་རྟ་ལས་ཁུངས་ཀྱི་བློན་ཆེན་ཁོ་རང་ལ་ཡང་ཐེངས་མ་གཉིས་ཤིག་ཞུ་གཏུག་བྱས་པ་ཡིན། འདི་འདྲའི་ཐོག་ནས་ཡང་ཅིག་ཕན་མ་ཐོགས་ནས་རམ་འདེགས་འདྲ་ཅིག་མ་ཆགས་ནས་ཀྱི་གནོད་སྐྱེལ་མེད་པ་དེ་གདེང་ཚོད་ཡོད། དེ་འདྲའི་སོང་ཙང་ང་ལ་དེ་འདྲའི་བྱུང་བ་ཡིན་ན་ཨ་ནི་ཅིག་གི་ཚོགས་ཆུང་བཙུགས་ཡས་དེ་འགན་སུ་ལ་སྤྲད་རེད། སུས་འགན་ལེན་རེད། ད་ལྟ་བར་དུ་འབྲེལ་ལམ་འདྲ་བོ་ག་རེ་བྱུང་ཡོད་ན་དེ་ཅིག་དགོངས་གནང་རོགས་བྱེད་ཟེར་ནས་ཅིག་ཞུ་ཡ་ཡིན། དེ་འདྲའི་ཐོག་ལ་ག་རེ་གནང་ཡོད་རེད་ཅེས་བྱས། དེ་ནས་གཉིས་པ་དེ། ད་ལྟ་དེ་གཞུང་ཞབས་བགྲེས་ཤག་གི་ཁང་གླ་ལེན་བསྡད་མཁན་མང་པོ་ཅིག་ད་ཁང་གླ་ཕར་སྤྲད་ཀྱི་ཡིན། ཨ་ནི་ང་ཚོ་བགྲེས་ཤག་གནང་རོགས་བྱེད་ཟེར་དུས་ཙམ་པ་འདི་རག་གི་མ་རེད། ཡོད་མ་རེད་ཟེར་ནས་གསུང་གི་འདུག་ཨ་ནི་ཁག་ཅིག་ལ་དེ་དང་འབྲེལ་བ་ཡོད་པ་གཅིག་པ་གཅིག་རྐྱང་གནས་ཚུལ་གནས་སྟངས་གཅིག་པ་གཅིག་རྐྱང་ཁག་མི་གསུམ་བཞི་ཅིག་ལ་ནི་རག་བསྡད་ཡོད་རེད་ཟེར་ནས། འོ་དེ་དེ་བ་མང་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ཨ་ནི་བཤད་མཁན་དེ་བ་འདུག་ཅིག་ཁ་པར་བཏང་མཁན་མི་གཅིག་གཉིས་ར་བྱུང་ཟེར། འདི་འདྲ་སོང་ཙང་དེའི་གནས་སྟངས་ཅིག་ཁག་ཅིག་ལ་གནས་སྟངས་གཅིག་པ་ཡིན་པ་ཅིག་ལ་ཁག་མི་གསུམ་བཞི་ལ་རག་དགོས་པ་ཅིག་དང་མི་མང་ཅིག་ལ་ཡང་རག་མ་དགོས་པ་དེ་འདྲའི་རྒྱུ་མཚན་དེ་ག་རེ་ཆགས་ཡོད་ན་ཟེར་ནས་དེ་གསུམ་པ་དེ་ཤོད་ཡིན། བཞི་པ་དེ་བླ་མ་ཧ་ཏྲ་གི་ས་ཁང་བཙོང་བ་དེ་གི་དངུལ་དེ་ཕྱོགས་བསྡོམས་མ་དངུལ་ནང་ལ་ཡ་སླེབས་ཡོད་རེད། སླེབས་ཡོད་མ་རེད། སླེབས་མེད་ན་ག་པར་བཞག་ཡོད་རེད། ད་འདུག་ལྟ་ཡོང་དུས་ཙམ་པ་དེ་ནང་མཐོང་ཡ་ཡོད་པའི་བཟོ་ཞིག་གང་ཡང་མི་འདུག་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། བཀུར་འོས་སྤྱི་འཐུས་ཁ་ཤས་ཤིག་ཕྱག་བརྐྱངས་འདུག་སྟེ་གོ་སྐབས་ཕུལ་ཐུབ་མི་འདུག་ཞུ་ཡ་ཡིན། གང་ཡིན་ཟེར་ན་ཞོགས་ཀས་དེའི་རྗེས་ལ་གོ་སྐབས་ཕུལ་གྱི་མེད་ཞུས་བཞག་ཡོད། ད་ད་ཡིན་ཕྱག་བརྐྱངས་ཚར་རྒྱུ་ད་ཡིན་མཚན་བོས་པའི་སྐབས་ལ་མེད་པ་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་སྐར་མ་3། དཔལ་ཚོགས་མཆོག་ཁ་སང་ང་དུས་ཚོད་རྫོགས་ནས་ཞུ་མ་ཐུབ་པ་གནས་ཚུལ་གཅིག་གཉིས་ཅིག་འདི་ཞུ་ཡ་ཡིན། ད་ད་ལྟ་ང་ཚོས་འདི་ན་མང་པོ་ཅིག་གསུངས་གནང་གི་འདུག་ཉམ་ཐག་འདི། ངས་ཀྱི་ད་ཡང་འདི་མ་འདྲ་བ་ཞིག་སྤྱིར་བཏང་གི་ད་ད་གནས་སྟངས་ཅིག་ག་འདྲ་ཞུ། ད་ང་ཚོ་ཉམ་ཐག་འདི་ད་ལྟའི་གི་དྲ་རྒྱ་བརྒྱུད་ནས་འདི་འདྲས་བྱས་དེ་ལ་ད་མི་ཚང་མས་སོ་སོ་སོ་མཐོང་ཚུལ་དུ་ངས་ལྟ་ན་ད་གཞུང་གི་གསུང་བ་དེ་ཏག་ཏག་རེད་བསམ་གྱི་འདུག་ད་ལྟའི་བར་དུ་ལོ་30་སོ་གྲངས་ལ་ཉམ་ཐག་གཞུང་གིས་དེ་འདྲའི་ལྟ་སྐྱོང་མང་པོ་བྱས་བསྡད་པ་འདི། ཨ་ནི། ད་ལྟ་གི་དེ་ནང་ག་རེ་བསྡུ་རུབ་བྱེད་བཞག་གི་མང་པོ་ཅིག་སོ་སོ་གཞིས་ཆགས་ནང་ལ་ཡོད་དེ་སྒྲིག་འཛུགས་ཀྱི་བར་ལ་ཡོད་བཞིན་པ་དེ་འདྲ་རེད་འདུག་བྱས་ཙང་དེ་ཡིན་དུས་དང་པོ་ཨེ་འདྲ་དཀའ་ངལ་ཡོད་ན་ཁོ་འབྲེལ་བ་ཡོད་ས་གི་ལས་ཁུངས་དེ་ཚོ་ལ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཚང་མ་སྒྲིག་འཛུགས་འདི་གི་འགན་ཡོད་མེད་ཆ་ནས་ར། སྒྲིག་འཛུགས་འདི་ལ་ཆེ་མཐོང་དང་སྒྲིག་འཛུགས་འདི་ལ་ཡིད་ཆེས་ཡོད་པའི་ཐོག་ནས། ག་ཟེར་ན་ང་ཚོ་ད་ལྟའི་ཆར་ང་ཚོ་སྤྱི་ཚོགས་ལ་གཞན་བརྟེན་གྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་འདི་ངས་དེ་སྔ་ཞུས་མྱོང་། ད་ལྟའི་ཆ་ལ་ཉམ་ཐག་གི་གནས་སྟངས་ག་འདྲའི་ར་ཆགས་ཡོད་རེད་ར། ཨ་ནི་གཅིག་གིས་སོ་སོ་ཞུ་ཐུབ་མཁན་གྱི་འདྲ་ད་དྲ་རྒྱ་ནང་ལ་ཕྱིན་བྱས་ཡོངས་གྲགས་ཕྱིན་འདི་འདྲའི་ལབ་ཐུབ་ཀྱི་ཡོད་ན་སོ་སོ་ལས་ཁུངས་ལ་ཡོང་ནས་ཞུ་མ་ཐུབ་པ་དཀའ་ངལ་ག་རེ་ཆགས་རེད། གལ་སྲིད་འདི་འདྲའི་གི་གནང་གི་ཡོད་ན་ར་འདི། ལས་ཁུངས་དེ་ན་ད་ག་ད་དེ་སྔ་སྤྱི་འཐུས་གཅིག་གསུངས་སོང་། སྒྲིག་འཛུགས་ཀྱི་འདི་ལ་ཁ་རོ་ལམ་སྟོན་ཅིག་ཞུས་བཟོས་བྱས་ནས་དེ་འདྲའི་བར་ལ་མ་བཟོས་ན། མ་འོངས་པ་དངོས་གནས་ཀྱི་དཀའ་ངལ་ཡོད་རྒྱུ་གནས་སྟངས་ཡོད་རྒྱུ་དེ་ཚོ་ལ་གི་ཨ་ནི་མ་རག་ཡ་གི་གནས་སྟངས་ཆགས་མ་སྲིད་པ་མ་རེད་ཤག་གསུང་གི་འདུག་ཨ་ནི་ལབ་ཐུབ་མཁན་དང་དེ་འདྲའི་འགའ་ཤས་ད་ཅིག་གི་གནས་སྟངས་ལ་མ་ལྟ་བ་བྱས་ནས་ར་ག་འདྲས་ནས་ཞུས་བསྡད་ཀྱི་འདུག་ད་ལྟ་ང་ཚོ་ད་སོ་སོ་ས་གནས་ལ་དངོས་གནས་ཀྱི་རྒྱུས་ཡོད་བྱས་ནས་འགའ་ཤས་ལོ་20་30་བྱས་ནས་ཉམ་ཐག་ཡིན་ཟེར་ལ་བསྡད་བསྡད་ཡོད་ར། ད་ད་ལྟ་དེ་གསུངས་ད་དེ་ས་གནས་ལ་ང་ཚོ་ཁང་སྲུང་དགོས་རེད། རྒྱ་གར་བཞག་ཡོད་རེད། ཉམ་ཐག་ལས་ཀ་མེད་མཁན་དེ་ཚོ་བྱེད་དགོས་ར། དངོས་གནས་བྱས་ན་དངོས་འདི་ཚོ་ང་ཚོ་ཚང་མ་དགོངས་པ་བཞེས་དགོས་རེད་ད། ཕ་གི་ལ་ལས་ཀ་བྱེད་ར་སློབ་གྲྭ་ལ་དེ་དེ་འདྲའི་དགོས་འདུག་ལབ་ན་རྒྱ་གར་བཞག་དགོས་ཁེལ་དགོས་རེད། ཕྱི་རྒྱལ་འགྲོ་ན་ལས་ཀ་ཆུང་ཆུང་ཡིན་ནའི་བྱེད་ཐུབ་རེད། ཆེ་ཆུང་ཡོད་མ་རེད། ད་དེ་ལ་བརྟེན་ན་སོ་སོའི་ས་གནས་ལ་སོ་སོའི་སྤྱི་ཚོགས་ཀྱི་ནང་ལ་ལས་ཀ་དེ་ཚོ་སོ་སོ་གི་གཞུང་གི་ལས་ཁུངས་ཅིག་གི་ནང་ལ་སྒོ་སྲུང་བྱེད་དགོས་འདུག་ལབ་ན་བྱེད་མཁན་རག་གི་མ་རེད། གླ་ཆ་དེ་གམ་སྤྲད། ང་ཚོ་ཚང་མ་བསམ་བློ་ཡག་པོ་བཏང་། ང་ཚང་མ་འགན་འཁྱེར་ནས་འདི་འདྲས་འགྲོ་བསྡད་དུས་འདི་ཚོ་དེ་གི་དེ་སློབ་སྟོན་བྱེད་དགོས་རེད་བསམ་གི་འདུག་ མ་གིའི་གི་དཀའ་ངལ་ཞུ་བ་དེ་དངོས་གནས་རེད། ད་ཡིན་ནའི་འདི་ལ་དངོས་གནས་ཀྱི་ཡག་པོ་ཅིག་ཞིབ་འཇུག་བྱས་ར། རེད་དང་མི་འདུག་དེ་ལྟ་དགོས་རེད་བསམ་གྱི་འདུག་ཚང་མ་གཞུང་སྒྲིག་འཛུགས་འདི་ང་ཚང་མའི་གི་འགན་ཁུར་རེད། བྱས་ཙང་དེ་འདི་ད་ལྟའི་ཆ་ནས་ང་ཚོ་ཅིག་གི་ཉམ་ཐག་མང་པོ་ཡོད་པ། གཞུང་གི་ལྟ་སྐྱོང་བྱེད་ཀྱི་མེད་པ་དེ་འདྲས་བཤད་ན་འདི་གོ་བ་ག་འདྲས་ཅིག་འགྲོ་གི་རེད། ལོ་20་རྩ་རང་ཕྱིན་ད་ལྟའི་ཉམ་ཐག་ཐོག་ན་བསྡད་དེ་ཡོད་ན་གནས་སྟངས་ག་རེ་ཆགས་རེད། ངས་དེ་སྔ་ཞུ་མྱོང་། ད་ཉམ་ཐག་ལ་ཚིག་འདི་མེད་པ་བཟོ་རོགས་གྱིས། དངོས་གནས་ཀྱི་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་ཟེར་ན། ན་ཚ་ཛ་དྲག་པོ་འདི་འཕྲད་པ་ཆགས་སོང་ན། ཨ་ནི་དངོས་གནས་ཀྱི་མི་ཚང་དཔལ་འབྱོར་ཡོད་མཁན་ཡིན་ན་འདྲ་མེད་མཁན་འདྲ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་འགྲོ་གི་འདུག་བྱས་ཙང་འདི་ཚོ་འདི་གའི་དེ་ལ་ཨ་ནི་སྤྱི་ཚོགས་ཀྱི་འདིའི་སྐབས་ལ་ག་འདྲས་ནས་ཞལ་འདེབས་འདི་འོ་ན་གཞུང་གི་ལམ་སྟོན་ཐོག་ནས་རོགས་རམ་གནང་ཡ་འདི་ཚོ་བྱས། དེ་ནས། བཀུར་འོས་སྤྱི་འཐུས་མཆོག་སྐར་མ་3་ཟིན་སོང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་རེད་ཤག་ང་རང་ཚོའི་མི་འབོར་ལ་ཡ་ཞིབ་པའི་སྨན་ཁབ་དེ་ཚོ་རིགས་དེ་ཏག་ཏག་སྐྱོན་ཐུབ་ཀྱི་རེད་མ་རེད་ཟེར་ཅིག་ཕལ་ཆེར་དེ་འདྲ་ཅིག་བཀའ་གནང་སོང་། དེ་རྩ་བའི་ད་མངའ་སྡེ་སོ་སོའི་གི་དཔལ་ལྡན་ཚོགས་གཙོ་མཆོག་དེ་གནད་དོན་ཁོ་རང་state subject ཆགས་བྱས་བསྡད་ཡོད་པ་ཡིན་དུས་སྒང་ལ་མངའ་སྡེ་སོ་སོའི་གི་ད་ག་རེ་ཆགས་ཀྱི་འདུག་ཁོའི་སྒང་ལ་ཟེར་ཡ་མ་གཏོགས་ང་ཚོས་ཅིག་ད་སྒྲིག་འཛུགས་རང་ནས་ཡ་དེའི་ཐོག་ནས་འདི་འདྲ་ཅིག་བྱེད་ཡ་ཡོད་ཟེར་འདྲ་དེ་འདྲ་གི་དམིགས་བསལ་ཞུ་ཐུབ་ཡ་གི་གནས་སྟངས་ཅིག་བསྡད་ཀྱི་མི་འདུག་དེ་ནས་རྒྱལ་སྤྱིའི་གི་WHO་གི་ཨ་ནི་སྔོན་ཁབ་བརྒྱབ་བཞག་པ་དེ་ཚོའི་རིགས་ལ་ཡ་ཨ་ནི་ཚོད་འཛིན་དང་མ་སོང་ན་ག་འདྲས་གནང་གི་རེད་ཟེར་འདྲ་ཞིག་ཕལ་ཆེར་དེ་བཀའ་གནང་སོང་། ད་དེ་ད་ལྟ་ཨ་རོ་གྱ་སེ་ཏུ་ཟེར་དེ་apps དེ་ཌའུན་ལོཌ་བྱེད། དེའི་ནང་ལ་ཡ་སྔོན་ཁབ་དང་པོ་དེ་ཨ་ནི་སྐྱོན་ཡོད་པ་ཡིན་ན་དེ་ཡ་ཌེ་ཊ་དེ་ཡ་དེ་བྱེད་ཡོང་པ་ཡིན་ན། རྗེས་མ་སྨན་ཁབ་གཉིས་པ་དེ་ག་དུས་རྒྱབ་དགོས་ཀྱི་རེད། ཁོ་རང་རང་ནང་ལ་ཡ་ཚུར་གནས་ཚུལ་དེ་སླེབས་ཡོང་གི་ཡོད་རེད། དེ་འདྲའི་ཐོག་ནས་སོ་སོ་སོའི་གི་ག་ད་དེའི་གི་བྱེད་བྱས་ནས་ས་གནས་ག་པར་ཐད་པ་ཡིན་ནའི་ལྟོས་ན་ཕལ་ཆེར་དེ་ཁས་ལེན་ཐུབ་ཡ་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། མ་གཏོགས་དེ་ཁས་ལེན་བྱེད་ཡ་ལ་རྒྱལ་སྤྱིའི་གི་ཡང་བཀའ་འཁྲོལ་འདྲ་དེ་འདྲའི་དམིགས་བསལ་ཞུ་ཡ་གི་ལམ་ལུགས་ཡོད་ས་མ་རེད་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ངས་གསལ་པོ་རང་གོ་ཡོད་ས་མ་རེད། གཞིས་ཆགས་ཁག་ལ་ཕལ་ཆེར་གཞིས་ཁང་ཉམ་ཐག་གི་ཅིག་བཟོ་བཅོས་བྱེད་ཡ་དེ་ཚོ་རིགས་དེ་དངུལ་འབོར་ཚད་གཞི་གཅིག་མཚུངས་འདྲ་ཞིག་སྤྱི་སྙོམས་འདྲ་ཞིག་མི་འདུག་གསུང་བ་འདྲ་ཞིག་ཕལ་ཆེར་དེ་རེད་ཤག་ད་དེ་ཏོག་ཙམ་སྐབས་འགའ་ལ་ཡ་གནས་ཚུལ་ཏན་ཏན་ཉམ་ཐག་གི་ཛ་དྲག་ལོས་ཀྱི་གནས་སྟངས་དང་ཁང་པའི་གི་ཅིག་ཡག་སྡུག་གི་གནས་སྟངས་དེ་འདྲ་ལ་ཡ་བབས་པའི་དངུལ་འབོར་སྤྱི་སྙོམས་འདྲ་ཅིག་ཕལ་ཆེར་ཡོང་གི་མ་རེད། ཁྱད་པར་དེ་ཚོ་ཏོག་ཙམ་ཏོག་ཙམ་ཡོང་སྲིད་ཀྱི་རེད་ཅེས་བྱས་ནས་ཞུ་བ་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྩ་འཛིན་ལམ་སྟོན་དང་ད་ལྟ་སྤྱི་མི་བརྒྱ་དཔོན་དང་གཅིག་དེ་ཚོ་གིས་ང་ཚོ་རྩ་འཛིན་ལམ་སྟོན་བཟོས་ཡོད་རེད། དེ་ཚོའི་ནང་ལ་ཡ་གཅིག་བཅའ་སྒྲིག་དང་། ང་ཚོ་གི་ཞིབ་འཇུག་དང་མ་སོང་གང་གང་འཚམ་བྱེད་ཁ་བྱེད་པའི་ཁུལ་ཡིན། དེ་ཚོ་དང་འགལ་གྱི་འདུག་མི་འདུག་སོང་ཙང་དེ་གའི་ཚེ་གཅིག་གི་ཕལ་ཆེར་སྐབས་དེ་དུས་ར་འཕྲོད་པར་ཅིག་ག་མ་བྱུང་པ་ཡིན་དུས་ཡང་ང་ཚོས་རགས་ཟིན་བཟོས་བྱས་ནས་བཀའ་ཤག་ལ་ཡང་སྙན་སེང་ཞུས། བཀའ་འཁྲོལ་དང་ཐོག་ནས་འདུག་བཏང་བཞག་པ་ཅིག་རེད་དེ། ད་དེ་ཚོ་རྐུབ་རྐུབ་དེ་ཡང་ང་ཚོས་ཆ་རྐྱེན་ཅིག་ག་རེ་བཞག་ཡོད་རེད་ཟེར་ན། བཅའ་སྒྲིག་དེ་རྩ་འཛིན་ལམ་སྟོན་འདི་ལ་ཡང་བསྐྱར་བཅོས་བྱེད་ཡག་གི་ཡང་ཁོ་ལམ་ཁ་ཅིག་བཏོན་བཞག་ཡོད་རེད། སོང་ཙང་འདི་ཚོའི་ཐོག་ལ་ཡང་ཏན་ཏན་ང་ཚོ་བློ་གཟབ་བྱེད་བྱས་ནས་བསྒྱུར་བཅོས་བཏང་ག་གར་དུ་ཏན་ཏན་ང་ཚོས་དམ་དོན་ཞུས་ཆོག་པ་ཞེས་ཞུ་བ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་གཅིག་གིས་པ་ཏི་ཀུལ་གྱི་བོད་ཁྱིམ་སློབ་གྲྭའི་ཁང་པ་གི་གནས་སྟངས་དེ་སྐོར་བཀའ་གནང་སོང་། རྩ་བའི་ད་90་གོ་གྲངས་ནང་ལ་ཡ་གི་ཆུ་ལོག་ཆེན་པོ་བྱུང་བ་རེད། དེའི་སྒང་ལ་ཡ་ད་བོད་ཁྱིམ་གྱི་དེ་ཆུ་ལོག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་པ་ཡིན་དུས། མཐའ་མའི་ཡ་གི་ད་སྡོད་བཟོད་མ་བདེ་བའི་བཟོ་འདྲ་བྱས་བྱས་ནས་ཅོང་ཏ་ར་ལ་ཡ་ས་ཆ་གཟིགས་བྱས་ནས་སློབ་གྲྭ་ཚང་མ་མར་སྤོས་གནང་བ་རེད་བོད་ཁྱིམ་གྱི། ད་ཡ་གི་བར་ལམ་ལག་ཤེས་ཀྱི་བཟོ་གྲྭ་བཟོ་ལྟ་འདྲ་ཞིག་ཚེམ་བུ་དང་ཅིག་དེ་འདྲའི་སྦྱང་སའི་གི་སྡེ་ཚན་ཅིག་སྐབས་ཅིག་ང་ཡ་ཡོད་པ་སླེབས་པའི་སྒང་ཅིག་སླེབས་སོང་བས་དེ་འདྲའི་ཅིག་བཟོས་ནས་གང་ག་ཚང་ཚགས་ཚུད་མདོག་ཁ་པོ་འདྲ་ཞིག་འགྲོ་བསྡད་འདུག་པས། ད་དེ་ཕལ་ཆེར་ཧ་ལམ་སྒོ་བརྒྱབ་བཞག་པའི་གནས་སྟངས་བཟོ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་རྩ་བའི་དེ་ གི་གཡས་གཡོན་འདི་འདྲ་ཅིག་ལ་བོད་ཁྱིམ་རང་གི་ཁང་པ་ནང་ལ་ཕལ་ཆེར་ས་གནས་ཀྱི་སྐོར་སྲུང་བའི་གི་པུ་ལི་སི་གི་ཅིག་འདུག་པ་ཅིག་གི་ཁང་གླ་འདྲ་ཞིག་བཏང་དེ་གི་འདོན་རོགས་མ་བྱེད་བྱེད་བྱས་ནས་དཀའ་ངལ་འཕྲད་བསྡད་པའི་གི་གནས་སྟངས་ཅིག་ཡོད་བསྡད་པའི་གི་གོ་ཐོས་བྱུང་སོང་། སོང་ཙང་དེ་ཚོའི་གནས་སྟངས་དེའི་ཐོག་ལ་ཡང་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་མར་ཅིག་ཕེབས་རོགས་ཞེས་ཞུས་ཞེས་བྱས་ནས་ང་ཚོ་འདི་གི་གནས་སྟངས་ཐོག་ལ་ཆ་ཚང་བཀའ་བསྡུར་ཞུས་པ་ཡིན། ཅེས་མཐའ་མའི་གི་ང་ཚོ་གི་ཅིག་ཁྲ་ལ་ཕྲན་བུ་ད་བོད་ཁྱིམ་ལ་ཡང་དངུལ་སློག་དགོས་འདུག་ནས་ང་ཚོ་སློག་གི་ཡིན། སོང་ཙང་དེ་བདག་དབང་ཆ་ཚང་ང་ཚོར་ཚུར་རྩིས་སྤྲོད་ཞིག་གནང་ཐུབ་པ་ཡིན་ན། ཅིག་ད་མ་ན་ལི་ཙམ་མ་ཡིན་པའི་གི་རྡ་རམ་ས་ཉེ་འཁོར་དང་ཅིག་དེ་ཚོའི་ནང་ལ་ཡང་ཡང་ཕན་ཐོགས་ཡོད་དེ་ངེས་ཡོད་ན་དེ་འཛིན་ཁང་དང་ཉལ་ཁང་དེ་ཚོའི་རིགས་དེ་ཆ་ཚང་བཟོ་བཅོས་ཤིག་བཏང་ཅིག་བྱས་ནས་ཁོ་རང་ཚོའི་ནང་མི་ལ་དཔག་པའི་བགོ་སྤྲོད་བྱེད་ཐུབ་ན་བསམ་པའི་གི་བསམ་བློ་དེ་འཁོར་སོང་། བཀའ་བསྡུར་ཞུས་པའི་སྒང་ལ་ཡང་སྐབས་དེ་དུས་བོད་ཁྱིམ་སྤྱི་ཁྱབ་འགན་འཛིན་གྱིས་ཕལ་ཆེར་མ་འགྲིག་ག་ཡོང་གི་མ་རེད་དེ། སྤྱི་ཚོགས་གཅིག་བདེ་དོན་ལ་ཕན་ཐོགས་ཆེན་པོ་ཆགས་ཀྱི་ཡོད་པ་ཡིན་དུས་ཡག་པོ་འདུག་བ་ཟེར་བྱས་ནས་ཞལ་བཞེས་བཟང་པོ་ཞེ་དྲག་ཐོབ་སོང་། ཐོབ་སོང་ད་ནི་ཁོ་རང་གཅིག་གི་ཐག་ཆོད་མེད་པ་ཡིན་དུས་འགན་འཛིན་ལྷན་ཚོགས་ཐོག་ལ་ཡང་དེ་ཡང་སྙན་སེང་གནང་གི་ཡིན་ཟེར་བཀའ་གནང་སོང་། དེ་འདྲ་ཞིག་དུས་ཚོད་གང་ལ་གང་འཚམ་ཕྱིན་པའི་རྗེས་ལ་ཡང་ང་ཚོས་ཡང་དྲན་སྐུལ་ཅིག་ཞུས་པ་ཡིན། ཞུས་པའི་སྒང་ལ་ཡང་འགན་འཛིན་ལྷན་ཚོགས་ཐོག་ལ་ཡང་སྙན་སེང་ཞུས་པ་ཡིན། འདིའི་ཐོག་ནས་ཡང་ཚོགས་མི་རེ་ཟུང་གི་ཐོག་ནས་ཡང་འདི་བོད་ཁྱིམ་གྱི་དངུལ་གྱི་གནས་སྟངས་རེད་ཅིག་དེ་ཚོ་གང་ལ་གང་འཚམ་ཅིག་སྐུ་ངལ་འདྲ་ཞིག་ཡོད་བསྡད་པ་ཡིན་དུས། ཡོད་བསྡད་པའི་ས་ཁང་དེ་ཚོ་བདག་སོ་སོ་གནང་བཞག་པ་ཡིན་ན་འགྲིག་གི་མ་རེད་ཅེས་བྱས་ནས་དེ་འདྲའི་གི་ཡང་དགག་པ་རྒྱག་མཁན་དེ་འདྲ་བྱུང་ཤག་དེ་འདྲ་བྱས་ནས་ད་ལྟ་འདུག་སེ་ལྷག་དུས་ང་ཚོ་ལ་མར་བཀའ་ལན་གནང་ཡ་དེ་ག་རེ་གནང་ཡོད་རེད་ཟེར་ན། འདི་གི་ས་ཆ་འདིའི་ཐོག་ལ་ཡང་ཁྲིམས་ཀྱི་རྙོག་དྲ་ཅིག་ལྷག་བསྡད་ཡོད། འདི་རྙོག་དྲ་དེ་གཙང་སེལ་བྱུང་པའི་མཚམས་ལ་ཡང་བཀའ་བསྡུར་གནང་ཡ་ཡོད་བསྡད་པའི་གི་ལམ་ཁ་ཅིག་སྟོན་གནང་སོང་། འདི་ཚོ་བསྐྱར་དུ་ང་ཚོས་ཡང་བཀའ་བསྡུར་ཞུས་ནས་ག་རེ་བྱེད་ཀྱི་འདུག་ཏན་ཏན་ལྟ་གི་ཡིན་ཞུ་ཡ་ཡིན། ད་འདི་མཉམ་དུ་ལ་ཡང་ས་ཁང་དང་འབྲེལ་བའི་ད་ཁ་སང་དཔེར་ན་ཡ་གི་དང་བླ་མ་ཧ་ཊེལ་གི་ས་ཆ་རེད་ཅིག་དེ་ཚོའི་ཐོག་ལ་ཡང་བརྒྱད་ཅུ་གྱ་གྲངས་ནང་ལ་ཡང་གོར་ཁ་ལེན་གི་ཡ་གི་རྙོག་དྲ་ལྷག་ཆེ་བའི་སྒང་ལ་ཡང་ཧ་ལས་པའི་གི་དཀའ་ངལ་ཆེན་པོ་ཞིག་བྱས་ནས་ས་ཆ་དེ་ཚོ་དཔེ་ཆ་ཚང་འཕྲོག་ཡག་གི་གང་ལྟར་སྡིགས་ར་བསྐུལ་བ་གང་ཡིན་མི་ཡོང་ཅིག་བྱས་ནས་གང་ལྟར་དེ་འདྲའི་ད་དཔུང་ངོམ་ཅིག་བྱས་ནས་རྙོག་དྲ་ལངས་པའི་གི་ད་གནས་ཚུལ་དེ་ཚོ་མང་ཉུང་ཞིག་གང་ལྟར་བྱུང་ཡོད་རེད། སོང་ཙང་དེ་མཁྱེན་རྟོགས་ཅིག་ཆེད་དུ་ཡ་ཅིག་མ་ཞུས་ན་ཡ་གི་ས་ཁང་ཚོང་སྒྱུར་བྱས་དེ་ཚོ་རིགས་དེ་ཅིག་ཧ་ལམ་ང་ཚོ་གི་ཅོག་ལེཊ་བཙོང་པའི་བཟོ་ལྟ་འདྲ་ཅིག་ལས་སླ་ཐོག་ཁ་པོ་ཞེ་པོ་ཅིག་གནང་ཤག་བསམ་ཡ་འདྲ་དེ་འདྲའི་དགོངས་པ་ཡང་འཁོར་མ་སྲིད་པ་མ་རེད། དེ་ཚོ་ཞིབ་ཕྲ་ད་གིན་གོང་དུ་ཞུས་པ་ཞིག་སོང་ང་ཚོས་ཟུར་དུ་ཡིག་ཆའི་གི་ལམ་ནས་ཡང་ཨ་ནི་གསལ་བཤད་ཞུས་ཆོག་པ་བྱས། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཁྱིམ་ཚང་218ཀྱི་གནས་སྟངས་སྐོར་དེ་རེད་ཤག་འདི་ཁ་སང་ངས་ཀྱི་ཕལ་ཆེར་གསལ་བཤད་ཞུ་ཡ་འདྲ་དེ་དེ་ཕལ་ཆེར་འཁྲུག་པའི་བཟོ་འདྲ་ཆགས་བསྡད་ཡོད་ས་རེད། ངས་ག་རེ་ཞུས་ཡོད་རེད་ཟེར་ན། དེའི་གི་གནད་དོན་དེ་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ལ་ཡང་ཁྲིམས་གཏུག་དགོས་རེད། ཆེས་མཐོའི་ཁྲིམས་ཁང་ནས་མར་ཆ་ཚང་གཏོར་བཤིག་བཏང་ཡག་ཐོག་ལ་ཡང་ཧའི་ཀོར་ཊི་གི་བཀའ་དེ་དེ་རེད། རེད་དེ་སྐབས་དེ་འདྲ་ཅིག་སྒང་ལ་ཡང་ད་ལྟ་དེ་རེད། ད་ལྟ་ད་ལྟའི་ཚོགས་གཙོ་མཆོག་NGT National Green Tribunal ཟེར་ཡ་དེ། ད་ཁོར་ཡུག་དང་འབྲེལ་བའི་ཡང་བར་ལམ་ཁོ་རང་ཚོ་ལ་ཡ་སྐུ་དབང་ཆེ་དང་ཞེ་པོ་ཆེན་པོ་ཕུལ། དེའི་གི་ཅེར་མེན་ཆེ་དང་ཨ་ནི་ཧའི་ཀོར་ཊི་གི་ཅིག་གི་འབྲེལ་ཡོད་ཕེབས་བཞག་པའི་གི་ཁྲིམས་དཔོན་དེ་འདྲ་ཅིག་ཡ་བསྐོ་བཞག་གནང་བྱས་བྱས་ནས་བར་ལམ་ཁོར་ཡུག་དང་འབྲེལ་བའི་གི་ཤིང་ནགས་རེད། ཁོར་ཡུག་དང་འབྲེལ་བའི་གི་ག་འདྲ་དེ་འདྲ་ཅིག་གི་རིན་ཊི་རི་བུ་ནལ་ཟེར་ཅིག་ཡིག་ཚང་ཅིག་ཟུར་དུ་བཙུགས། དེའི་ཐོག་ལ་ཡ་ཆ་ཚང་རྩིས་སྤྲད་པ་རེད། དེ་འདྲ་ཅིག་གི་རིན་ཊི་རི་བུ་ནལ་གི་ལས་གཞི་དེ་ལག་ལེན་བསྟར་བའི་སྒང་དེ་ཡ་སྟབས་ཡག་ཅིག་ལ་ཡ་སྐབས་དེ་ད་ཤིང་ནགས་ལས་ཁུངས་ཀྱི་བློན་ཆེན། འཕྲོད་བསྟེན་གྱི་བློན་ཆེན། དེ་བཞིན་བློན་ཆེན་ལས་ཁུངས་ཁག་གསུམ་ཙམ་ཞིག་གི་ཐུགས་འགན་བཞེས་ཏེ་ངས་ད་ལྟ་ད་ངས་ཁོ་རང་མཚན་དེ་བརྗེད་འགྲོ་གི་འདུག་སྨན་རྩིས་ཁང་གི་ད་ལྟ་དེ་མཛད་སྒོ་ཅིག་ལ་སྒང་ལ་ཁོ་རང་གདན་འདྲེན་ཞུས་བྱས་ནས་ང་ཚོ་སྐབས་དེ་དུས་མཉམ་དུ་བཅར་བ་ཡིན། ཅེས་བྱས་ནས་བཅར་བ་ཙམ་མ་ཡིན་པའི་ཁོ་རང་ཡར་ས་གནས་རང་ལ་ཡར་ཆ་ཚང་གདན་འདྲེན་ཞུས། གནས་སྟངས་འདི་རེད། ས་ཆ་འདི་རེད་ཅེས་བྱས་ནས་ ཆ་ཚང་ཞུས་བྱས་པའི་སྒང་མཐའ་མའི་སྟབས་ཡག་ག་ཅིག་ལ་ཡ་དབུས་ཀྱི་2014་གི་སྲིད་བྱུས་དེ་གཏན་འབེབས་བྱས་པ་དང་ཆབས་ཅིག་ལ་ཡ་ཧི་མ་ཅལ་གཞུང་རང་གི་དེ་སྲིད་བྱུས་གཞིར་བཟུང་གི་ཡང་ཁོ་རང་ཚོའི་གི་ཁྲིམས་གཞི་གཅིག་གཏན་འབེབས་གནང་བ་ཡོད་རེད། ད་དེའི་གི་ནང་ལ་ག་རེ་ཡོད་རེད་ཟེར་ན། Green Tribunal གི་ཐག་གཅོད་དེའི་ནང་ལ་ཡ་འདི་འདུག Bona fide settlers ཟེར་ཅིག་དང་ deliberate encroachers ཟེར་ཅིག་ཚིག་གཉིས་ཡོད་རེད། ད་བོད་པ་གི་འདི་ཡ་གི་བསྡད་བསྡད་མཁན་འདི་ deliberate encroacher རེད་པས། Bona fide settler རེད་པས། དེའི་གི་ definition དེ་ཏག་ཏག་ཁྱོན་ནས་མི་འདུག་སོང་ཙང་དེ་གསལ་པོ་བཟོ་དགོས་ཀྱི་འདུག་ཟེར་ནས་བཀའ་བསྡུར་བྱུང་བ་རེད། ཁ་སང་ངས་ཞུ་བ་གང་ཟེར་ན། སྐབས་དེའི་གི་རྗེས་ལ་ཡ་ཌི་སི་དབུ་བཞུགས་ཐོག་ལ་ཡ་ཚོགས་ཆུང་བཙུགས་ན་ཟེར་བ་མེད་དེ་ཡོད་རེད། ཌི་སི་གཙོ་བོ་བྱས། ས་གནས་རྫོང་དཔོན་ཚོགས་གཙོ་བྱས། ཤིང་ནགས་ལས་ཁུངས་བྱས། ད་ག་ནང་བཞིན་གྲོང་སྡེ་ལས་ཁུངས་ཀྱི་གཅིག་བྱས། ས་གནས་ང་ཚོའི་ད་ལྟ་དེ་ས་གནས་འགོ་འཛིན་དེའི་ཚོགས་མི་ནང་ལ་ཡོད་བསྡད་པ་ཞིག་བྱས་ནས་དེ་འདྲ་བྱས་པ། ད་ད་ལྟ་དེ་པ་ཊ་ཝ་རི་དང་ཏ་སིལ་དར་དང་དེ་ཚོ་ཆ་ཚང་ཚོགས་ཆུང་དེའི་ནང་ལ་ཡོད་པ་བྱས། ཚོགས་ཆུང་དེའི་ཐོག་ནས་ས་གནས་ལ་ཕྱིན་ནས་ས་ཆ་ད་ལྟ་བོད་པ་བསྡད་བསྡད་ས་དེ་སར་ཝེ་ནམ་བར་ག་རེ་ག་རེ་ག་རེ་གང་འདུག་དེ་ཆ་ཚང་ཞིབ་འཇུག་བྱེད་བཞིན་རི་པོར་ཅིག་འཁྱེར་ཤོག་ཞེས་ཡོད་རེད། དེ་རི་པོར་དེ་ཕལ་ཆེར་མཇལ་བྱེད་དུས་སྒང་ལ་ཡ། སྐབས་དེ་དུས་སྒང་ལ་ཤིང་ནགས་ལས་ཁུངས་ཀྱིས་དེ་བོད་པའི་གི་ཐོག་ལ་ཡ་ད་དེ་དགག་བྱ་འདྲ་ཤུགས་ཆེན་པོ་བྱེད་བྱས་ནས་ལྟ་བ་མ་མཐུན་པའི་གནས་ཚུལ་ཅིག་ས་གནས་འགོ་འཛིན་གྱིས་ང་ཚོ་ལ་སྙན་སེང་བྱུང་བ་རེད། དེ་བྱུང་བ་གཞིར་བཟུང་ད་དེ་གནས་སྤོས་ཡོང་བའི་དོན་དག་ལ་ཡ་ང་ཚོའི་གི་མངའ་སྡེ་གི་སྤྱི་ཁྱབ་དྲུང་ཆེ་དང་མཇལ་འཕྲད་ཞུས་བྱས་བྱས་ནས་ཁོ་རང་མགྱོགས་པོ་ཞིག་གནས་སྤོས་བཏང་ཐུབ་པ་རེད། ཐུབ་པ་རེད་དེ་ལས་གཞི་དེ་མུ་མཐུད་བྱས་བྱས་ནས་མཇུག་སྐྱོང་མ་ཐུབ་པ་དུས་ཚོད་གང་ལ་གང་འཚམ་འགོར་སོང་། ད་མཐའ་མའི་ད་ལྟ་གནད་འགག་གཙོ་བོ་དེ་ག་རེ་ཐུག་པ་རེད་ཟེར་ན། མངའ་སྡེ་གཞུང་གི་2014་གི་སྲིད་བྱུས་འདི་གཞིར་བཟུང་གི་མངའ་སྡེ་གཞུང་གི་སྲིད་བྱུས་གཏན་འབེབས་བཟོས་བཞག་པ་དེའི་ནང་ལ་ཡང་ད་ bona fide settler ཟེར་ཡ་དེ་དང་ཅིག་ deliberate encroacher ཟེར་ཡ་དེ་ཚིག་གཉིས་དེ་དེའི་ནང་ལ་ཡོད་པ་ཡིན་དུས། ད་བོད་པའི་གི་གནས་སྟངས་དེ་ deliberate encroacher རེད་པས། Bona fide settler རེད་པས། དེ་གཉིས་གསལ་པོ་བཟོ་དགོས་ཀྱི་འདུག་ཟེར་དེ་ག་འདྲ་ལྷག་པ་རེད། སོང་ཙང་ད་དེ་ང་ཚོ་ནང་སྲིད་རྒྱ་དེ་མངའ་སྡེ་གི་ནང་སྲིད་ལས་ཁུངས་རང་ལ་ཡ་གནས་སྟངས་དེ་འདྲ་ཆགས་བཞག་དེ་ definition དེ་ག་རེ་གསལ་པོ་བཟོ་རོགས་བྱེད་ཟེར་བྱས་ནས་ཡི་གེ་སྔ་ཕྱི་འདུག་སེ་ཕུལ་ཡོད་རེད། ཕུལ་བ་གཞིར་བཟུང་གིས་ཡ་གི་མངའ་སྡེ་གི་དེ་གནང་ཐུབ་ཀྱི་མེད་པ་ཡིན་དུས་ཡ་གི་མངའ་སྡེ་ Home Secretary གི་དབུས་ཀྱི་ MHA གི་ད་ག་འདྲ་ནང་སྲིད་ཀྱི་ Home Secretary ལ་ཡ་ང་ཕྱག་བྲིས་གནང་བྱས་བྱས་ནས་དེ་ད་ལྟ་གི་ལན་དེ་ད་ལྟ་མ་རག་བྱས་བྱས་ནས་འདུག་སེ་ལྷག་བསྡད་ཡོད། སོང་ཙང་ད་དེ་གི་ definition དེ་གོ་དོན་དེ་གསལ་པོ་ཆགས་སོང་ན། གཅིག་དེ་རེད། དེ་གོ་དོན་དེ་གསལ་པོ་ཆགས་ཚར་སོང་ན། ད་ཐག་གཅོད་ཡོང་བ་གི་གནས་སྟངས་གཅིག་ཆགས་ཀྱི་རེད། གཉིས་པ་དེ་ད་ལྟ་མངའ་སྡེ་གཞུང་གིས་2014་གི་སྲིད་བྱུས་དེ་གཞི་བཞག་གི་ཁྲིམས་བཟོས་བཞག་པ་དེ་ལ་བསྐྱར་བཅོས་བྱེད་ཡ་ཅིག་ད་ལྟ་ལས་གཞི་གཅིག་འགྲོ་བསྡད་ཡོད་རེད། སོང་ཙང་དེ་ལས་གཞི་དེ་ཕྱིན་པ་ཡིན་ན་འདི་ཚིག་གཞི་དེ་གསལ་པོ་ཞེ་པོ་ཆགས་འགྲོ་གི་རེད། དེ་ཆགས་སོང་ན་རང་བཞིན་གྱིས་རྒྱ་གར་གཞུང་གི་མ་ད་ CTRC གི་མིང་ཐོག་ལ་ཡ་ལིས་སྤྲད་ད་ལྟ་ང་ཚོ་བརྒྱུད་ལམ་དུ་མ་སོང་ད་ལྟ་གནས་སྟངས་དེ་འདྲ་ཞིག་སྒང་ལ་ཡ་བསྡད་དེ་ཡོད་ཞེས་བྱས་ནས་དེ་སྙན་སེང་ཞུ་བ་ཡིན། དེ་ནས་ཁོའི་སྤྱི་འཐུས་གཅིག་གིས་ད་ཕལ་ཆེར་ཉམ་ཐག་གི་དེ་ཡིན་ཟེར། ད་དེ་ཚོ་ང་ཚོ་ད་ལྟ་ད་རང་དྲན་བསྡད་ཀྱི་ཡོད། ཉམ་ཐག་ཟེར་གྱི་ཚིག་འདི་དེ་ན་ང་རང་ཆ་བཞག་པ་ཡིན་ནའི་ཅིག་འདི་བློ་ལ་བབ་པོ་འདྲ་ཞིག་གྱུར་ནས་མེད་དེ་ངེས་ཤིག་ཆགས་བསྡད་ཀྱི་འདུག་ང་རང་ཚོའི་སྤྱི་ཚོགས་དེ་ཅིག་གི་ད་དངོས་གནས་དྲང་གནས་ད་ཏོག་ཙམ་ཁོ་ཡག་སྡུག་ཟེར་ཡ་དང་རྒྱུ་ཆེ་ཆུང་ཟེར་ཡ་ཁྲ་ལ་ཕྲན་བུ་ཁྱད་པར་དེ་ཏོག་ཙམ་ཡོང་གི་རེད་དེ། ད་སྤྱི་ཚོགས་ནང་ལ་ཡ་ཉམ་ཐག་དེ་ཅིག་མང་འགྲོ་དུས་སྒང་ལ་ཡ་དེ་འདྲ་ཁོ་སྐྱོན་ཅིག་དེ་རང་བཞིན་མཐོང་བསྡད་ཀྱི་འདུག་ད་ད་གིན་གོང་དུ་ཞུས་པ་དེ་རེད། ལོ་གཉིས་ཀྱི་གོང་ལ་ཡང་ང་ཚོ་ཉམ་ཐག་གི་བསྐྱར་ཞིབ་ཅིག་བྱས་ཚར་བ་རེད། སྔོན་མའི་རྩིས་བྱས་པ་ཡིན་ན་དཔེ་ཞེ་དྲག་ཉུང་རུ་ཕྱིན་པ་རེད། ཐོག་མ་ད་བར་ང་ཚོ་ཕལ་ཆེར་ཉམ་ཐག་ཁོ་རང་3000་ཙམ་ཙམ་ཡོད་རེད། རྣམ་པ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་མཁྱེན་གྱི་རེད། ཉམ་ཐག་3000་ཙམ་ཙམ་ཡོད་པའི་ནང་ནས་ཡང་བར་ལམ་ལོ་ལྔ་དྲུག་བདུན་བརྒྱད་ཅིག་ནང་ལ་ཡང་ད་ཉམ་ཐག་1200འི་སྒང་ལ་མར་བབས་ཡོང་དུས། ཅིག་དོ་བདག་སོ་སོའི་གི་བཟང་སྤྱོད་ཀྱི་ཐོག་ནས་ཡང་གང་ལ་གང་འཚམ་ཕྱིར་འཐེན་བྱེད་མཁན་མང་པོ་བྱུང་ཡོད་རེད། ཡང་དེ་ཚོའི་ནང་ནས་ཡང་ཅིག་དགུང་ལོ་ཡང་སླེབས་བྱས་བྱས་ནས་ཕ་མ་སྤུན་ཀྱག་ལྟ་རྟོག་བྱེད་མཁན་མེད་མཁན་དེ་ཚོའི་རིགས་དེ་རྒན་གསོ་ཁང་ནང་ལ་ཕར་བཅུག་ཡོང་དུས་ཨ་ནི་ཁོའི་གི་ཉམ་ཐག་གི་ཅིག་གྲལ་རིམ་ནང་ནས་མར་རང་བཞིན་ཉུང་རུ་འགྲོ་བསྡད་ཡ། རིགས་གཅིག་ནི་ད་ག་འདྲ་གནས་སྟངས་ཡག་རུ་ཕྱིན་པའི་རྒྱུ་མཚན་ཐོག་ནས་ཡང་ཕྱིར་འཐེན་བྱས་བཞག་པ་བྱས་ནས་ག་འདྲ་3000་ཙམ་ཙམ་ནས་ད་ལྟའི་ཆ་ལ་ཡང་1200་ད་གིན་གོང་དུ་ དྲང་པོ་ཞུས་བཞག་ཡ་དེ་ལྟ་ཡིན་དུས་ཅིག་གང་ལ་གང་འཚམ་ཕལ་ཆེར་ལྡབ་གཅིག་ལྷག་ཙམ་ཞིག་གང་ལྟར་མར་ཉུང་རུ་ཕྱིན་ཞིག་བསྡད་ཡོད་རེད། ད་རུང་ཡིན་ནའི་ཅིག་འདི་གང་མར་ཉུང་ཉུང་ཆགས་ཡ་དང་ཅིག་དེ་ཚོ་ཐོག་ལ་ཡ་ད་དངུལ་དང་ཅིག་འཚོ་རྟེན་ཁོ་རང་སྤྲད་པ་ཙམ་མ་ཡིན་པའི་ང་ཚོ་གི་ལག་ཤེས་སྦྱོང་བརྡར་རེད། ད་གིན་གོང་དུ་སྤྱི་འཐུས་ཀྱིས་བཀའ་གནང་བ་གཞིར་བཟུང་གི་དེ་འདྲའི་ཐོག་ལ་ཡ་མི་5་6་10་དེ་འདྲའི་གི་ཡང་ཤོག་ཁག་བཟོས་ཤིང་དེ་ཚོའི་ཐོག་ལ་བུ་ལོན་འདྲ་སྤྲད་ནས་ལས་རིགས་འདྲ་དེ་འདྲའི་སྒང་ལ་ཡ་ཕར་ཞུགས་བྱེད་བྱས་ནས་དེ་འདྲའི་གི་ཐོག་ནས་འཚོ་བ་སྐྱེལ་ཐུབ་ཡ་དང་ཅིག་དེ་འདྲའི་ཅིག་ཏན་ཏན་ང་ཚོ་ལས་འཆར་ཡོད་བསྡད་པ་ཞིག་རེད་དེ། དེ་ཚོ་ཐོག་ལ་ཡང་རྒྱ་སྐྱེད་གཏང་དགོས་ཡ་དེ་འདྲ་ཡོད་ན་ངེས་པར་དུ་གཏང་གི་ཡིན་ཞེས་བྱས་ནས་ཞུ་བ་ཡིན། ཚོགས་གཙོ་ཐུགས་རྗེ་ཆེ། ནང་སྲིད་ལས་ཁུངས་ཀྱི་རྩིས་དང་ལས་དོན་ཐོག་ལ་བགྲོ་གླེང་ཆ་ཚང་ཟིན་པ་ཡིན། ད་འདི་ནས་སྣེ་ལེན་འབྲེལ་མཐུད་ཁང་གི་ཐོག་ལ་རྩིས་དང་ལས་དོན་ཐོག་ལ་གསུང་མཁན་ཡོད་ན་ཕྱག་བཀྱག་གནང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནེ་སྣེ་ལེན་དང་ཐད་ཀར་དམིགས་བསལ་ཞུ་ཡ་གང་ཡང་མེད་དེ། ཨ་ནེ་བདེ་སྲུང་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནེ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་གནང་བཞག་པ་དེ་ཨ་ནེ་ད་རེས་དེ་བདེ་སྲུང་དེ། མཆོག་ངས་དོན་ཚན་གཉིས་ལ་ཡང་ནང་སྲིད་བཀའ་བློན་གྱིས་བཀའ་ལན་གནང་མ་སོང་། འདི་གསལ་པོ་བཟོ་རོགས་གྱིས། དང་པོ་འདི་བླ་མ་ཀ་ཏྲ་ཧ་ཏྲ་གི་འདི་གི་ས་ཁང་གི་པེ་ཤག་འདི་དེ་དག་ཕྱོགས་བསྡོམས་མ་དངུལ་ནང་ལ་ཡོད་རེད་བྱུང་བ་རེད་བྱུང་བ་མ་རེད། དེ་མིན་ལ་ག་པར་ཡོད་རེད་ཟེར་དང་། ཨ་ནི་འབྲེལ་ཤག་ཁག་ཅིག་ལ་རག་དང་ཁག་ཅིག་ལ་མ་རག་པའི་འདི་གི་གནད་དོན་ཐོག་ལ་ཡང་གསལ་བཤད་གསལ་པོ་རྒྱག་རོགས་བྱ། འདི་གཉིས་ཆ་ལ་གསལ་བཤད་གནང་མ་སོང་། དེ་སྐྱབས་བཅོལ་གནང་རོགས་གནང་ཞུ་ཡ་ཡིན། ད་དངོས་གནས་བྱས་ན་འདི་མཇུག་བསྡོམས་ཚར་བ་རེད། དེ་ཡིན་ནའི་འདི་གསལ་བཤད་མ་སྤེལ་བ་དེ་དངོས་ཡོད་གནས་ཚུལ་རེད། གསལ་བཤད་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གསལ་བཤད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་དྲི་བ་མང་འགྲོ་དུས་སྒང་དཔེ་ཚབ་འགྲོ་གི་འདུག་བྱས་དེ་འདྲ་ཅིག་ལྷག་བསྡད་པ་རེད་ཤག་བྱས་ད་ལྟ་བླ་མ་ཧ་ཏྲའི་གི་ས་ཆ་དེ་ཕལ་ཆེར་ང་ཚོ་གི་ད་ལྟ་རྩ་བའི་ནང་ཁུལ་ལ་ཡ་འདི་བྱས་ཡོད་རེད། ས་ཆ་ཉོ་མཁན་དེ་ཕལ་ཆེར་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་རེད། ས་ཆ་བཙོང་མ་ཐུབ་ན་ནི་བཙོང་མི་འདུག་ཅེས་བཞིན་ད་ལོ་མང་པོ་ཕྱིན་ཤག་ཟེར་ཚོགས་གཏམ་གཅིག་ཕེབས་ཡིན་གྱི་རེད། བཙོང་ན་ནི་ཡང་བཙོང་པས་འགྲིག་མི་འདུག་ཅེས་བྱས་ནས་ཡང་ཚོགས་གཏམ་གཅིག་ཕེབས་ཀྱི་འདུག་དཔེར་ན་ཡ་གི་སྒང་ཏོག་གི་ད་ལྟ་ང་ཚོ་སམ་བྷོ་ཊའི་སློབ་གྲྭ། ད་སློབ་གྲྭ་སྒོ་བརྒྱབ་ནས་ལོ་ག་ཚོད་ཕྱིན་ཡོད་རེད། ཁོ་རང་ཚོ་གི་མ་བཙོང་རོགས་ཅིག་ད་ད་གས་ཞེ་པོ་འགའ་བྱེད་རྒྱུ་ཡོད་ཅེས་བྱས་ནས། ད་བྱེད་ཡོང་བ་ག་གེ་ཡོད་མ་རེད། ཁང་པ་རྩ་རྒྱས་ཞིག་ལྷག་བསྡད་ཡོད་རེད། གཅིག་དེ་རེད། གཉིས་པ་དེ་སྤོག་རའི་སྤོང་སློབ་གྲྭ་སྒོ་བརྒྱབ་ནས་ལོ་ག་ཚོད་ཕྱིན་པ་རེད། 19་ལྟར་ཅིག་ལ་ཕ་གི་ད་དོན་དག་རྒྱུ་ན་མེད་སར་གླ་སྤྲད་བཞིན་བཞག་དགོས་ཡ་མ་གཏོགས་གློག་རིན་དང་ཅིག་ད་དེ་ཚོ་རིགས་དེ་ཆ་ཚང་ཤུགས་ཆེན་པོ་སྤྲད་བྱས་བསྡད་དགོས་ཡ་གི། ད་དེ་ཚོའི་ཐོག་ལ་ཡ་སྤྱི་བཏང་ད་ལྷག་བསྡད་ན་ནི་ལྷག་བསྡད་པས་འགྲིག་གི་མ་རེད་ཅེས་བྱས་ནས་དེ་རིང་གྲོས་ཚོགས་ར་བ་དེ་ནང་གསུང་མཁན་རང་དེ་དམིགས་བསལ་བྱུང་མ་སོང་། བྱས་ཙང་ལྷག་དུས་སྒང་ལ་ལྷག་པ་དེ་རེད། དེ་ཚོའི་ཐོག་ལ་ཡ་ས་བརྐོ་འགྲོ་ཡ། ཅིག་དེ་འདྲའི་གི་ཁང་པ་དེ་ཚོ་རྙིང་པ་ཆགས་འགྲོ་ཡ། དེ་འདྲའི་དཀའ་ངལ་མང་པོ་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་དཀའ་ངལ་མང་པོ་ཡོད་རེད། སོང་ཙང་ཆུའི་ནང་ལ་ཡ་འཛུལ་བྱས་རྐྱལ་རྒྱག་མཁན་དང་ཉལ་སའི་ནང་ལ་རྐྱལ་རྒྱག་མཁན་གཉིས་དེ་ཏོག་ཙམ་ཁག་ཁག་ཡོད་རེད། ཉལ་སའི་ནང་ལ་བསྡད་བསྡད་མཁན་དེ་གིས་རྐྱལ་དེ་དེ་འདྲ་ཞིག་རྒྱབ་རོགས་བྱས་ན་བསམ་ཡག་གི་རེ་བ་བརྒྱབ་པ་གཞིར་བཟུང་གིས་ཆུའི་ནང་ལ་འཛུལ་བསྡད་མཁན་དེ་གིས་རྒྱབ་ཐུབ་ཀྱི་མ་རེད། སོང་ཙང་དེ་གི་ཁྱད་པར་དེ་མཁྱེན་ཐུབ་པ་ཡིན་ན་ཨ་ནི་དཀའ་ངལ་ག་ཚོད་འདུག་རང་བཞིན་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་ད་བླ་མ་ཧ་ཏྲའི་གི་ས་ཆ་དེ་ང་ཚོ་གི་གན་རྒྱ་གཞིར་བཟུང་གིས་འབུམ་80་ཐམ་པ་ཞིག་ང་ཚོས་སྤྲད་ཟིན་པ་རེད། ང་ཚོ་དངུལ་རྩིས་ནང་ཆ་ཚང་ཡོད། གཏུག་བཤེར་གནང་བ་ཡིན་ན་ཆ་ཚང་ཡོད་རེད། དེའི་རྗེས་ལ་ཡ་ཕལ་ཆེར་འབུམ་90་ཡིན་ས་ཡོད། དེ་འདྲ་བྱས་འབྱོར་ཡོད་རེད། དེ་ང་ཚོས་ཕྱོགས་བསྡོམས་མ་དངུལ་ནང་ལ་ཆ་ཚང་གཞུང་ནང་ལ་ཡ་རྩིས་འབུལ་ཞུས་བཞག་ཡོད་ཞེས་བྱས་ནས་དེ་ཞུ་ཡ་ཡིན། ད་དེ་འཕྲོས་ཚར་དེ་ག་དུས་བྱས་པ་ཟེར་ན་ཁ་སང་འབུམ་90་དེ་སྤྲད་ཚར་བའི་རྗེས་ལ་ཡ་ང་ཚོ་གི་ཕར་བཙོང་ཡ་གི་ས་ཆ་ཨེ་ཀ་10་དང་ཚ་ཚ་གཅིག་བདག་དབང་ང་ཚོའི་ལག་པ་ལ་ཡོད་རེད། ད་དེའི་ནང་ནས་ཡང་ཡིག་ཆ་དང་དེ་ཚོ་གསལ་པོ་མེད་བསྡད་པ། ཨེ་ཀ་འདྲ་གང་ལ་གང་འཚམ་ཤོར་འདི་ང་ཚོ་བཙོང་ཡག་གི་ས་ཆ་ནང་བཞག་ཡོད་མ་རེད། ཅེས་དེའི་གི་ས་ཆའི་གི་ཉོ་ཚོང་བྱེད་ཡ་དང་ཅིག་དེ་ཚོ་རེད། བེང་ག་ལི་གཞུང་རང་གི་ས་ཆ་ཁྲ་ལ་ཕྲན་བུ་ང་ཚོས་ཟས་བཞག་ཚུགས་ཕར་ཤོར་ཡ་ཚབ་ལ་ཡ། སོ་ད་དེ་ཚོ་ཡིག་ཆ་ཁོ་ཡོད་མ་རེད་དེ། ས་ཆ་བདག་དབང་དེ་ང་ཚོའི་མགོ་ལ་ཡ་ད་ལོ་50 60་འདུག་སེ་ཉར་བྱས་བསྡད་པ་ཡིན་དུས་སྒང་ལ་ཡ་ཡིག་ཆ་འདྲ་ད་ང་ཚོ་ཕ་གིའི་ས་གནས་ཀྱི་སྒང་ལ་ཡ་འགྲོ་སོང་ཁྲ་ལ་ཕྲན་བུ་བཏང་བྱས་ནས་བཟོས་པ་ཡིན་ན་དེ་བཞིན་བཟོ་ཐུབ་ཡ་གི་རེ་བ་ཡོད་བསྡད་པ་ཞིག་རེད་ཤག་དེ་ཡིན་དུས་སྒང་ལ་ཡ་ད་ལྟ་ང་ཚོའི་གི་བཙོང་བཞག་སའི་ས་ཆ་དེ་ཨེ་ཀ་7་ཙམ་ཅིག་རེད་དེ་ཡོད་རེད། དེ་འདྲ་ཅིག་བཙོང་། དེ་བཙོང་བཞག་པ་དེ་གི་ད་ག་འདྲ་འབུམ་90་ཐམ་པ་དེ་སྤྲད་ཚར་བའི་རྗེས་ལ་ཡང་ཁོ་རང་ཚོ་བཙོང་བཞག་སའི་ས་ཆ་དེ་ལ་ལྕགས་རི་ཞིག་བསྐོར། དེ་ནས་ང་ཚོ་agreement to sell ག་རེ་ཟེར། Sale deed། Sale deed བཟོས་པ་རེད། Sale deed བཟོས་mutation བྱས་ཚར་བའི་རྗེས་ལ་ཡང་འདི་ཁྲོན་ཚང་དངུལ་གང་ཡོད་བསྡད་པ་དེ་ཚུར་སློག་ཡ་ང་ཚོ་གན་རྒྱ་གཞིར་བཟུང་ད་ལྟ་དངུལ་དེ་ཚོ་ལེན་བཞག་ཡོད། གང་ལེན་པ་དེ་ཆ་ཚང་ཕྱོགས་བསྡོམས་མ་དངུལ་ནང་ལ་ཚུད་དེ་ཡོད་ཞུ་ཡ་ཡིན། ད་བགྲེས་ཤག་སྐོར་དེ་ངས་གསལ་པོ་ཅིག་དངུལ་ཡ་ཨ་ལས་བགྲེས་ཤག་བགྲེས་ཡོལ་ཕེབས་ཚར་མཁན་ཅིག་ད་ཕལ་ཆེར་འདི་རེད་ཤག་བགྲེས་ཡོལ་ཕེབས་ཚར་མཁན་ཅིག་དེ་སྔ་བགྲེས་ཡོལ་གྱི་དུས་དེ་ཞུས་ཚར་བ་བྱས། ད་བགྲེས་ཡོལ་དུས་དེ་ཡར་ཕྱིར་སློག་བྱེད་ཀྱི་ཡིན། བགྲེས་ཁང་གནང་རོགས་བྱེད་ཟེར་ཡིན་དུས་སྒང་ལ་ད་འདི་ཁོ་ཕ་གི་སྒྲིག་གཞི་གཅིག་ཏག་ཏག་བསྡམས་བྱས་བཞག་ཡོད་པ་ཡིན་དུས། འདི་ང་ཚོས་ཕྱི་བཤིག་རྒྱབ་བྱེད་ཟེར་ཡ་དེ་ཡང་དེ་འདྲའི་གི་ཆུང་ངའི་ལངས་ཕྱོགས་ཟེར་ནས་ག་རེ་ཟེར་ནས་དེ་འདྲའི་གཅིག་ལ་མིང་འདྲེན་བྱེད་པའི་རྒྱུ་མཚན་ཐོག་ནས་དེ་འདྲ་མང་པོ་ཡོང་བ་བྱེད་དུས་སྒང་ལ་དཔེར་ན་ཡོད་རེད། ད་རིང་ཉེ་ཆར་དུ་བ་ལ་ཡ་ཁང་སྟོད་དེ་འབུམ་ད་འགན་འཛིན་སྡེ་ཚན་ཡིན་ན་16་ཙམ་ཅིག་དང་། ལས་བྱེད་སྡེ་ཚན་ཡིན་ན་ཕལ་ཆེར་14་ཙམ་ཙམ་ཅིག་རེད། དེ་འདྲའི་ཅིག་དངུལ་ཆ་ཚང་ཞུས་ཕྱིན་ནས་དུས་ཚོད་གང་ལ་གང་འཚམ་ཕྱིན་ཚར་བ་བྱས། བྱས་ནས་ད་དེ་འདྲའི་ཅིག་དངུལ་ཞིག་ཡར་ཕུལ་གི་ཡིན། མ་གིར་བགྲེས་ཡོལ་གནང་རོགས་ཞེས་ཟེར་ཡོང་དུས་སྒང་ལ་ཡ་དེ་འདྲའི་ཕྱི་བཤིག་རྒྱག་མཁན་མང་པོ་ཞེ་པོ་ཆགས་ཡོང་པ་ཡིན་ན་ང་ཚོ་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་མེད་པ་ཡིན་དུས་སྒང་ལ་ད་ལྟའི་ཆ་ལ་ཡ་དེ་ཚོ་ང་ཚོ་ངོས་བཞེས་གནང་པ་དེ་འདྲ་ཕལ་ཆེར་བྱུང་ཡོད་མ་རེད། ད་ངས་ཤེས་ཚོད་བྱས་པ་ཡིན་ན་ཕལ་ཆེར་བྱུང་ཡོད་མ་རེད་ཅེས་བྱས་ནས་དེ་ཞུ་བ་ཡིན། ཨ་ནི་ཡང་དེ་འདྲའི་ཡོད་པ་ཅིག་བཀུར་འོས་སྤྱི་འཐུས་ལ་དེ་ཡོད་པ་ཡིན་ན་ད་རིང་གསུང་ཐབས་མ་བདེ་བ་ཡིན་ནའི་གྲོས་ཚོགས་གྲོལ་ཚར་བའི་རྗེས་ལ་ཡང་འདི་འདྲ་འདི་འདྲ་ལ་འདུག་སེ་གནང་ཤག་ཞུས་པ་ཡིན་ན་ང་ཚོ་ཡང་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ཚང་མས་ཀྱི་མཁྱེན་རྟོགས་ཡོང་བའི་ཆེད་ང་ཚོ་བརྒྱུད་ལམ་ཅིག་ཐོག་ནས་ཡང་གསལ་བཤད་ཞུས་ཆོག་པ་ཡིན་ཟེར་དེ་ཞུ་བ་ཡིན། ནང་སྲིད་ལས་ཁུངས་ཀྱི་རྩིས་དང་ལས་དོན་གྱི་བགྲོ་གླེང་འདི་ཡང་བསྐྱར་སྒོ་བརྒྱབ་པ་ཡིན། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་སྣེ་ལེན་འབྲེལ་མཐུད་ཁང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་ཉི་མ་ཁ་ཤས་ཤིག་སྔོན་ལ་ཡ་COVID-19་Nepal Response Team དང་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་ཆ་ནས་བཀའ་མོལ་ཞིག་ཞུས་ཡོད་རེད། དེ་བདེ་སྲུང་དང་འབྲེལ་བ་འདུག་སྣེ་ལེན་ཁང་དང་འབྲེལ་བ་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ལ་བཀའ་ལན་ཞིག་གནང་ཡོད་རེད། ཚང་མས་གསན་ཡོད་རེད། ད་དེ་ལ་ཡ་ངས་ད་དེང་སང་སྐད་ཆ་ག་རེ་ཡིན་ན་དཔེ་མཚོན་ཞུས་ན་སྟབས་བདེ་པོ་འདྲ་བོ་ཞིག་རེད་ཤག་བཀུར་འོས་སྤྱི་འཐུས་མཆོག་བདེ་སྲུང་ལས་ཁུངས་ཚར་བ་རེད། ད་ལྟ་སྣེ་ལེན་འགྲོ་བཞིན་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ངས་ཀྱི་གསལ་བཤད་ཅིག་བྱེད་དགོས་ཀྱི་འདུག་གསུངས་སོང་། ཨ་ནི་ད་ལྟ་སྣེ་ལེན་དང་འཐབ་ཕྱོགས་གཅིག་གྱུར་དང་བདེ་སྲུང་དང་ཆ་ཚང་འབྲེལ་བ་ཡོད་དེ་རེད་བསམ་གི། བྱས་ཙང་གསལ་བཤད་ཅིག་ཞུ་ན་བསམ་གི། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་གནང་ཤག་དཔལ་ལྡན་ཚོགས་གཙོ་མཆོག་སྣེ་ལེན་ཁང་འཐབ་ཕྱོགས་གཅིག་གྱུར་ཁང་རྩ་བ་ཉིད་ནས་འབྲེལ་བ་མེད། སྐད་ཆ་དེ་ཕྱིར་འཐེན་བྱེད་དགོས་ཡོད། སྣེ་ལེན་ཁང་དང་འཐབ་ཕྱོགས་གཅིག་གྱུར་ཁང་རྩ་བ་ཉིད་ནས་འབྲེལ་བ་མེད་གསུང་གི་འདུག་དེ་ངོས་ལེན་གནང་རོགས་གནང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་སྣེ་ལེན་ཁང་དང་ཐད་ཀར་འབྲེལ་བ་ཡོད་ན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཁ་སང་སྲིད་སྐྱོང་མཆོག་གིས་ཨ་ནི་ད་ལྟ་འདིར་དྲི་བ་བཀོད་མཁན་སྤྱི་འཐུས་ལ་ཡ་གསལ་བཤད་དགོས་རེད་གསུངས་ཡོད་རེད། ཨ་ནི་འདི་བདེ་སྲུང་བཀུར་འོས་སྤྱི་འཐུས་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ནང་ལ་ཡང་ལམ་ཁ་ཡོད་རེད། ད་འདི་ཡིན་གཅིག་མིན་འདི་སྤྱི་འཐུས་སྒེར་གྱི་གསལ་བཤད་ཟེར་དེ་འདྲ་ཡོད་རེད། ད་དེ་ཚོ་ཐོག་ནས་ཕེབས་ན་ཡག་གི་རེད། འདི་འདུག་སེ་བྱས་པས་འདི་ཏག་ཏག་བསྡད་ཀྱི་མ་རེད། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་སྣེ་ལེན་འབྲེལ་མཐུད་ཁང་རང་གི་ཐོག་ལ་ཞུ་ཡ་ཡིན། དེ་ག་རེ་ཡིན་ཟེར་ན་ད་དོ་བདག་རང་ཉིད་ལ་མཚོན་པ་ཡིན་ན། མི་ལོ་20་གི་སྔོན་ལ་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ལ་བསྡད་མ་ཐུབ་ནས་ཡོང་བྱས་སྣེ་ལེན་ཁང་ལ་ཐོག་མར་འབྱོར་བ་རེད། མི་ལོ་20་ཐམ་པ་གི་རྗེས་ལ་ཡང་བསྐྱར་རྒྱ་ནག་དམར་པོའི་སྲིད་གཞུང་གིས་འཆར་གཞི་དང་གོ་རིམ་ལྡན་པའི་ཐོག་ནས་བཟོ་བཞག་ཆོག་གི་ནད་ཡམས་དེ་གི་རྐྱེན་བྱས་ནས་ད་ལོ་ཡང་སྣེ་ལེན་ཁང་ལ་ཡང་བསྐྱར་ བསྡད་དགོས་ཡ་གནས་སྟངས་ཅིག་ཆགས་སོང་། གནས་སྟངས་དེ་གི་བརྒྱུད་རིམ་གྱི་ཐོག་ནས་ཞུས་པ་ཡིན་ན། སྣེ་ལེན་ཁང་གི་ཁང་ཁོངས་དེ་ཚོ་སྤུས་དག་པོ་ཞེ་དྲག་རེད་ཤག་ལོ་20་ནང་ལ་འགྱུར་བ་ཞེ་པོ་ཕྱིན་ཤག་ཡར་རྒྱས་ཞེ་པོ་ཕྱིན་ཤག་ང་ཚོ་ཐོག་མར་རྒྱ་གར་ལ་འབྱོར་དུས་སྣེ་ལེན་ཁང་གི་ཁང་ཁོངས་དེ་ཚོ་ཡག་པོ་ཞེ་དྲག་ཡོད་མ་རེད། དེ་ཅི་སྟེ་ཁང་ཁོངས་དེ་ཚོ་སྤུས་དག་པོ་ཚད་ལྡན་ཡག་པོ་ཞེ་པོ་བརྒྱབ་གནང་ཤག་ཨ་ནི་ཡིན་ན་ཡང་བདག་པོ་ཡག་པོ་བརྒྱབ་མི་འདུག་དེ་ཞུ་ཡ་ཡིན། ཅ་ལག་ག་རེ་ཡིན་ན་བདག་པོ་ཡག་པོ་རྒྱག་དགོས་ར། དེ་བྱས་ཏེ་ངས་ག་རེ་མཐོང་སོང་ཟེར་ན། སྣེ་ལེན་ཁང་གི་ཁང་པ་དེ་ཚོ་གི་སྒོ་དང་སྒེའུ་ཁུང་སྒང་ནས་རྩྭ་དང་ཤིང་སྡོང་དེ་ཚོ་སྐྱེས་ཡོང་གི་འདུག་སྣེ་ལེན་འབྲེལ་མཐུད་ཁང་མར་ཡོད་རེད་བ། ཁང་པ་དེ་ཚོ་དེ་ག་ནང་གི་ཟུར་གྱི་བཙོག་ཆུ་འགྲོ་ས། དཔལ་ལྡན་ཚོགས་གཙོ་མཆོག་ནཱ་ལི་ཡིན་ན་ཅིག་ལབ་འདུག་འོ་དེ་འགྲོ་ས་དེ་ཚོ་ཐམས་ཅད་ཡ་གད་སྙིགས་ཀྱིས་ཡར་ཁེངས་བྱས་ནས་གང་ལྟར་བདག་པོ་ཡག་པོ་རྩ་བ་ཉིད་ནས་བརྒྱབ་མི་འདུག་དེ་ག་ནང་བཞིན་གྱི་སྣེ་ལེན་ཁང་གི་དཀྱིལ་འཁོར་ནང་ལོགས་ལ་རྩྭ་ཐང་དང་ད་དེ་འདྲ་ག་རེ་ཟེར་དགོས་ཐང་ཡོད་རེད་བ། དེ་ཚོ་ཐམས་ཅད་འོ་དཔེ་བདག་པོ་མ་བརྒྱབ་པ་བྱས་ནས་དཔེ་རྩྭ་ལྡུམ་ཆེན་པོ་དེ་འདྲ་ཡར་སྐྱེས་བྱས་ནས། གང་ལྟར་དེའི་ནང་ལ་མི་ཁྱོན་ནས་ཡོད་ས་མ་རེད་བསམ་བསམ་གྱིས་དེ་འདྲ་བཞག་གི་འདུག་ད་དེ་རྣམ་པ་ཚོ་དེ་ཐག་ཉེ་པོ་རེད། གཅིག་གཟིགས་ན་ཡག་པོ་ཡོད་རེད་བ། དེ་བྱས་ཏེ་མ་འོངས་པ་ལ་དེ་ཁང་པ་དེ་ཚོ་བདག་པོ་ཡག་པོ་རྒྱག་དགོས་ཀྱི་འདུག་ཁང་པ་རྨང་གཞི་གི་ཐོག་ནས་དཔེ་མི་སྲིད་པ་གི་བརྟན་པོ་སྤུས་དག་པོ་ཞེ་པོ་རྒྱག་གི་འདུག་དེ་བདག་པོ་རྒྱག་མི་འདུག་བདག་པོ་མ་རྒྱག་པ་ཡིན་ན་ཁང་པ་དེ་ལོ་ཁ་ཤས་ལས་འགོར་ས་མ་རེད། མར་ཉམས་འགྲོ་ས་རེད། མར་ཞིག་འགྲོ་ས་རེད། དེ་བྱས་ཏེ་ཁང་པ་དེ་རྨང་གཞི་ཡག་པོ་ཡོད་པའི་རྒྱུ་མཚན་གྱིས། སྣེ་ལེན་ཁང་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས། དེ་བྱས་ནས་ཨ་ནི་མ་འོངས་པ་ལ་མུ་མཐུད་ནས་ཅ་ལག་དང་ཁང་པ་དེ་ཚོ་ཁང་ཁོངས་དེ་ཚོ་བདག་པོ་ཡག་པོ་རྒྱག་རོགས་བྱེད་ཟེར་བ་དེ་ཞུ་ཡ་ཡིན། ང་། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ། ད་སྤྱིར་བཏང་ང་ཚོ་ད་དེང་སང་བདེ་སྲུང་ལས་ཁུངས་ནས་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་དང་དེ་འདྲ་གི་གནས་སྟངས་དེ་བཤད་དུས། ཨ་ནི་སྣེ་ལེན་ཁང་ནས་ཚིག་ཐོ་ག་འདྲ་བརྒྱབ་ཡོད་མེད་དང་དེ་ཚོ་ལ་གཞི་འཛིན་སྟངས་ཀྱི་གནས་སྟངས་གཅིག་བྱས། ཡང་དེ་མ་ཡིན་པ་བྱས་ནས། ཡང་དེང་སང་ད་སོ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 ་དོ་བདག་སོ་སོ་གི་སྙན་ཞུ་བརྒྱབ་བྱས་ནས་དེ་ཚོ་ལ་རྩ་འཛིན་བྱེད་སྟངས་ཀྱི་ཐོག་ནས་ད་ངོས་འཛིན་འདུག་སེ་གནང་དགོས་རེད། དེ་ཡིན་དུས་ད་ངས་ཞུ་ཡ་གཙོ་བོ་འདྲ་བོ་དེ། ཨ་ནི་སྔོན་མ་2006་ལོ་གི་སྤྱི་ཟླ་9་པ་ནང་ནང་པ་ལ་ནས་ཡོང་མཁན་གྱི་མི་དེ་ཚོ། དཀའ་ངལ་འཕྲད་ཕྱོགས་དེ་ཚོ་ད་ཚིག་ཐོ་དམིགས་བསལ་གས་རྒྱག་དགོས་མ་རེད་དྲན། དེ་འཛམ་བུ་གླིང་ལ་ཡོངས་ཁྱབ་ཀྱི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ཁྱབ་བསྒྲགས་བྱས་ཡོད་རེད། ཁོ་ཚོ་ནང་ལ་ཡིན་པ་ཡིན་ན་མི་དེ་ཚོ་གི་པར་དང་བྱས་ནས་བོད་ནང་ནས་ང་ཚོ་སླེབས་མཁན་ནང་ནས་ད་གནད་འགག་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་དུས། ཨ་ནི་དེ་ཚོ་གི་ཅིག་ཚིག་ཐོ་དེ་ཚོ་ལ་ཞེ་པོ་ཅིག་ཞིབ་འཇུག་བྱེད་མ་དགོས་པ་བྱས་ནས། ཨ་ནི་མ་འོངས་པ་ལ་ཡང་ཆབ་སྲིད་འབྲེལ་ཡོད་དང་འབྲེལ་ཆགས་གང་རུང་གི་ངོས་ལ་ངོས་ལེན་འདྲ་བོ་ཅིག་གནང་ཐུབ་ན་ཡག་པོ་ཡོད་ས་རེད་ཟེར་ནས་རེ་བ་ཅིག་ཞུ་ཡ་ཡིན། ཨ་ནི་འོ་དེ་ག་རང་ཡིན། སྤྱི་འཐུས་དགེ་བཤེས་ལགས། ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྣེ་ལེན་འབྲེལ་མཐུད་ཁང་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཞུ་ཡ་གཅིག་ལ། ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན། ཨ་ནི་འདིའི་ཁོ་འཛམ་བུ་གླིང་ལ་གྲགས་བསྡད་པའི་གི་ཁོ་འབྲེལ་ཆགས་ཅིག་ཆགས་བསྡད་པ་ཡིན་ཙང་ངོས་བཞེས་གནང་དགོས་ཀྱི་འདུག་བྱས་ནས་ཞུ་ཡ་དང་། ཨ་ནི་བསམ་ཚུལ་གཞན་དག་ཅིག་ལ་ཡ། ད་རྡ་རམ་ས་གི་གསར་འབྱོར་འདི་ཚོ་ལ་ད་སྡོད་ཤག་རྒྱག་མ་ཐུབ་པའི་དཀའ་ངལ་དེ་ཡང་དངོས་གནས་ཚུལ་རེད། དེ་འདྲ་ཡིན་ཙང་ད་ལྟའི་ཆ་ལ་ཡང་སྣེ་ལེན་ཁང་གི་ས་ཆ་དང་ཁང་པ་དང་གང་ཅིའི་ཐོག་ནས་ཡག་པོ་ཞུ་ཡ་རེད། ས་ཆ་རྒྱ་ཆེན་པོ་འདུག་ཁ་སང་ང་རང་མི་གི་སྣེ་ལེན་ཁང་ནང་བསྡད་དགོས་ཆགས་སོང་། དེ་ཡིན་དུས་དེའི་ཐོག་ནས་ཨ་ནི་ཡིན་གཅིག་མིན་གཅིག་གི་ཁོ་ད་སྤྱི་བཏང་གི་སྣེ་ལེན་ད་དགོས་ཀྱི་རེད། དེ་ཡིན་ན་ཡང་ད་ལྟའི་ཨ་ནི་རྡ་རམ་ས་གི་གསར་འབྱོར་དེ་ཚོ་ལ་ད་ཁང་པ་གསར་པ་རྒྱག་ཡག་གི་ས་ཆ་དང་ཚང་མ་མེད་དུས་འདི་གི་ས་ཆ་དེ་ཁོང་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཡ་གཅིག་གི་ཐོག་ལ་སྐྱབས་འཇུག་གནང་རོགས་གནང་ཟེར་བྱས་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་སྣེ་ལེན་ཁང་གི་གཙང་སྦྲ་དང་ཁོར་ཡུག་དང་འདྲ་ཅིག་གསུངས་སོང་། སྤྱིར་བཏང་གི་ཆ་ནས་ང་ཚོའི་སྣེ་ལེན་ཁང་གི་ལས་བྱེད་དཔེ་ཉུང་ཉུང་ཡིན། དེའི་ཐོག་ལ་ད་ལོ་ཏོག་དབྱིབས་གཉན་རིམས་དེ་རྐྱེན་གྱིས་ལས་བྱེད་མང་པོ་ཞིག་དེའི་སྒང་ཁར་བསྡད་ཡོད་རེད། དེའི་ཆ་ནས་གཅིག་བྱས་ན་ཙག་ཙིག་གི་མང་པོ་དེ་སྐྱེས་ཡོད་སྲིད་ཀྱི་རེད། ཡིན་ན་ཡང་ཆེད་གཡར་ད་དེའི་སྒང་ང་ཚོས་རྐང་བཙུགས་ནས་ངོ་མ་ཆེད་གཡར་དེ་ཐེངས་མ་ཁ་ཤས་གཙང་མ་ཟིག་ཡིན། ག་རེ་ན་རྒྱ་གར་ད་དེ་ཅིག་ཕྱི་འགྲོ་ས་ཟིག་ཡིན་པའི་ཆ་ནས་དེ་ནང་གད་སྙིགས་འདྲ་དེ་མོ་དེ་མང་པོ་ཅིག་གཡུག་འགྲོ་གི་འདུག་དེ་ཡིན་པའི་ཆ་ནས་མ་འོངས་པའི་ནང་ང་ཚོས་ཅིག་གཟབ་གཟབ་བྱས་ནས་གང་ཐུབ་ཐུབ་བྱས་ནས་ཁོར་ཡུག་གི་ལས་ཀ་གཙང་མ་བཟོ་གི་ཡིན་ཟེར་དེ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་གཅིག་གིས་ནང་པ་ལགས་ཀྱིས་ད་དོན་རྐྱེན་གྱི་དེ་ཁྲོད་ཀྱི་མི་མང་པོ་ཞིག་ སླེབས་ཡོད་རེད། དེ་ཚང་མ་དང་ཐོག་ཡོང་དུས་ནས་བདེ་སྲུང་ལས་ཁུངས་ཀྱིས་གང་ཐུབ་ཅི་ཐུབ་བྱས་ནས་ཁོང་ཚོ་སྨན་བཅོས་བྱེད་ཡ་ད། ཁོ་ཚོ་མཐུན་འགྱུར་གང་སྦྱར་དགོས་ཡ་ད། གལ་སྲིད་ཕྱི་རྒྱལ་ལ་ཕྱིན་ན་ཁོང་ཚོ་ནང་པ་ལགས་ཀྱི་འདི་ནང་ཅིག་ག་རེ་ལབ་དགོས་རེད། ནང་པ་ལགས་ཀྱི་དོན་རྐྱེན་འདི་ནང་ཞིག་ཁོང་ཚོ་བསྡད་ཤག་ཟེར་དེ་འདྲ་རྒྱབ་གཉེར་དེ་འདྲ་གནང་ཡོད། ད་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་དེ་གང་ང་ཚོ་ད་བཀའ་ཤག་གི་གཏན་འབེབས་བྱེད་ཡ་གི་བཀའ་ཞིག་ཡོད་རེད། སྒྲིག་གཞི་ཞིག་ཡོད་རེད། ད་ལྟ་བར་དུ་ང་ཚོ་སྒྲིག་གཞི་དེ་གཞི་བཞག་ནས་འགྲོ་གི་ཡོད་རེད། མ་འོངས་པ་ད་བཀུར་འོས་སྤྱི་འཐུས་ཀྱི་གསུང་ཡ་དེ་ང་ཚོ་བསམ་འཆར་གྱི་ཚུལ་ནས་ཡང་མ་འོངས་པ་སྒྲིག་གཞི་བསྐྱར་ཞིབ་བྱས་ཏེ་ང་ཚོ་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། ད་སྣེ་ལེན་ཁང་བཀུར་འོས་སྤྱི་འཐུས་གཅིག་གིས་སྣེ་ལེན་ཁང་གི་ད་ཁང་ད་ལས་ཤག་ད་སློབ་ཁང་ད་འདི་འདྲ་ཚང་མ་ཅིག་ཡོད་རེད། དེ་ཚང་མ་གསར་འབྱོར་གྱི་བསྡད་ས་གི་ཅིག་འདོད་ཡིན་འདྲ་འགྲོ་ཟ་ཅིག་མཐུན་འགྱུར་བྱེད་ལབ་གི་འདུག་ང་རང་གི་བསམ་ཚུལ་ན་ད་ལྟ་བར་དུ་སྣེ་ལེན་ཁང་བལ་ཡུལ་སྣེ་ལེན་ཁང་བྱས། ལྡི་ལི་སྣེ་ལེན་ཁང་བྱས། ད་འདི་རྡ་རམ་ས་ལ་གི་སྣེ་ལེན་ཁང་བྱས། འདི་གསུམ་ཆ་གཞུང་འབྲེལ་སྒང་ནས་གང་ཐུབ་ཅི་ཐུབ་ཀྱིས་བེད་སྤྱོད་བཏང་བཞིན་ཡིན་པ་རེད། དཔེ་བཞག་ན་རྡ་ས་གི་སྣེ་ལེན་ཁང་དེ་ངོ་མ་གསར་འབྱོར་ར་དུ་མེད་དེ་ལས་བྱེད་ཚོ་སྦྱོང་བརྡར་སྤྲད་ཡ་ད། ཚོགས་པ་སྐྱིད་སྡུག་གི་སྦྱོང་བརྡར་སྤྲད་ཡ་ད། དེ་འདྲ་གི་ལས་བྱེད་སྦྱོང་བརྡར་ཁང་ཟེར་ཅིག་བཙུགས་ཡོད་རེད། གོང་བཀུར་འོས་སྤྱི་འཐུས་ཀྱིས་ཤེས་ཀྱི་ཡོད་ཀྱི་རེད། གཉིས་པ་དེ་ད་ལྟ་ལོ་གཅིག་གི་ནང་ཏོག་དབྱིབས་གཉན་རིམས་མི་1000་དེ་ན་བཞག་བྱ་བ་རེད། ཛ་དྲག་གི་དཔེ་ཕན་ཐོགས་པོ་བྱུང་སོང་ཟེར་དེ་ཞུ་ཡ་ཡིན། ད་སྔོན་དུ་བཀུར་འོས་སྤྱི་འཐུས་གཅིག་གིས་དེ་འདྲ་གསུངས་སོང་། སྣེ་ལེན་ཁང་གི་སྒོ་འབྱེད་ཡ་ད་དེ་དཔེ་ཡག་པོ་འདུག་གསུངས་སོང་། ང་རང་གིས་དེ་བསམ་གི་ཡོད། ད་ལྟ་བར་དུ་བསམ་ན་ཁུར་ཤག་དེ་དེ་ཡིན། གང་ལྟར་ན་ཆབ་སྲིད་ཀྱི་བརྡ་རྟགས་ཤིག་སྒོ་རྒྱག་ཡ་ན་རྩ་བ་ནས་འགྲིག་གི་མི་འདུག་དེ་འདྲའི་ཆ་ནས་བཀུར་འོས་སྤྱི་འཐུས་ཀྱི་ད་དེ་ག་རེ་གསར་འབྱོར་གྱི་འདོད་ཕྱོགས་ལ་ཡ་ད་ང་རང་གི་བཀའ་བློན་ལན་རང་ཚིག་ཁག་པོ་འདྲ་བོ་ཆགས་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ཚོགས་གཙོ། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ཡ་སྣེ་ལེན་ཁང་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་ལ། 2019 2020 ལོ་གཉིས་རིང་ལ་ཨ་ནི་རྡ་རམ་ས་ལ་སྣེ་ལེན་ཁང་ལ་ཡ་བོད་ནས་གསར་དུ་འབྱོར་བའི་ཨ་ནི་གསར་འབྱོར་གྲངས་ག་ཚོད་ཕེབས་ཐུབ་ཡོད་ན། 2019 2020 ལོ་གཉིས་ཀྱི་རིང་དེ་ཞུ་ཐུབ་ཤིག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ཐེངས་མ་གཉིས་པ་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་ད་ད་གིན་དེ་ལས་འཕྲོས་ནས་ད་ལྟ་བཀའ་བློན་གནང་སྟངས་ཀྱི་ཐོག་ནས་སྣེ་ལེན་ཁང་སྒོ་རྒྱག་ཡག་གི་ཟེར་ནས་བཀའ་མོལ་ཅིག་གནང་སོང་། ངས་འདི་ཞུས་མེད། ངས་ད་ལྟ་ངེད་ཀྱི་བསམ་ཚུལ་ཞུ་ཡ་འདི། སྣེ་ལེན་ཁང་དེ་དང་པོ་བོད་ནས་ཡོང་རྒྱུ་གི་གསར་འབྱོར་ཚོ་གི་ཆེད་དུ་དམིགས་ནས་བརྒྱབ་བཞག་རྒྱུ་ཅིག་རེད། དེ་ཡིན་དུས་ད་ལྟའི་ཆ་ལ་རྡ་རམ་ས་ལ་བོད་ནས་ཡོང་རྒྱུ་གསར་འབྱོར་མང་པོ་ཅིག་ཁོམ་པ་མེད་ནས་བསྡད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁོང་རྣམ་པ་ཚོ་གི་ཆེད་དུ་ཕུལ་བཞག་པ་ཡིན་ན། འདི་ཁོ་ཐོག་མའི་དམིགས་ཡུལ་དང་མཐུན་པ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་དེའི་བསམ་ཚུལ་དེ་ཞུས་པ་ཡིན། དེ་དང་མཉམ་དུ། ད་ཁ་སང་ང་རང་སྣེ་ལེན་ཁང་ནང་བསྡད་པའི་སྐབས་སུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་དང་མཉམ་དུ་བསྡད་རེད། སྔས་མ་དང་པོ་གི་སྣེ་ལེན་དྲན་སྐྱོ་འདྲ་བོ་ཅིག་འདུག་འདི་ཁ་ལག་འདྲ་བོ་དུ་བཏང་ཡོང་རང་སྐད་ཤུགས་རྒྱབ་ཡོང་གི་འདུག་ཡང་ཁོ་ཚོ་སྣེ་ལེན་ཕེབས་མ་མྱོང་མཁན་དེ་ཚོ་ནི་དེ་དུས་ལྕགས་བཟང་པོ་འདྲ་ཅིག་ཚོར་དགོས་ཟེར་ཏེ། ང་ནི་དེ་སྐྱིད་པོ་འདྲ་ཅིག་ཚོར་སྙིང་འདྲ་བོ་བྱས་སོང་། དེ་ཡིན་དུས་སྒང་ལ་དེ་དང་མཉམ་དུ། སྣེ་ལེན་གྱི་འགན་འཛིན་དང་དེ་ཚོ་གི་ཐོག་ནས་ཕྱག་ལས་གནང་སྟངས་དང་དེ་ཚོ་ང་རང་ངོས་ནས་ན་ཞེ་དྲག་གི་ཡག་པོ་མཐོང་སོང་། འགན་འཛིན་ལས་བྱེད་ད་གིན་བཀའ་བློན་གསུངས་ན་ཉུང་ཉུང་མ་གཏོགས་མི་འདུག་སྟེ། གང་ལྟར་ཚང་མས་ཧུར་ཐག་འབུར་ཐག་འདྲ་བོ་བྱེད་ཀ་བྱས་སོང་། དེ་ལ་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་དང་། དམིགས་བསལ་གྱི་ངས་འདི་ཁོར་ཡུག་འདི་གཙང་པོ་ཞེ་པོ་ཅིག་མཐོང་སོང་། འདི་བརྙན་ཅིག་ལེན་ནས་དྲ་ཐོག་ཅིག་བཞག་དུས་སྒང་ལ་མི་མང་པོ་ཅིག་འདི་ག་བ་རེད་ཟེར་གི་འདུག་ངས་རྡ་རམ་ས་རེད་ཟེར་ཡིད་ཁོ་ར་ཆེས་ཀྱི་མི་འདུག་དེ་ཡིན་ཙང་ཁོར་ཡུག་དང་ཚང་མ་ཧ་ཅང་གི་ཨ་ནི་དཔེ་ལྷ་ཡུལ་ཟུར་དེ་སླེབས་རྒྱུ་འདྲ་ཅིག་འདུག་དེ་ཡིན་ཙང་ཨ་ནི་དེ་གཙང་མ་ཉར་ཡ་དང་ཚང་མ་འགན་འཛིན་དང་བཅས་པ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ཆ་ལ་ད་སྤྱིར་བཏང་སྣེ་ལེན་ཁང་གི་ད་ལྟའི་ཆ་ལ་བོད་ནང་གི་ས་ཁུལ་ཡོངས་རྫོགས་ཀྱི་ནང་ནས་དམ་དྲག་ཆེ་ཤོས་དེ་ད་ལྟའི་ཆ་ལ་བོད་ནག་ཆུ་གི་ཤར་ཕྱོགས་གྲྭ་སོག་འབྲི་གསུམ་དེ་ཆགས་བསྡད་ཡོད་རེད། ས་གནས་དེ་ཚོའི་གི་མི་ད་ལྟ་བཙན་བྱོལ་དུ་འབྱོར་བ་ཚང་མ་མི་ལོ་བདུན་བརྒྱད་ཀྱི་ཙམ་གྱི་རིང་ལ་ ནང་མི་དང་འབྲེལ་བ་བྱེད་མི་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཚང་མ་ཆབ་སྲིད་འབྲེལ་ཆགས་མིན་པ་སུ་གཅིག་ཡོད་མ་རེད་ཟེར་ནས་ཚིག་ཐག་ཆོད་པོའི་སྒོ་ནས་ཞུ་ཐུབ་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་སོང་ཙང་ལུང་པ་དེ་ཚོ་གི་མི་ཡིན་པ་ཆབ་སྲིད་འབྲེལ་ཆགས་མིན་པ་ཅི་ཡང་མེད་པ་ནང་བཞིན་གྱི་ཨ་ནི་ཆབ་སྲིད་འབྲེལ་ཆགས་ཀྱི་ཐོག་ནས་ད་ལྟའི་ཆ་ལ་ད་ཕྱི་རྒྱལ་ད་ལྟ་ཨོ་སི་ཁྲི་ལི་ཡར་རྒྱལ་ཁོངས་བཙུགས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཟེར་ན་དེའི་ནང་ནས་མི་མང་པོ་ཅིག་ཆབ་སྲིད་འབྲེལ་ཆགས་ཆགས་བསྡད་ཡོད་རེད་དེ། སྣེ་ལེན་ཁང་གི་ཡིག་ཆ་ནང་ལ་མ་གི་ནང་ལ་ཐོ་ཟེར་དམིགས་བསལ་གཏོང་ཡ་ཟེར་ཡོད་མ་རེད། ཁོ་འབྲེལ་ཆགས་ཆགས་དུས་ན་སྔས་མ་ནས་འབྲེལ་ཆགས་ཆགས་ཡོད་མ་རེད། རྗེས་མ་འབྲེལ་ཆགས་ཆགས་དེ་ཅོ་རྐྱང་པ་ཆགས་ཀྱི་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་ང་རང་དེ་དང་འབྲེལ་བ་ཡོད་པ་སོང་ཙང་མི་མང་པོ་ཅིག་གིས་ཨ་ནི་འབྲེལ་ཆགས་འདི་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་དེ་ཡིན་ན་འབྲེལ་ཆགས་ལ་ངོས་འཛིན་མ་གནང་བའི་གི་དཀའ་ངལ་མང་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་སོང་ཙང་ཞུ་གི་ཡོད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་2019་དང་2020་ལོ་གི་གསར་འབྱོར་ག་ཚད་འབྱོར་མེད་ཏག་ཏག་ཞིག་དྲན་གི་མི་འདུག་དེ་ན་ནིང་གི་ལས་བསྡོམས་ནང་ཕུལ་ཡོད་རེད་ཞུ་ཡ་ཡིན། ཕལ་ཆེར་ཚོད་དཔག་བྱས་ན་མི་20་ལྷག་ཅིག་ཡིན་བསམ་སོང་། དཔལ་ལྡན་ཚོགས་གཙོ་མཆོག་གྲངས་ཀ་ཏག་ཏག་ཅིག་དགོས་ན་ངས་རྗེས་ནས་བཀུར་འོས་སྤྱི་འཐུས་ལ་ཕུལ་ཆོག་འོ། ད་སྣེ་ལེན་ཁང་གི་ད་ལས་ཤག་ད་དེ་གང་ངོ་མ་ཤེས་ཚར་ཡིན། ཡང་བསྐྱར་ཞུ་མ་དགོས་ཡ་བྱས། ད་ཆབ་སྲིད་འབྲེལ་ཆགས་དང་སྣེ་ལེན་ཡིག་ཆ་དེ་ལབ་དུས་སྣེ་ལེན་ཡིག་ཆ་ནང་ན་ང་ཚོས་ག་རེ་བྱས་ཡོད་རེད་ན། ག་རེ་ངོས་འཛིན་བྱས་ཡོད་རེད་ན། དང་ཐོག་མི་དེ་ཡོང་དུས་ཀྱི་མིང་དང་ཕ་མ་གི་མིང་སྤུན་ཀྱག་གི་མིང་ཚང་མ་དེ་ང་ཁ་གསལ་པོ་ཅིག་བྲིས་བསྡད་ཡོད་རེད། དེ་དཔེ་ཆ་ནས་ང་ཚོས་དང་ཐོག་གི་སྣེ་ལེན་གྱི་ཡིག་ཆ་དེ་ང་ཚོས་ཆ་འཇོག་ས་ཞིག་ཆགས་བསྡད་ཡོད། ད་སྤྱིར་བཏང་གི་འབྲི་ཆུ་ག་རེ་འབྲི་རུ་རྫོང་དང་དེ་ས་ཆ་དེ་ནས་དངོས་གནས་ཆབ་སྲིད་ཀྱི་ལས་འགུལ་མང་པོ་སྤེལ་ཡ་དང་མི་མང་པོ་ཞིག་འཛིན་བཟུང་བྱེད་ཡ། མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཡ་དེ་དངོས་འབྲེལ་རེད། དེ་ང་རང་གིས་ངོས་ལེན་བྱེད་ཀྱི་ཡོད། ཡིན་ན་ཡང་སྒྲིག་གཞི་དང་ཆ་རྐྱེན་དང་དེ་ནས་དེ་འདྲ་གི་ཆ་ནས་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་བྱེད་ཡ་དེ་ང་ཚོའི་ལས་ཁུངས་ན་ཞིབ་འཇུག་ཚོགས་ཆུང་ཞིག་ཡོད་རེད། ཞིབ་འཇུག་ཚོགས་ཆུང་གིས་ཞིབ་འཇུག་བྱས་པའི་གྲུབ་འབྲས་དེ་དང་པོ་ཞིག་དྲུང་ཆེའི་དབུ་བཞུགས་ཐོག་ནས་ཐག་གཅོད་བྱས། དེ་ནས་བཀའ་བློན་གྱི་མཚན་རྟགས་བཀོད་ནས་ཀྱི་བརྒྱུད་རིམ་ཅིག་ད་ག་རང་དུ་ཕྱིན་འགྲོ་གི་ཡོད། སྤྱིར་བཏང་གི་ཚང་མ་འདི་འདྲ་ག་རེ་འབྲི་རུ་རྫོང་གི་ཚང་མ་ཆབ་སྲིད་བཙོན་ཟུར་ལ་ངོས་འཛིན་བྱེད་ཡ་དེ་ཡང་ཁག་པོ་འདྲ་འགྲོ་ཆགས་མེད་པ་བསམ་མི་ལྟར་བཤད་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྣེ་ལེན་ཁང་གི་རྩིས་དང་དེ་འདྲའི་སྐོར་ལ་གང་ཞུ་ཡ་གང་མེད། ཨ་ནི་ད་ལྟ་འདིར་མ་ཚིག་ཁ་ཤས་ཞུ་འདོད་བྱུང་། དམིགས་བསལ་གྱི་ལན་གང་དགོས་ཡ་ཟེར་མཁན་མི་འདུག་ཞུ་ཡ་ཡིན། དང་པོ་རང་ནས། ཨ་ནི་ད་ད་ལྟ་མ་གི་སྣེ་ལེན་འབྲེལ་མཐུད་སྣེ་ལེན་འབྲེལ་མཐུད་སྣེ་ལེན་ཁང་འདི་ད་ང་རང་ཚོ་ང་མ་གི་སྣེ་ལེན་ཁང་ལ་ཡ་ཐེངས་མ་དང་པོ་དབུ་འབྱེད་སྐབས་ལ་ཡ་བཅར་ཡ་གོ་སྐབས་ཅིག་བྱུང་། དེའི་རྗེས་ལ་ཡ་ལས་བྱེད་ཟབ་སྦྱོང་། དེ་ནས་ད་རེས་ཉེ་ཆར་མ་གི་ཟུར་ཁག་ལ་ཡ་གཅིག་ཏོག་ཙམ་བསྡད་པ་རེད། དེ་དུས་ཙམ་ནས་ད་ང་ཚོ་མ་གི་སྣེ་ལེན་ཁང་དེ་རྩ་བའི་ད་ལྟ་བེད་སྤྱོད་ཡོད་བེད་སྤྱོད་ཀྱི་རྐྱེན་བྱས་བྱས་ནས་ག་འདྲ་ཞིག་ལ་བེད་སྤྱོད་གནང་དགོས་ཀྱི་ཡོད་པ་ནི་དེ་འཛིན་སྐྱོང་གི་ཐོག་ནས་སྐབས་དང་དུས་སོ་སོ་ལ་ཡ་དགོངས་པ་བཞེས་ཡ་ཅིག་གི་གནད་དོན་ཅིག་རེད་མ་གཏོགས་པའི་ང་ཚོ་ཅ་ཁག་ར་ཁག་བྱས་བྱས་ནས་བཞག་ཡ་ཅིག་ངས་དེ་འདྲའི་ངོས་འཛིན་ཞུ་གི་མེད། ད་ཡིན་ན་ཡང་མ་གི་སྣེ་ལེན་ཁང་ཟེར་ཡ་དེ་གི་མཚན་དེ་མུ་མཐུད་ནས་གནས་དགོས་ཀྱི་རེད་བསམ་གྱི་འདུག་དེ་ཁོ་རང་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད་ཟེར་གྱི་རེད། དེ་གཅིག་ཞུ་འདོད་བྱུང་། དེ་ཞེ་དྲག་རྩ་གལ་ཆེན་པོ་རེད། དེ་ང་ཚོའི་ངོས་ནས་སྣེ་ལེན་ཁང་ཟེར་བྱས་ནས་བདག་པོ་བརྒྱབ་བྱས་ནས་མཚན་ད་ག་རང་བེད་སྤྱོད་བྱས་ཞུ་ཡ་དེ་དཔེ་མི་སྲིད་གནད་འགག་ཚ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་སོང་། ང་རང་ཚོ་ལོ་རྒྱུས་ནང་ལ་ཡ། དེ་ནས་ད་ལྟ་སྣེ་ལེན་ཁང་གི་མ་གིར་ད་ལྟ་ང་ཚོ་སྤྱི་འཐུས་ཁག་ཅིག་ད་རེས་ཉེ་ཆར་ཉི་མ་བརྒྱད་དགུ་ཅིག་བསྡད་པ་རེད། ཨ་ནི་མ་གིར་ལ་ཡ་སྤྱིར་བཏང་ཨ་ནི་ད་དེ་འདྲ་ཞིག་ཞུས་མ་དགོས་ཅིག་ཁོར་ཡུག་དེ་ཚོ་ཞེ་དྲག་ཡག་པོ་ཡོད་པ་དང་གཅིག་ཡོད་པ་དང་། ལྷག་པར་དུ་ཡང་ད་ལྟ་ཕ་གི་ལ་ལས་བྱེད་དེ་རིང་སང་ང་ཚོ་ཟུར་ཁག་ལ་མང་པོ་བསྡད་དགོས་དུས་ཙང་དེ་ལ་གཞིགས་པའི་གི་ལས་བྱེད་ད་ལྟའི་ཆ་ལ་ཉུང་ཉུང་རེད། དེ་ཡིན་ན་རྒྱུན་དུ་དགོས་ཡག་གི་གནས་ཚུལ་ཅིག་དེ་གལ་མ་རེད་དེ། ཡིན་ནའི་ཟུར་ཁག་གི་དུས་ཡུན་དེ་ལ་ཡ་ལས་བྱེད་ཉུང་དྲགས་པའི་དཀའ་ངལ་དེ་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་རྩ་བའི་མ་གིར་ཡོད་པའི་ལས་བྱེད་རྣམ་པ་ཚོ་འགོ་འཛིན་ནས་བཅས་བྱས་ནས་འགན་འཛིན་ནས་གཙོས་བྱས་པའི་ལས་བྱེད་གང་གས་ཧུར་ཐག་པ་ཐག་ཞེ་པོ་ཅིག་གནང་གི་འདུག་ཁོ་རང་ཚོ་ཡིན་གྱི། ད་སོག་པོ་ལ་ཡོད་རྔ་མོང་རེད། ཁོང་ཚོ་ལ་ག་རེ་ཡོད་པ་དེ་འདི་ནས་འཛིན་སྐྱོང་ནས་ཅིག་གནང་བཞག་དེ་མ་གཏོགས་པའི་ཁོང་ཞེ་དྲག་ཞེ་དྲག་ང་ཚོ་ལ་སྤྲད་ཡས་གང་ཡང་ཡོད་མ་རེད་བ། ཁ་ཤས་དགོངས་ཚུལ་ལ་སུད་སི་ཡག་པོ་མི་འདུག་གསུང་ཡ་འདྲ་པོ་དེ་འདྲ་ཏོག་ཙམ་བྱུང་སོང་། ཡིན་ན་དེ་ཚོ་ངས་དོན་དག་ཆུང་ཆུང་རེད་བསམ་གྱི་འདུག་གཞི་རིམ་གྱི་མ་གིའི་ཁོང་ཚོའི་གི་སྟངས་འཛིན་བྱེད་སྟངས་རེད། ལས་བྱེད་པ་དང་ད་ག་ནང་བཞིན་ང་རང་ཚོ་མ་གིའི་བཞུགས་མཁན་དེ་ཚོ་གང་ག་ལ་ཡ་ཅིག་ག་ལ་བར་ད་མཐོང་བཞག་ཡ་འདྲ་པོ་དེ་འདྲས་དང་ཅིག་སྤྱི་བཏང་གི་སྐོར་ལས་བྱེད་པའི་འགྲོ་སྟངས་ཀྱི་ཐོག་ནས་ངས་ནམ་རྒྱུན་ཚིག་བེད་སྤྱོད་བྱེད་པའི་པྲོ་ཊོ་ཀོལ་དེ་ཚོ་ཞེ་དྲག་ཡག་པོ་འདུག་དེ་ཚོ་བྱེད་དུས་ཙམ་ནས་ངས་ཁོ་རང་ཚོ་ཚང་མ་ལ་ཡ་དེ་རིང་གོ་སྐབས་འདི་ལེན་བྱས་ནས་བདེ་སྲུང་ལས་ཁུངས་རེད། ད་ག་ནང་བཞིན་པའི་སྣེ་ལེན་གྱི་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སྐར་མ་ལྔ། དཔལ་ཚོགས་གཙོ་མཆོག་སྣེ་ལེན་ཁང་གི་ལས་དོན་ཐོག་ལ་བསམ་ཚུལ་ཞུ་ཡས་ལ། ད་ལྟ་སྣེ་ལེན་ཁང་ལ་བོད་ནས་བཙན་བྱོལ་ཡོང་མཁན་དེ་གྲངས་ཀ་དེ་ཉུང་རུ་འགྲོ་གི་ཡོད་རེད། ང་རང་ཚོ་གཞུང་འབྲེལ་གྱི་ངོས་འཛིན་ཞུ་ཡས་དེ། ད་གང་ལྟར་རྒྱ་ནག་གི་2008ཀྱི་ས་བྱི་ཞི་རྒོལ་ཆེན་པོ་བྱུང་ནས་བཟུང་བྱས། ཨ་ནི་ས་མཚམས་ཀྱི་དམ་དྲག་དེ་མ་ཟད་ད་ཉེ་ལམ་ཆབ་སྲིད་བཙོན་པ་མང་པོ་ཅིག་ཨ་ནི་བཙོན་ཁང་ནང་མནར་གཅོད་ཀྱི་ཐོག་ནས་འདས་གྲོངས་ཕྱིན་པ་གནས་ཚུལ་ཐོན་གྱི་ཡོད་རེད། དེ་ཡང་ད་བཀག་སྡོམ་ཆེན་པོའི་ངང་ནས་གནས་ཚུལ་ད་ཉུང་ཤས་ཅིག་ང་ཚོ་ཧ་གོ་ཡ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ནག་ཉེས་བཙུགས་ཡ་དེ་ཅིག་བཙན་བྱོལ་ལ་འབྲེལ་བ་བྱེད་ཡ་དང་། བཙན་བྱོལ་ལ་འབྲེལ་བའི་ཐོག་ནས་ད་དངུལ་བཏང་ཡ་དང་དེ་འདྲས་ཀྱི་ནག་ཉེས་བཙུགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གཞུང་འབྲེལ་གྱི་ངོས་འཛིན་ཞུ་བ་གཞིར་བཟུང་། ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་བཀའ་འདྲི་ཞུ་བའི་དེ་ཡང་གཙོ་བོ་གྲངས་ཐོ་ཉུང་རུ་ཆགས་ཡ་དེ་དེ་ག་རང་ཐུག་གི་འདུག་བས། དེ་དང་མཉམ་དུ་ཡང་བོད་ནས་བཙན་བྱོལ་ལ་འབྱོར་བའི་སྐབས་སུ་ལ་བལ་ཡུལ་ནང་ལོགས་ལ་ད་ཉེ་ཆར་དཀའ་ངལ་ཆེན་པོ་ཞེ་པོ་བྱུང་རེད། མི་མང་པོ་ཟིན་བྱས་ཕར་ལོག་གི་ཡོད་རེད། དེ་འདྲའི་གི་དཀའ་ངལ་ད་དུང་རྒྱ་ནག་གི་གནོན་ཤུགས་འོག་ལ་ཤུགས་ཆེ་རུ་འགྲོ་དུས་ཅིག་བོད་ནང་ལོགས་ས་མཚམས་ཙམ་མ་ཟད། བཙན་བྱོལ་བ་འབྱོར་ས་བལ་ཡུལ་ནང་ལོགས་ལ་འདུག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་ཙང་དེའི་གི་ཐོག་ནས་གནས་སྟངས་ཅིག་ཆགས་ཀྱི་ཡོད་པ་སྙན་ཐོ་མང་པོ་ཅིག་ཐོན་གྱི་འདུག་དེ་ངས་གཙོ་བཀའ་འདྲི་ཞུ་ཡས་དེ་ང་རང་ཚོ་གཞུང་འབྲེལ་ངོས་འཛིན་ཞུ་དགོས་པའི་ཅིག་རེད། དེ་མིན་གྲོས་ཚོགས་ནང་ལོགས་ལ་ཡང་བཀའ་མོལ་རིང་ཐུང་དེ་འདྲ་ཡོང་གི་འདུག་ད་ཡིན་གཉིས་པ་དེ་ངས་དྲི་བ་དེ་འདྲ་གང་ཡང་མེད། བསམ་ཚུལ་རང་ཡིན། ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ནང་པ་ལགས་ཀྱི་དོན་རྐྱེན་ཐོག་ནས་ཨ་ནི་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ང་ཚོས་དུས་རྒྱུན་དུ་རྒྱ་ནག་གི་དམ་དྲག་ལྷག་པར་དུ་ཚུར་བཙན་བྱོལ་ལ་ཕེབས་པའི་སྐབས་སུ་ལ་སྲོག་ལ་ཉེན་ཁ་ཡོང་གི་ཡོད་པ། ནམ་རྒྱུན་ནས་ང་ཚོ་ད་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་རེད། མང་པོ་ཅིག་གསུང་གི་ཡོད་རེད་དེ། ཁོང་རྣམ་པ་བཙན་བྱོལ་ལ་ཕེབས་པའི་སྐབས་སུ་ལ་དེའི་གི་དོན་རྐྱེན་ཤེས་པའི་ཐོག་ནས་ཅིག་བརྙན་ཐུང་དང་རང་ཐོབ་པའི་ཐོག་ནས་ཨ་ནི་འཛམ་བུ་གླིང་ཡོངས་ལ་དངོས་ཡོད་གནས་སྟངས་གང་ཡོད་པ་དེ་ད་ར་སྤྲོད་བྱུང་བ་རེད། ད་ག་ནང་བཞིན་ཚེ་སྲོག་ཤོར་བ་རེད། དེ་འདྲའི་གི་ཨ་ནི་ཁོང་རྣམ་པ་ནང་པ་ལགས་ཀྱི་གནད་དོན་གྱི་ཐོག་ནས་བཙན་བྱོལ་ཡོང་མཁན་ཁོ་རང་ཚོ་ལ་ད་ལྟ་བདེ་སྲུང་བཀའ་བློན་གྱིས་གསུང་ཡ་བྱས་པ་ཡིན་ན་ཅིག་མཐུན་འགྱུར་རོགས་རམ་ཞུ་ཡ་རེད། ད་ག་ནང་བཞིན་རྒྱབ་གཉེར་ཡིད་ཆེས་གནང་ཡ་མང་པོ་ཅིག་གནང་ཤག་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་ཆབ་སྲིད་བཙོན་ཟུར་གྱི་ཐོག་ནས་ད་ཨོ་སི་ཀྲོ་ལི་ཡ་གི་ད་ལྟ་ཕེབས་ཡས་དེ་ཐོག་ལ་སྒྲིག་གཞི་གཅིག་གི་ཐོག་ནས་གནད་འགག་ཅིག་གསུངས་སོང་། དེ་ཡིན་ན་ཡང་ཁོང་རྣམ་པ་ལ་དངོས་གནས་ཁོ་གང་ལྟར་གནད་དོན་འདིའི་འོག་ལ་ཅིག་གང་ལྟར་རྒྱ་ནག་གི་དམག་མི་གིས་མེ་མདའ་བརྒྱབ་བྱས་རེད་བ། བསད་བྱས་ཨ་ནི་ཁ་ཤས་བྲོས་ཐུབ་པ་འདི་ཁོ་རང་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་སོང་ཙང་ཁོ་རང་ཚོ་ལྷག་བསྡད་མཁན་ག་ཚོད་ཡོད་པ་ན་དེ་ལ་ངོས་སྦྱོར་དང་དང་ལེན་ཞུ་རོགས་གནང་། ངས་འབོད་སྐུལ་རང་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་དེ་ག་རེ་ལབ་དགོས་རེད། བོད་ནང་གི་ཆབ་སྲིད་བཙོན་པ་མང་པོ་ཞིག་ད་རྒྱ་མི་གི་བཙོན་འོག་ཏུ་ཚུད་ཡོད་པ་དང་། ནག་ཉེས་འདྲ་མིན་གྱི་འོག་ནས་བཙོན་ཁང་ནང་བཅུག་ཡོད་པ་དེ་ངེས་འདྲེན་རེད། ཡིན་ན་ཡང་དམ་དྲག་ཤུགས་ཆེན་པོ་བྱས་ཡོད་རྐྱེན་གྱིས་གང་ལ་གང་འཚམ་ཞིག་འདི་ང་ཚོས་ཅིག་ཤེས་ཡ་ནི་རོ་ཅིག་དཀའ་ལས་འདྲ་བོ་ཞིག་འདུག་དེ་ཞུ་ཡ་ཡིན། གཉིས་པ་དེ་དེ་རེད། ད་གསར་འགྱུར་དེ་ཇེ་ཉུང་འགྲོ་ཡ་དེ་བཀུར་འོས་སྤྱི་འཐུས་གསུང་ཡ་ད་ག་རང་རེད། རྒྱ་ནག་གི་ས་མཚམས་ཁག་ག་དམ་དྲག་བྱེད་ཡ་ད་ས་མཚམས་ཁག་ག་དམག་མི་བཀྲམ་ཡ། ས་མཚམས་ཁག་གི་ཡུལ་མི་ཚོ་བེད་སྤྱོད་བཏང་ཡ། ས་མཚམས་ཁག་གི་ད་དཔེ་བཞག་ན། ས་མཚམས་ཁག་གཅིག་པོ་མིན་ཡ་དེ་ལྷ་ས་སོང་ན་མདོ་དབུས་ཁམས་མདོ་སྟོད་དང་མདོ་སྨད་གི་ཡ་ར་སོང་ན་ལྷ་ས་སོང་ན་བ་གི་ཡིག་ཆ་མང་པོ་ཅིག་དགོས་ཡ་གི་གནས་སྟངས་ཤིག་ཆགས་བསྡད་ཤག་དེ་མ་ཟད་བལ་ཡུལ་ ད་དེ་འདི་ནས་ཞུས་ན་གང་འདྲ་ཞིག་ཡིན་ན་ད་བལ་ཡུལ་ཕྱོགས་ནས་དཀའ་ངལ་མི་ཉུང་བ་ཞིག་འཕྲད་བསྡད་ཤག་དེ་ཁྱོད་རང་གི་གསུང་ཡ་དེ་བདེན་པ་འདྲ་བོ་རེད་ཟེར་དེ་ཞུ་ཡ་ཡིན། ད་ནང་པ་ལ་སྐོར་དེ་སྔོན་མ་ཞུས་ཚར་ཡིན། ད་ནང་ཁུལ་གྱི་གོ་སྒྲིག་བྱས་ནས་བཀའ་ཤག་དགོངས་སྐོར་ཞུས་ག་རེ་བྱེད་དགོས་ན་རྗེས་མ་ནས་ཐག་གཅོད་ཀྱི་ཡིན། ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྣེ་ལེན་ཁང་དང་འབྲེལ་ནས་བདེ་སྲུང་ལས་ཁུངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡོད། 2020་རྒྱ་ནག་གིས་དེ་བྱས་པའི་སྐབས་ལ་བོད་ལ་ཚེ་གདན་ས་ཁག་ལ་སློབ་གཉེར་བྱེད་མཁན་གྲྭ་རྒྱུན་ཁག་ཅིག་ཕེབས་ཡོད་རེད། ཁོང་རྣམ་པ་ཚོས་བོད་ཡིག་སྣེ་ལེན་ཁང་ལ་བཞུགས་ཀྱི་ཡོད་རེད། ཁོང་རྣམ་པ་ཚོས་བོད་ལ་ཡ་ཕ་མ་སྤུན་ཀྱག་བློས་གཏོང་བྱས། རྒྱ་མིའི་གི་དཀའ་སྡུག་འོག་ལ་ཚེ་བོད་ཡིག་བསྒྱུར་ཚར་ཡོད་ཞུ་སྒོ་ལ་མ་གི་གདན་ས། ཆོས་ཁོངས་གདན་ས་གྲྭ་ཚང་དང་ཁང་ཚན་ཁག་གི་རུ་ཁུལ་གྱི་ཐོག་ནས་ཁོང་རྣམ་པ་ཚོ་གང་བྱུང་བྱུང་ཅིག་མར་དགོན་པ་གྲྭ་ཚང་ཁག་ལ་སློབ་གཉེར་གྱི་ཆེད་དུ་མར་སླེབས་ཐུབ་ཡ་དེ་གལ་ཆེ་པོ་འདུག་རྒྱ་ནག་དེ་གི་སྐོར་ལ་བོད་ཡིག་ལྷག་བསྡད་ན། བོད་ལ་ཕ་མ་ཚོ་གི་སེམས་འཚབ་ཅིག་དང་གདན་ས་ཁག་གི་མི་ནས་སེམས་འཚབ་ཅིག་འདུག་ཨ་ནི་དེ་བདེ་སྲུང་ལས་ཁུངས་ལ་ཡ་ཅིག་བཅར་རོགས་གནང་ཟེར་ནས་གསུང་གི་འདུག་དེ་བཀའ་ཕེབས་པ་ནང་བཞིན་གྱི་དཔལ་ལྡན་བདེ་སྲུང་བཀའ་བློན་ལ་ཡ་བཅར་བ་ཡིན། འཕྲལ་དུ་ཡང་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ཐོག་ནས་གང་ལྟར་འབྲེལ་ལམ་འདྲ་མིན་གྱི་ཐོག་ནས་བོད་ཡིག་དོན་ཁང་ཟེར་ན་རེད། ད་བོད་ཡིག་སྣེ་ལེན་ཁང་གི་འགན་འཛིན་དེ་ཚོ་གི་བརྒྱུད་ལ་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་རྒྱ་ནག་ཛ་དྲག་པའི་སྐབས་ལ་ཡིན་པ་ཡིན་ན་གདན་ས་ཁག་ལ་ཡ་བོད་ནས་སློབ་གཉེར་ཕེབས་མཁན་གྱི་དགེ་འདུན་པ་ཁག་ཅིག་ད་ཟླ་བ་གཉིས་གསུམ་གྱི་སྔོན་ལ་ཡ་མར་གདན་ས་ཁག་ལ་ཡ་ཐུགས་ཁོང་དེ་ལ་མར་འབྱོར་ཟིན་པའི་གནས་སྟངས་ཅིག་ཆགས་བསྡད་ཡོད། དེ་ཡིན་དུས་སྐབས་ལ་སྐབས་དེ་དུས་ཨ་ནི། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ལས་གཞི་འདི་བརྩམས་པ་དང་ཨ་ནི་ཁོང་རྣམ་པ་ཚོ་གདན་ས་ཁག་ལ་མར་འཕྲལ་དུ་སློབ་གཉེར་གྱི་ཁྱབ་ཁོངས་ལ་སླེབས་ཐུབ་པ་དེ་མ་གིའི་ཐུགས་ཁོང་ཁང་ཚན་དང་དགོན་སྡེ་གྲྭ་ཚང་གང་ག་གིས་ཡང་བསྔགས་བརྗོད་གནང་གི་འདུག་དེ་ཡིན་དུས་སྒང་ལ་ང་ཁོང་རྣམ་པ་ཚོའི་འབྲེལ་ཚབ་ཡིན་པའི་ཆ་ནས་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་ལས་གཞི་དེ་བརྩམས་པ་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཡ་དང་མ་འོངས་པ་ལ་ཡང་བོད་ལ་ཚེ་ས་ཕེབས་ད་སྐྱ་སེར་ཕོ་མོ་སེ་འབྲས་ཀྱི་སྣེ་ལེན་ཁང་ལ་སླེབས་ཚར་ཡོད་ཞུ་སྒོ་ལ་ཡང་ད་རིང་ནང་བཞིན་གྱི་སྐབས་དུས་ལ་ཡང་ཛ་དྲག་གི་ལས་འགུལ་སྤེལ་ནས་ཁོང་རྣམ་པ་ཚོ་ཚེ་ད་ཅིག་རྒྱ་གར་ལུང་པ་ལ་ཚུར་འབྱོར་ཐུབ་ཡག་གི་ལས་གཞི་དེ་ལྟ་བུ་བརྩམས་རོགས་གནང་ཟེར་ཏེ་འབོད་སྐུལ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ད་སྣེ་ལེན་ཁང་གི་ཕེབས་ལམ་དེ་ཁ་སང་ཕྱག་སྦྲེལ་སྤྱི་འཐུས་གཅིག་གི་ཐོག་ནས་འདི་ལ་ལྷང་ཙམ་གསུངས་སོང་། ཨ་ནི་སྣེ་ལེན་ཁང་གི་ལམ་ཁ་དེ་ཤེས་རབ་དགའ་ཚལ་སློབ་གླིང་གི་ལམ་ཁ་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་གསར་འབྱོར་གྱི་ཁོ་སྣེ་ལེན་ཁང་དང་སློབ་གྲྭ་གཉིས་ཆགས་ཀྱི་ཡོད་དུས། ཕྱོགས་ག་བ་ནས་བལྟས་ན་གནད་འགག་ཅིག་ཡོད་རེད། ཨ་ནི་དེའི་ཆ་ནས་ལྷག་པར་དུ་ལམ་ཁ་དེ་ད་མི་མང་པོ་ཞིག་གི་སེམས་ལ་དེ་དཀའ་ངལ་དང་བརྡབ་གསིག་ཅིག་བཟོས་བཞག་ཡོད་རེད། ད་ལྟ་དོ་བདག་ཡར་ལངས་མཁན་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ལམ་ཁ་དེའི་ཐོག་ནས་རྣམ་རྟོག་མང་པོ་སྐྱེས་མྱོང་མཁན་གྱི་མི་ཅིག་ཡིན། ང་ནང་བཞིན་རྣམ་རྟོག་མང་པོ་སྐྱེས་བསྡད་མཁན་གྱི་བོད་ནས་འབྱོར་མཁན་གསར་འབྱོར་དེ་འདྲ་ཡོད་རེད། དེ་ཆ་ནས་ད་རེས་ཁ་སང་སྣེ་ལེན་ཁང་གི་འགན་འཛིན་གྱིས་ཀུ་རེ་ཕྱག་སྦྲེལ་སྤྱི་འཐུས་ཅིག་ལ་བཀའ་མོལ་གནང་བ་དེ་འདིའི་གྲོས་ཚོགས་ར་བ་ནང་ལ་ཁྲིད་པ་སོང་ཙང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གི་ཐོག་ནས་ཏན་ཏན་མཁྱེན་ཡོད་ཀྱི་རེད། ཨ་ནི་ལམ་ཁ་དེ་ཅིག་སྤུས་དག་པོ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཅིག་ཞུ་ཡ་དང་མཉམ་དུ། ཨ་ནི་བདེ་སྲུང་ལས་ཁུངས་ཀྱི་ད་ལས་དོན་དང་འབྲེལ་བའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོའི་ཕོ་བྲང་གི་ལྕགས་རི་དེ་ལ་ད་ལྟ་ཚེར་མ་ར་མགོ་ཟེར་ཡ་གི་ད་ལྟ་ལྕགས་གསར་པ་ཅིག་བཀར་བཞག་ཤག་ཉེ་བའི་ཆ་ལ་གླིང་སྐོར་དུ་འགྲོ་དུས་པའི་ཚང་མ་གི་བསྟོད་བསྔགས་གནང་གི་འདུག་མི་མང་དེ་ཚོ་ལ་བསྟོད་བསྔགས་ཞུ་ཡ་དང་། ད་དེ་དང་མཉམ་དུ་དེ་ཕར་ཕྱོགས་དེ་ལ་ད་ལྟ་གནམ་ནས་འགྲོ་ཡ་གི་གནམ་བདག་གི་ད་ལྟ་ལྕགས་ཅིག་འཐེན་གི་འདུག་ད་ཁ་ཤས་ཀྱིས་ལབ་ན་དེ་ཕོ་བྲང་གི་སྒང་ལ་ད་འཁེལ་གི་མི་འདུག་ད་དེའི་སྒང་ནས་འགྲོ་བ་ཡིན་ན་མདོ་ཕར་ཕོ་བྲང་ལ་ལྟ་ན་ཅིག་ག་རེ་ཟེར་དགོས་རེད། ཅིག་ཏག་ཏག་ཅིག་བསྡད་མེད་པའི་བཟོ་འདྲ་འདྲ་བོ་ཅིག་དེ་འདྲའི་གི་དགོངས་ཚུལ་གསུང་མཁན་འདུག་དེ་ཆ་ནས་འཛིན་སྐྱོང་བཀའ་ཤག་དང་བདེ་སྲུང་ལས་ཁུངས་ཀྱི་དེའི་སྒང་ལ་ཏན་ཏན་ཞིབ་འཇུག་གནང་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་དེ་ག་འདྲ་ཡིན་ན་ཟེར་ནས་དེ་བཀའ་འདྲི་ཞུ་བ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་ད་རེས་དེ་བདེ་སྲུང་ག་ཟེར་ད་ལྟ་སྣེ་ལེན་ཁང་དང་ཐད་ཀར་འབྲེལ་བ་ཡོད་པའི་དྲི་བ་ཅིག་ཞུ་ཡ་ཡིན། ཨ་ནི་གནད་དོན་དེ་བོད་ནས་གསར་དུ་ཕེབས་པའི་ཨ་ནི་སེམས་ཁམས་མ་བདེ་བ་ཅིག་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། ཨ་ནི་ཁོ་རང་སེམས་ཁམས་མ་བདེ་བ་ཡིན་པ་ལ་ཨ་ནི་སྣེ་ལེན་ཁང་ནས་ཡང་སྲིད་བྲོས་བྱས་ཕ་གི་ལས་བྱེད་ལ་དཀའ་ངལ་སྤྲད་བཞག་པ་ཅིག་ཆགས་བསྡད་ཤག་དེ་ནས་བར་སྐབས་ཅིག་ཁོ་བྲོས་འགྲོ་བྱས་དཀའ་ངལ་འཕྲད་བྱས་ནས་མདོ་སྨད་དབུས་ཀྱི་མཁྱེན་རྟོགས་བྱུང་བྱས་ནས་ས་གནས་ལ་ཕར་འབྲེལ་བ་བྱས་ནས་དེ་འདྲའི་གནས་ཚུལ་ཅིག་ཆགས་བྱས་གང་ཅི་ཁོ་རང་མདོ་སྨད་པ་ཅིག་ཆགས་ཤག་ད་ཁོ་བྲོས་བྱས་ནས་བར་སྐབས་ཅིག་ནས་ཕར་འགྲམ་གྱི་འགག་སྒོ་ཐོག་ལ་ཕྱིན་ཤག་དེ་ནས་ཁོ་བསྐྱར་དུ་ནེ་པ་ལི་ཉེན་རྟོག་པས་ཀྱིས་ཟིན་བྱས་ནས་ཡང་ དམག་མི་གི་ཀོ་རན་ཊིན་ཅིག་ལ་བཞག་ཉི་མ་14འི་རྗེས་ལ་ཨ་ནི་ད་ལྟ་ཧུ་རན་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་རེ་སྐུལ་བྱས་རྗེས་ཁྲིད་ནས་སླེབས་སོང་། སྐབས་དེ་དུས་ང་ལ་ཡང་འབྲེལ་བ་བྱས་སོང་ལ། མདོ་སྨད་ས་གནས་རྒྱུན་ལས་ཚོ་ལ་ཡང་འབྲེལ་བ་གནང་བཞག་དེ་འབྲེལ་བ་གནང་བའི་བརྒྱུད་རིམ་ནས་ང་ཚོ་ཁོ་རང་ཐུག་སྐད་ཆ་བཤད་བྱས་པ་ཡིན། ཁོ་སེམས་པ་མ་བདེ་བྱས་བྱས་ཁོ་དཔེ་སུ་གཅིག་ལ་ཡིད་ཆེས་བྱེད་ཀྱི་མི་འདུག་དེ་འདྲའི་དཀའ་ངལ་ཅིག་རེད་ཤག་ཨ་ནི་ཡིད་ཆེས་མ་བྱས་པ་སྒང་ལ་ཨ་ནི་སྐབས་དེ་དུས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་བཟང་པོ་ལགས་ཟེར་ཁོང་རང་གིས་ཨ་ནི་བལ་ཡུལ་དོན་གཅོད་ལ་འབྲེལ་བ་བྱས་སོང་། བལ་ཡུལ་དོན་གཅོད་ལ་འབྲེལ་བ་ཞུས་རྗེས་ད་ཁོ་ག་པར་ཁྲིད་དགོས་རེད། ག་རེ་བྱེད་དགོས་རེད་བཀའ་འདྲི་ཞུས་སོང་སྟེ། བལ་ཡུལ་དོན་གཅོད་མཆོག་གིས་ཨ་ནི་ཁོ་རང་ཚོ་གིས་ལྟ་གི་རེད་ཟེར་དེ་འདྲ་ཅིག་བཀའ་ལན་ཕེབས་སོང་། སྐབས་དེ་དུས་ད་ངས་ཀྱི་ཞུ་ཡག་ལ། སྣེ་ལེན་ཁང་ལ་བོད་ནས་ཕེབས་པ་མདོ་དབུས་ཁམས་གསུམ་ག་ནས་ཡིན་པ་ཡིན་ནའི། ཨ་ནི་དེ་འདྲ་ཅིག་དཀའ་ངལ་འཕྲད་བསམ་ཚོར་མ་བསྟན་པའི་གནས་སྟངས་ལ་ཡ། ཨ་ནི་དེ་འདྲ་ཅིག་ཁོ་རང་ཚོ་དང་ང་རང་ཚོ་ཟེར་ཞུ་ཡ་དེ་འདྲ་ཡོད་པ་ཡིན་ན་དེ་ཧང་སང་ཡ་གི་ཐབས་སྐྱོ་བོ་ཅིག་རེད། འདི་གཅིག་ཞུ་སྙིང་བྲོ་སོང་། གཉིས་པ་ལ་མཐའ་མ་དེ་ད་ཁོ་རང་བྲོས་ཅིག་གླགས་ཁ་གི་མེད་པ་སོང་ཙང་། ཨ་ནི་རི་ཧེབ་ལ་བཏང་གནང་སོང་། རི་ཧེབ་ཟེར་ན་ད་སྨྱོ་རྫས་ཉེས་སྒོམ་ཟེར་གི་རེད། ག་དེ་ད་བོད་པའི་ཚིག་ཏག་ཏག་ཡོང་གི་མི་འདུག་དེ་འདྲ་ལ་ཡ་བཏང་བྱས། སྐབས་དེ་དུས་བཏང་བའི་སྐབས་ལ་ཡ་ས་གནས་རྒྱུན་ལས་མདོ་སྨད་ཚོ་ལ་ཡ་འབྲེལ་བ་བྱས་ཤག་འབྲེལ་བ་བྱས་རྗེས་མཉམ་དུ་བཏང་དགོས་རེད་ཟེར་དེ་འདྲ་བྱས་གསུངས་བཞག་དེ་ཡིན་ན་སྐབས་དེ་དུས་མདོ་སྨད་ས་གནས་རྒྱུན་ལས་ཚོ་བོད་ནས་གསར་དུ་ཕེབས་པའི་གི་ཨ་ནི་མི་སྣ་གཅིག་ལ་ཡ་ས་གནས་རྒྱུན་ལས་ཀྱི་འགན་འཁྱེར་བྱས་ནས་དེ་ཡ་ཅིག་སྨན་བཅོས་བྱེད་ས་ཅིག་ལ་མ་གཏོགས་ཨ་ནི་དེ་འདྲའི་ག་རེ་ཟེར་བ་རི་ཧེབ་ལ་བཏང་ཡ་དེ་འགྲིག་གི་མི་འདུག་ཟེར་ལབ་བྱས་ཞལ་བཞེས་གནང་མི་འདུག་ད་ངས་ད་ལྟ་རྡོག་རྡོག་བྱས་ཞུ་ཡ་དེ་གང་ཡིན་ཟེར་ན། བོད་ནས་གསར་དུ་ཕེབས་པའི་ད་གང་ཅི་མི་ལ་ཡ་སྣེ་ལེན་ཁང་ལ་ཡ་ལྟ་རྟོག་བྱེད་སྟངས་དེ་ཏན་ཏན་གཟབ་གཟབ་བྱས་ནས་གནང་དགོས་ཀྱི་འདུག་དེ་འདྲའི་ད་ལྟ་གནང་སྟངས་འདྲ་བོ་བྱས་པ་ཡིན་ན། ཏན་ཏན་ག་རེ་ཟེར་བ་རེད། བློ་ཕམ་ཅིག་རེད་ཤག་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གནས་ཚུལ་དེ་ང་རང་གིས་གང་ལ་གང་འཚམ་ཞིག་ཤེས་ཀྱི་ཡོད། དཔེ་མི་དེ་བོད་ནས་གསར་དུ་ཕེབས་པ་ཞིག་མ་རེད་ཤག་རྒྱ་གར་ལ་སླེབས། རྒྱ་གར་འདི་ནས་ཡང་གང་ལ་གང་འཚམ་ཞིག་ལྡི་ལི་དང་འདི་རྡ་རམ་ས་ལ་འདི་གི་ཆམ་ཆི་མ་ཆེན་འདི་ནས་ཡང་བསྡད་མ་ཐུབ་པ་ཞིག་བལ་ཡུལ་ལ་སོང་། བལ་ཡུལ་གྱི་སྣེ་ལེན་ཁང་གི་ཡང་ཉི་མ་ཁ་ཤས་བཞག་ཡག་དེ་གནས་སྟངས་ཅིག་ཆགས་ད་ཆགས། བལ་ཡུལ་སྣེ་ལེན་ཁང་བསྡད་ཡིན་རུང་ད་གང་ལྟར་ཀྱང་སེམས་ཁམས་མ་བདེ་ན་སེམས་ཁམས་མ་བདེ་གི་ལས་ཀ་བཏང་ཅང་བྱེད་གི་རེད་བ། དེ་ཡིན་པའི་ཆ་ནས་གང་འཇིག་མ་འཇིག་བྱས་ནས་རྗེས་ནས་ཕྱི་ལོགས་བྲོས་ཚར་ཤག་དེའི་རྗེས་ནས་མདོ་སྨད་ས་གནས་རྒྱུན་ལས་ཀྱི་ཁོ་མདོ་སྨད་ཡིན་ས་རེད། མདོ་སྨད་ས་གནས་རྒྱུན་ལས་ཀྱི་བདག་པོ་བརྒྱབ་ནས་སྨན་ཁང་བཅའ་དེ་དངོས་འབྲེལ་རེད་ཤག་དེ་བར་དུ་ནས་ད་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ཕལ་ཆེར་འདྲ་བོ་འདྲ་བོ་ཆགས་ཀྱི་འདུག་སྤྱིར་བཏང་གི་ཆ་ནས་སྣེ་ལེན་ཁང་དེ་གསར་དུ་འབྱོར་བའི་བོད་ནས་གསར་དུ་འབྱོར་བ་དེ་གང་ཚུགས་དེའི་ཆེད་དུ་མིན་ད་ཡང་བལ་ཡུལ་ལ་སླེབས། རྒྱ་གར་ལ་སླེབས། དེ་ནས་ཕྱིར་ར་སོང་བའི་བལ་ཡུལ་སྣེ་ལེན་ཁང་ད་ཡ་དེ་ཅིག་གི་ཟིག་དམ་དྲན་འགྲོ་བསྡད་གི་ཡོད་མེད་ད་དེ་ཧ་གོ་མི་འདུག་ད་ཡིན་ན་ཡང་བོད་པ་ཟིག་ཡིན་པའི་ཆ་ནས་ང་ཚོ་ཚང་མ་གི་མཉམ་རུབ་བྱས་ནས་བདག་པོ་གཅིག་པུ་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་ཡོད་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་ག་རང་འགྲིག་གི་ཡོད་ཀྱི་རེད། སྣེ་ལེན་འབྲེལ་མཐུད་ཁང་གི་རྩིས་དང་ལས་དོན་གྱི་ཐོག་ལ་བགྲོ་གླེང་ཟིན་པ་ཡིན། ད་འདི་ནས་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པ་ཁག་འདིའི་ཐོག་ལ་ཅིག་གསུང་མཁན་ཡོད་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྷོ་སྤྱི་ལས་ཁུངས་དང་། དེ་ནས་ས་འཐུས་མེད་པའི་ས་ཁོངས་ཁག་གི་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ལྷོ་སྤྱི་ལས་ཁུངས་དང་འབྲེལ་བའི་ཐོག་ལ་བསྔགས་བརྗོད་ཞུ་ཡ་དང་། དེའི་ཐོག་ལ་དྲི་བ་ཞུ་ཡ་ཅིག་ཡོད། དེ་ད་ལྟ་ལྷོ་སྤྱི་དཔལ་ལྡན་ཚོགས་གཙོ་མཆོག་མཚན་སྨོས་བཞག་པ་ཡིན་ན། ཆོས་འཕེལ་ཐུབ་བསྟན་ལགས་ཁ་སང་སྤྱི་ཟླ་3་པའི་ཚེས་19་ནས་འདུག་སེ་ད་ཁོ་རང་ལྷོ་སྤྱི་ནས་འདུག་ཁྱོད་ཟེར་ན་རེད། ད་ཁོང་གིས་དགོངས་པ་ཞུ་ཡ་ནང་བཞིན་སྤྲད་པ་རེད། དེ་ཡིན་དུས་ཁོང་རང་ལྷོ་སྤྱི་གནང་པའི་སྐབས་སུ་ལྷོ་གཞིས་ཆགས་ལྔ་དེ་ད་ལྷག་པར་དུ་ཨ་ནི་གདན་ས་གསུམ་གཙོ་བོར་གྱུར་བའི་དགོན་སྡེ་ཁག་ལ་ཡ། ཅིག་ད་ང་ཚོ་སྐབས་སྐབས་ལ་ད་དགོན་སྡེ་ཁག་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་འདུག་སེ་འཁྲབ་སྟོན་ཟེར་ན་རེད། ད་དེ་འདྲའི་གི་འགྲོ་སྲོལ་མང་པོ་ཡོད་རེད། དེ་འདྲའི་གི་ཐོག་ནས་ཡིད་ཆེས་དཀའ་ངལ་རེད། དེ་དང་དེས་མཚོན་པའི་གནད་དོན་མང་པོ་ཅིག་གི་ཐོག་ཧ་ལས་པ་གི་ཕན་ཐོགས་པོ་གི་ཕྱག་ལས་གནང་སོང་ཟེར། དེ་ཙམ་དུ་མ་ཟད་ཨ་ནི་ལྷོ་གཞིས་ཆགས་ལྔ་གི་ས་གནས་ཁག་ལ་ཡིན་པ་ཡིན་ན་ཡང་ཨ་ནི་གཞིས་ཆགས་ཁག་ལ་ལམ་ཁ་གསར་བཟོ་གིས་མཚོན་པའི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་སོང་། དེ་དག་ཐམས་ཅད་ལ་ཡ་ཨ་ནི་བསྔགས་བརྗོད་ཞུ་ཡ་དང་། དེ་ནས་ད་ལྷོ་གཞིས་ཆགས་ལྔ་གི་ནང་ནས་དམིགས་བསལ་མོན་གྷོ་འདྲ་གི་ས་གནས་དེ་ལ་ད་ལམ་ཁ་དེ་བཟོ་ཐུབ་ཡོད་མ་རེད། དེ་མེད་ཡོང་དུས་ཁ་སང་ང་ཕར་ས་གནས་ལ་བཅར་བའི་སྐབས་སུ། དེ་ནས་མོན་གྷོ་རུ་ས་གནས་དེ་ཧ་ལམ་ཁ་དེ་དཔེ་མི་སྲིད་སྐྱོ་བོ་རེད། གཞི་རྩའི་མོན་གྷོ་རུ་ས་ཆ་དེ་སྐྱིད་པོ་ཡོད་རེད་དེ། ཡིན་ན་ཡང་ལམ་ཁ་དེ་སྐྱོ་དྲགས་པའི་རྐྱེན་གྱིས་ཨ་ནི་ཅིག་ཐལ་སོ་སོ་འདྲ་བོ་ཆགས་འོང་དུས་སྦེལ་ཀོབ་དེ་ཚོ་ཐུབ་ཚོད་འདྲ་བོ་ཁ་ཤས་གཏོང་གི་རེད། བྱས་ཙང་ཨ་ལ་སྐུ་རྩེད་ཞུས་ཡིན་ད། འོ་དེ་འདྲ་བྱེད་དུས་སྒང་ལ་ཨ་ནི་ངེད་ཀྱིས་ད་ས་གནས་འགོ་འཛིན་ལ་གྲོས་བསྡུར་ཅིག་བྱེད་ཡོང་པའི་སྐབས་སུ། ཨ་ནི་ལྷག་པར་དུ་ཡང་ད་ལྟ་ཕ་གི་སྐྱབས་གསུམ་པ་ནས་སྐྱབས་དགུ་པ་ད་ད་ལྟ་དེའི་བར་ལ་ཡང་ཨ་ནེ་དགོན་པ་དང་འཕྲོད་བསྟེན་ལས་ཁུངས་དང་རྒན་གསོ་ཁང་དང་ཚང་མ་ཡོད་ས་དེ་ལམ་རྦད་དེ་ས་དམར་རྗེན་རེད། ཐལ་བ་ཞེ་པོ་ཅིག་ལངས་ཀྱི་འདུག་དེའི་སྐབས་ས་གནས་འགོ་འཛིན་ལ་ཡང་གྲོས་བསྡུར་ཅིག་བྱེད་པའི་སྐབས་སུ་ས་གནས་འགོ་འཛིན་ཁོང་གིས་ལྷོ་སྤྱི་ལ་ཅིག་ཞུས་ཡོད་གསུངས་སོང་། དེ་ཡིན་དུས་ཨ་ནི་ལྷོ་སྤྱི་ལ་འབྲེལ་བ་བྱས་ནས་ད་ཁྱེད་རང་གི་ལྷོ་གཞིས་ཆགས་ལྔ་དེ་ལམ་ཁ་གི་ནང་ནས་མོན་གྷོ་རུ་མ་གཏོགས་ལམ་ཁ་ཁྲ་སིག་སིག་བཟོས་བཞག་དེ་ཡིན་ཙང་། ཡིན་གཅིག་མིན་གཅིག་ལམ་ཁ་དེ་ཁྱོད་ཐབས་ཤེས་ཅིག་འཐེན་བྱས་ནས་ག་བ་ལ་ཞུ་དགོས་པ་ཡིན། ཐབས་ཤེས་ཅིག་འཐེན་རོགས་བྱེད། སྐྱབས་འཇུག་ཅིག་གནང་རོགས་བྱེད་ཟེར་བྱས་ནས་ཞུས་པ་ཡིན། ཞུས་པ་གཞིར་བཟུང་གིས་ལྷོ་སྤྱི་མཆོག་གིས་ནི་དེ་མ་ཉིད་དུ་ཨ་ནི་ཅིག་ཕ་གི་མངའ་སྡེ་གི་འབྲེལ་ཡོད་ཀྱི་ལས་ཁུངས་ཁག་ལ་འབྲེལ་བ་ཞུས། དེ་དང་མཉམ་དུ་ང་རང་གིས་ཞུས་པ་ཡིན། ཅིག་ངེད་ཀྱི་མིང་ནས་རྗེས་འབྲེལ་གྱི་ཕན་འདྲ་ཅིག་ཐོགས་ཀྱི་ཡོད་ན་ཞུ་གཏུག་བྱེད་གི་ང་རང་བཅར་དགོས་ཟེར་ཞུས་པ་ཡིན། དེ་ཡོང་ཐུབ་ན་དཔེ་ཡག་པོ་འདུག་གསུངས་ནས། ང་ཕར་སྦེང་ལོར་ལ་བཅར་བྱས་ནས་ང་གཉིས་ཀྱིས་ཕ་གི་ལ་ཞུ་གཏུག་འདྲ་བོ་བྱས། མཐའ་མ་དེ་ལ་ཨ་ནི་མངའ་སྡེ་ནས་མར་ས་གནས་ལ་ཡ་དེ་གི་ལམ་ཁ་བཟོ་ཡག་གི་ལས་འཆར་དེ་ཚོ་ཡར་བསྐུར་ཤོག་ཟེར་ནས་མར་ཡི་གེ་ཅིག་བཏང་སོང་། ནམ་རྒྱུན་ཡིན་ན་ངག་ཐོག་མ་གཏོགས་ཡི་གེ་བཏང་ཡ་ཏོག་ཙམ་དཀོན་པོ་འདྲ་བོ་ཅིག་རེད་ཟེར་གི་འདུག་ད་དེ་མཇུག་འདེད་ཅིག་བྱས་པ་ཡིན་ན་རེ་བ་ཆེན་པོ་འདུག་ཟེར་བྱས་ནས་ལྷོ་སྤྱི་ང་གཉིས་ཀ་ཆར་དུ་མོན་གྷོ་འདྲ་ཡོང་ནས། ཨ་ནི་ཡོང་པའི་སྐབས་སུ་རྫོང་དང་ལམ་ད་ལམ་ཆེན་བཟོ་ཡག་གི་སྡེ་ཚན་གྱི་འགན་འཛིན་གཉིས་ཀ་ས་གནས་ལ་ཕེབས་བྱས་ནས་ཁ་སང་ང་ཚོ་ཨ་ནི་ལམ་ཐིག་རྒྱག་ཡག་དང་དེ་ཚོ་གི་ཐོག་ལ་ཡ་དཔེ་མ་སྲིད་པ་ལས་གཞི་འགོ་འདྲ་བོ་དེ་བཀྲ་ཤིས་པ་ཞེ་པོ་ཅིག་བཙུགས་ཐུབ་སོང་ཟེར། ད་དེ་རིང་ངས་འདི་ནས་འབོད་སྐུལ་ཞུ་ཡག་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ད་ལྷོ་སྤྱི་ཕུད་ཚར་རེད་དེ། ཡིན་པ་ཡིན་ན་ལྷོ་སྤྱིའི་ངོས་ནས། ཨ་ནི་ད་ལྟ་ལྷོ་སྤྱི་ཟུར་པ་གི་ངོས་ནས་དེ་གི་ལས་དོན་དེ་ལ་མུ་མཐུད་ནས་སྐྱབས་འཇུག་ཅིག་བྱས་ནས་མཇུག་སྐྱོང་གནང་རོགས་གནང་། དེ་བཞིན་དུ་ཨ་ནི་ས་གནས་འགོ་འཛིན་རེད། ཨ་ནི་ད་ག་ནང་བཞིན་ནང་སྲིད་ལས་ཁུངས་རེད། ད་ག་ནང་བཞིན་ལྷོ་སྤྱི་གསར་པ་རེད། ཚང་མ་གི་ཐོག་ནས་ཐུགས་ཁུར་བཞེས་བྱས་ནས་ཡིན་གཅིག་མིན་གཅིག་ད་ང་ཚོ་མོན་གྷོ་འདྲ་དེ་ལྷོ་གཞིས་ཆགས་ལྔ་གི་ནང་ནས་གཞིས་ཆགས་ཉམ་ཆུང་ཤོས་འདྲ་བོ་བྱས། དེའི་སྒང་ལ་ཡང་གདན་ས་གཉིས་ཡོད་པ་ཡིན་ཙང་དེ་གཉིས་ཀྱི་བར་དུ་གི་ལམ་ཁ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་མཇུག་སྐྱོང་དེ། ཡིན་གཅིག་མིན་གཅིག་གི་ན་ད་ཡ་ག་རེ་ཟེར། མཇུག་སྐྱོང་དེ་ཚད་དང་ལྡན་པ་ཅིག་གནང་ནས་དོན་འབྲས་ལྡན་པ་ཅིག་གི་ཐོག་ལ་ཡིན་གཅིག་མིན་གཅིག་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཨ་ནི་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རེད། ད་ཕ་གི་ད་ལྟ་ལྷོ་སྤྱི་ཕ་གི་ལས་ཡུན་གྱི་རིང་ལ་ཡང་གཙོ་ཆེ་ཤོས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕར་གང་བཀོད་ཁྱབ་གནང་བ་གཞིར་བཟུང་གིས། དུས་ཡུན་ཁོའི་རིང་ལ་ཡང་དངོས་གནས་གཟེངས་སུ་ཐོན་པའི་གི་ལས་ཀ་གནང་སོང་། ད་འདིའི་ནང་ནས་གནད་འགག་ཆེ་ཤོས་གཅིག་ཁོ་རང་ལྷོ་སྤྱི་ལ་ཡང་དང་པོ་ཡང་བསྐོས་པའི་སྒང་ལ་ཡང་ཁོ་རང་ལ་ངས་དཀའ་ངལ་ག་རེ་ཞུས་ཡོད་ཟེར་ན། ཁྱེད་རང་མ་གིར་ལྷོ་སྤྱི་བསྡད་པའི་རིང་ལ་ཡང་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་གི་འགྲོ་སོང་དེ་ཆ་ཚང་དབུས་ནས་བཏོན་མི་དགོས་ཞེས་བྱས་ནས་མངའ་སྡེ་གཞུང་རང་ནས་རག་ཡག་གི་འབད་བརྩོན་བྱེད་ཤོག་ཞེས་བྱས་ནས་དེ་བཀའ་མངགས་ཞུས་པ་ཡིན། དེ་ཞུས་པ་གཞིར་བཟུང་གིས་ཁོ་རང་སྔ་རྗེས་རིམ་པ་གང་ལྟར་འབད་བརྩོན་བྱས་ཡོད་རེད་དེ། ཕ་གི་ས་གནས་ཀྱི་སྤྱི་ཁྱབ་བློན་ཆེན་ཡང་སྲིད་ཆབ་སྲིད་ཀྱི་གནད་འགག་ཐོག་ནས་ཡང་འཕོ་འགྱུར་ཡང་སྲིད་བྱེད་དགོས་ཡ་དང་དེ་འདྲའི་ཐོག་ནས་ཡང་དོན་འབྲས་སོན་འགྲོ་ཆེ་ཡིན་དུས་སྒང་ལ་འགྱུར་བ་ཞིག་ཕྱིན། ཡང་བསྐྱར་དུ་གསར་པ་ཞིག་སླེབས་ཡིན་དུས་ལོ་རྒྱུས་གསར་པ་ཡང་ཞུ་དགོས་ཡ་དེ་འདྲའི་ཐོག་ནས་དུས་ཚོད་གང་གང་འཚམ་ཕར་ནར་འགྱངས་ཕྱིན་པ་རེད། དེ་ཕལ་ཆེར་2018་ཀྱི་ལོ་དེ་ཕྱི་ཟླ་12་ཚོ་ནང་ལ་ཡིན། ཨ་ནི་སྤྱི་ཁྱབ་བློན་ཆེན་གསར་པ་ཡང་ཕེབས་པ་རེད། ཡིན་དུས་སྒང་ལ་ཡ་ད་ཁོ་རང་མཇལ་འཕྲད་དང་དེ་བྱས་བྱས་ནས་དུས་ཚོད་བཟོས་ན་ཅེས་ང་མར་བཅར་ནས། སྐབས་དེ་དུས་སྤྱི་ཁྱབ་བློན་ཆེན་ཇི་ལྟར་ཕལ་ཆེར་ཕྱོགས་བསྐྱོད་ལ་ཕར་ཕེབས་ཡ་བྱས་བྱས་ནས་སྦེང་ལོར་གྱི་རྒྱལ་སའི་ནང་ཕར་ཕྱིར་ལོག་ཐོན་ཚར་འདུག་སྟེ། ཨ་ནི་ང་རང་ཚོའི་སྒྲིག་འཛུགས་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཅིག་དེ་འདྲའི་གི་མཚན་སྙན་གྲགས་ཀྱི་ཐོག་ནས་ཡང་ཁོ་རང་གི་དམིགས་བསལ་བྱས་བྱས་ནས་གྲོང་ཁྱེར་ཕྱི་ལོགས་ནས་ཚུར་ཕྱིར་ལོག་བརྒྱབ་བྱས་བྱས་ནས་ཡིག་ཚང་ནང་ལ་ཡང་ཕེབས་ནས་ཕལ་ཆེར་སྐར་མ་40་ཙམ་ཅིག་ང་ཚོ་ད་ལྷོ་ཕྱོགས་ཀྱི་གནས་སྟངས་དེ་ཚོ་རྩ་བའི་ཁོ་རང་མ་མཁྱེན་པ་ག་ཡོད་མ་རེད་དེ། ཅིག་དངུལ་གྱི་དཀའ་ངལ་འཕྲད་སྟངས་དང་ཅིག་དེ་ཚོའི་རིགས་དེ་ཆ་ཚང་སྙན་སེང་ཞུས་པ་ཙམ་མ་ཡིན་པའི་ཡིག་ཐོག་ནས་ཡང་ཆ་ཚང་ཕུལ་བྱས་ནས་ ཁོ་རང་སྐབས་དེའི་སྒང་ལ་སྤྱི་ཁྱབ་བློན་ཆེན་ཡིན་པ་ཙམ་མ་ཡིན་པའི་དངུལ་རྩིས་བློན་ཆེན་གྱི་ལས་འགན་དེ་ཡང་ཁོ་རང་མཉམ་དུ་གནང་བསྡད་ཀྱི་ཡོད་པ་ཡིན་དུས། འདི་དངུལ་འབོར་ཆེན་པོ་ཟེར་ག་མི་འདུག་སོང་ཙང་འདི་ང་ཚོས་སྤྲད་ཐུབ་ཀྱི་རེད་ཞེས་བྱས་ནས་ཞལ་བཞེས་གནང་ནས། ད་ལོ་རེ་རེའི་སྒང་ལ་བྱེ་བ་གསུམ་གསུམ་ཀར་ནཱ་ཊ་ཀ་མངའ་སྡེ་གཞུང་ནས་ཡང་ལྷོ་ཕྱོགས་གཞིས་ཆགས་ལྔ་གི་རྒྱུན་གྲོན་འཛུགས་སྐྲུན་ཡར་རྒྱས་འདི་བྱེད་ཡ་ཆེད་དུ་ཡང་ལོན་ཐུབ་པ་གཅིག་བྱུང་ཡོད་རེད། ད་དངུལ་འདི་རག་ཡ་ལ་ཡང་ཅིག་མངའ་སྡེ་གཞུང་གི་རྩིས་འགོ་ཅིག་དགོས་ཀྱི་ཡོད་རེད། དེ་སྔ་ད་ང་ཚོ་ལ་ཡང་དངུལ་ཁྲ་ལ་ཕྲན་བུ་རག་བསྡད་ཡ་དེ། ལོ་རེ་གི་སྔོན་རྩིས་ནས་དངུལ་ལག་ཐོན་ཡོང་པ་ཡིན་ན་ཨ་ནི་རོགས་པ་བྱེད་ཐུབ་ཡ་གཅིག་ཡོད་རེད། སོང་ཙང་ད་ད་ལྟ་རྩིས་འགོ་འདིའི་ནང་ལ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་Planned Project དང་Unplanned Project ཁག་གཉིས་ཡོད་རེད། སོང་ཙང་Planned Project ནང་ལ་ཡང་ཆ་ཚང་ཅིག་སླེབས་ཐུབ་པ་ཡིན་ན་རྩིས་འགོ་འདི་མུ་མཐུད་ཅིག་བྱས་ནས་གང་ལྟར་ལོ་ཆ་ཆེན་རྩིས་འགོ་འདི་མུ་མཐུད་བྱས་ནས་འགྲོ་ཐུབ་ཡ་གི་དེ་འདྲ་ཅིག་ཡོད་པ་ཡིན་དུས་སྒང་ལ་དེ་ཚོའི་ནང་ལ་ཡང་སླེབས་ཐུབ་ཅིག་བྱས་ནས་ད་2019་20གི་དེ་ཆ་ཚང་རག་པ་རེད། ག་ཚོད་18་19གི་དངུལ་དེ་རག་པ་རེད། 19་20དེ་རག་ཡོད་རེད། 2021གི་དེ་རིང་རང་ཨ་ནི་མེད་ན་ཡ་མངའ་སྡེ་གཞུང་གི་གྲོས་ཚོགས་རང་ནས་བཀའ་འཁྲོལ་ཐོབ་བཞག་པའི་ཡི་གེ་བཀོད་ཡ་དེ་རིང་འདུག་སེ་འབྱོར་སོང་། སོང་ཙང་ད་རིང་དེའི་གོ་སྐབས་བརྒྱུད་བྱས་བྱས་ནས་ཀར་ནཱ་ཊ་ཀ་མངའ་སྡེ་ཅིག་ང་རང་ཚོ་བཙན་བྱོལ་བོད་མི་ད་མང་ཤོས་ཅིག་དགོན་སྡེ་གྲྭ་ཚང་གདན་ས་ཁག་གཙོས་པའི་མ་གི་ཡོད་དེ་དེ་ག་ཚོད་མི་འབོར་མང་པོ་རེད་དེ། མངའ་སྡེ་ཁོ་རང་གི་གནས་སྟངས་དང་ཅིག་ཆ་ནས་བོད་མིའི་ཐོག་ལ་ཡ་ད་ལྟ་བར་དུ་ཧ་ལས་པའི་བཀའ་དྲིན་རྒྱ་ཆེན་པོ་དེ་གནང་བ་ཡིན་དུས་སྒང་ལ་ཡང་ངས་ད་རིང་ད་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚབ་ཞུས་བྱས་བྱས་ནས་ཀར་ནཱ་ཊ་ཀ་གི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཙོས་པའི་བོད་མིའི་ཐོག་ལ་ཡང་ཕྱག་རོགས་གནང་དེ་ཚོ་ཐོག་ལ་ཡང་བཀའ་དྲིན་ཆེ་ཞུ་བའི་གཅིག་བྱས། འདི་ཡང་སྒོས་ཨ་ནི་ད་ད་ལྟ་ལྷོ་སྤྱི་ཡང་ད་ཁོ་རང་གི་རྐང་མ་གི་ད་འགན་འཁྱེར་བྱས་བྱས་ནས་དངོས་གནས་དྲང་གནས་ཅིག་གི་ལྷོ་སྤྱི་ལས་ཁུངས་ཟེར་ཡག་གི་མིང་དོན་མཚུངས་པའི་གི་གང་ལྟར་ཕྱག་ལས་ཅིག་སྤུས་དག་པོ་ཞིག་གནང་བཞག་པ་དེའི་ཐོག་ལ་ཡང་ང་ཚོའི་གི་སྔ་འགྱུར་གི་མཐའ་མའི་འཁྱུར་བའི་མཚམས་ལ་ཡང་ཡིག་ཆ་ཕུལ་ཡོད། དུས་རྒྱུན་དུ་ནས་གང་ལྟར་ཅིག་ཁོ་རང་གི་ལས་དོན་ག་རེ་བྱེད་པ་ཡིན་ནའི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་ལངས་ཕྱོགས་དང་ཅིག་དེའི་གི་བཀའ་སློབ་ལམ་སྟོན་གཞིར་བཟུང་མ་གཏོགས་དེ་ལས་རྒྱ་ལས་བརྒལ་བའི་གི་ལས་ཀ་འདྲ་ཧ་ལམ་རྩ་བ་རང་ནས་བྱེད་མ་སོང་། ལྷག་པར་དུ་མ་གི་དགོན་སྡེ་གྲྭ་ཚང་རེད། ད་གིན་གོང་དུ་བཀུར་འོས་སྤྱི་འཐུས་བཀའ་གནང་བ་རེད། ཅིག་དགེ་འདུན་པ་མང་པོ་ཕར་ཚུར་ཅིག་གི་ཕྱི་རྒྱལ་ལ་ཡར་ཕེབས་དགོས་ཡ་དང་དེ་འདྲའི་གི་གནས་ཚུལ་ག་རེ་བྱུང་པ་ཡིན་ནའི་ང་ད་དཀའ་ངལ་སངས་ཡ་དང་ཅིག་དེ་ཚོ་ཐོག་ལ་དཔེ་ལས་ཀ་ནུས་པ་ཐོན་པ་ཡག་པོ་ཞེ་དྲག་བྱུང་སོང་། ངས་གིས་ད་ཁོ་རང་འཁྱུར་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ནང་སྲིད་ལས་ཁུངས་བཀའ་ཤག་གི་ཚབ་ཞུས་བྱས་བྱས་ནས་ཁོ་རང་ལ་ཡ་སྙིང་ཐག་པ་ནས་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་གནང་། ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་གི་རྩིས་དང་ལས་དོན་ཐོག་ལ་བགྲོ་གླེང་གྲུབ་པ་ཡིན། ད་ཁ་སང་སྔོན་མ་ལྷག་བསྡད་པ་འོས་བསྡུ་ལས་ཁང་ལ་བཀའ་འདྲི་སྐོར་བཞག་པ་མང་པོ་ཞིག་ཡོད་རེད། འདིའི་གསལ་བཤད་འདི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་འོས་བསྡུའི་གི་ལས་དོན་ཐོག་ལ་བཀའ་འདྲི་དང་དོགས་འདྲི་ལམ་སྟོན་ག་རེ་ཕེབས་བཞག་པ་འདི་འོས་བསྡུ་ལས་ཁང་ནས་ཡིག་ཐོག་གང་བྱུང་བ་འདི་སྙན་སྒྲོན་ཞུ་ཆོག་པ་གཅིག་དཔལ་ལྡན་བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་ཐེངས་10པར་དབུས་འོས་བསྡུ་ལས་ཁང་གི་སྔོན་རྩིས་དང་འབྲེལ་བའི་བཀའ་འདྲི་ཕེབས་ཁག་གསལ་འདེབས་ཞུ་རྒྱུར། དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་ཚགས་ཚུད་བྱུང་ཐབས་སླད་རོགས་ཚོགས་ལ་འབོད་སྐུལ་ཞུས་པ་བཞིན་ཧིན་སྒོར་ས་ཡ་3478370 བཀའ་བཞེས་ཐོབ་ཁོངས་རྩིས་འགོ་བཞི་པའི་ནང་། འདི་ནས་ས་གནས་ཁག་གི་འོས་བསྡུ་དང་འབྲེལ་བའི་ལས་དོན་རྟོག་ཞིབ་སླད། དབུས་ནས་དངོས་གཞིའི་འོས་བསྡུ་ཆེན་མོའི་སྐབས་ལྟ་རྟོག་པ་གཏོང་སྲོལ་ཡོད་པ་བཞིན། དེ་དག་གི་འགྲོ་གྲོན་སླད་ཧིན་སྒོར་འབུམ་8་རོགས་དངུལ་ཞུས་པ་བཞིན་རོགས་ཚོགས་ནས་ཞལ་བཞེས་གནང་ཡོད་ན་ཡང་། སྔོན་རྩིས་ཚོད་དཔག་ཚོགས་ཆུང་དང་སྤྱི་འཐུས་གྲོས་ཚོགས་ནས་དགོངས་ཚུལ་བྱུང་བ་བཞིན་རྩིས་འགོ་དེ་བཞིན་ཕྱིར་འཐེན་ཞུ་རྒྱུ་ཡིན། དེ་གཅིག་བཀའ་གནང་ཞིག་བཞག་འདི་དང་འབྲེལ་ནས་ད་ལྟའི་སྔོན་རྩིས་ཀྱི་འགན་ཡིན་པ་སོང་ཙང་། འདི་དངུལ་འདི་རོགས་ཚོགས་ཀྱི་དངུལ་རེད། རྣམ་པ་ཚོས་ཀྱིས་བཅག་གནང་ས་འདི་ཨ་ནི་འབུམ་60་ཚར་དེ་འདྲ་བཅག་གནང་བ་རེད། ཡང་སང་ཉིན་ང་ཚོ་ དམིགས་བསལ་ནས་དངུལ་800,000་དེ་བེད་སྤྱོད་བྱེད་ཆོག་པ་དེ། ཨ་མ་འདི་ནང་ཁུལ་ཕར་ཚུར་གོ་ཆེ་མ་དེ་ཡང་ང་རྫོགས་རྫོགས་དངུལ་ལྷག་པ་ནི་བེད་སྤྱོད་གང་ཡོང་ས་མ་རེད། བྱས་དུས་ཙམ་པ་ལ་ལས་དོན་འདི་གང་རྩ་བ་ནས་བཏང་གི་མ་རེད། མ་བཏང་བ་ནང་ཁུལ་ཕར་བྱས་པ་ན་སྔོན་རྩིས་མ་དངུལ་ནས་ཡང་800,000་ལྷག་ཡ་གི་རེ་བ་ཅིག་འདུག་དེ་རེ་བ་དེ་ངས་དེ་ཞོར་དུ་ཞུ་བཞིན་ཡང་སང་ཉིན་ནི་རྩིས་ཞིབ་ཀྱི་ཡང་དེ་པར་རུ་དེ་རྒྱབ་ལྗོངས་གཟིགས་རུ་བ་ཡང་ང་ཚོ་གཞུང་གི་བང་མཛོད་ལ་དངུལ་ལྷག་ཡ་བྱས་ལས་གཞི་འདི་ལ་མིན་པ་བྱས་རོགས་ཚོགས་དངུལ་དེ་ག་བ་ཁ་བསྒྱུར་བས་དེ་དཔལ་འབྱོར་ལས་ཁུངས་ལྟ་གི་ཡིན་ཞུ་ཡ་འོས་བསྡུ་ཉིན་ལ་བཀའ་མོལ་ཞུས་ཏེ་འོས་བསྡུ་ལ་བཀའ་མོལ་ཞུས་ཡོད། འདི་ངས་ཞོར་དུ་ཞུ་བཞག་ན་བསམ་བྱུང་། དེ་ནས་ས་གནས་ནས་མཚན་བྱང་ཇི་དགོས་བཞིན་བཀོད་པ་བཞིན་ཞིག་ཡིན་པས་སླད་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་འབྲེལ་བའི་སྒྲིག་གཞི་ཁག་གི་ཟུར་ཙ་བརྒྱད་ཤད་གསུམ་ཤད་གཅིག་བཞི་བཞིན་མིང་འགོད་ཞུ་རྒྱུ་ཡིན་བྲིས། དེ་ནས་དབུས་ས་གཉིས་ནས་ཉེན་ཚབས་ཆེ་བའི་དུས་ཚོད་འདིར་འོས་བསྡུའི་ལས་དོན་ཁག་ལྷག་བསམ་རྣམ་དག་ཞབས་འདེགས་ཞུས་པར་ཆེ་མཐོང་དང་བསྔགས་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་གཞི་རྩར་བཟུང་སྟེ་ལག་བསྟར་ཞུ་རྒྱུའི་འབད་བརྩོན་ཞུས་པ་ལས་འོས་བསྡུའི་ལས་དོན་གྱི་རྣམ་པ་རྒྱ་ཆུང་དུ་གཏོང་རྒྱུའི་ལས་དོན་གང་ཡང་ཞུས་མེད་ཞུ་རྒྱུ་དང་། དགེ་འདུན་པ་རྣམས་ནས་དེབ་སྐྱེལ་ཞུ་རྒྱུའི་ཆ་རྐྱེན་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་23ནང་གསེས་གཉིས་པ་ནང་ཤེས་དགུ་ནང་། ཆོས་བརྒྱུད་སོ་སོའི་འོས་གཞིའི་ཁོངས་སུ་སེར་སྐྱ་ཁྱད་མེད་ཞུགས་འཐུས་དང་འོས་འཕེན་པ་རྣམས་དགོན་ཁག་དང་དེ་མིན་ཆོས་ཀྱི་ཚོགས་སྡེ་ཅི་རུང་ཞིག་གི་ནང་ཡོད་པའི་གྲྭ་རིགས་སྔགས་གསུམ་ངེས་པ་ཡིན་དགོས། ཤེས་དགུ་རྫོགས་སོང་། ཞེས་གསལ་བ་བཞིན་ཆོས་སྡེ་ཁག་ནས་ཐོ་གཞུང་གཞིར་བཟུང་། དེ་མིན་ཁ་ཐོར་གྲྭ་བཙུན་སྔགས་གསུམ་རྣམས་ཆོས་ཀྱི་ཚོགས་སྡེ་ཁག་ནས་ཡིན་དགོས་པར་ངོས་སྦྱོར་ཡོད་ཕྱིན། སྒྲིག་གསལ་དེབ་སྐྱེལ་ཞུ་དགོས་བཀོད་ཁྱབ་ཞུས་ཡོད། དེ་ནས་འོས་འཕེན་པའི་མིང་གཞུང་དེབ་སྐྱེལ་སྐབས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསེས་གསུམ་པ་ཁ་དང་21གི་ནང་གསེས་གསུམ་པའི་ཁ་པ་བཞིན་ཐོབ་ཁུངས་སོ་སོའི་འོས་འཕེན་པའི་མིང་གཞུང་སྒྲིག་གསལ་གཏན་འབེབས་ཞུས་པ་དང་དེ་བཞིན་ཟུར་ཙ་ཁག་བཞིན་མིང་གཞུང་གཏན་འབེབས་ཞུས་ཡོད། དེ་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་31ནང་གསེས་གཉིས་པའི་ཁ་པ་དགོངས་དོན་དངོས་གཞིའི་འོས་འཕེན་སྐབས་དབུས་འོས་བསྡུ་ལས་ཁང་ནས་བཏོན་པའི་འོས་ཤོག་སྟེང་འོས་ཐོབ་བརྒྱབ་དགོས་པ་དང་། འོས་ཐམ་གང་དུ་བརྒྱབ་མིན་སྒྲིག་གཞི་ནང་གསལ་ཁ་མེད་སྟབས་དབུས་འོས་བསྡུ་ལས་ཁང་ནས་གཅིག་མཚུངས་མཚན་གྱི་སྟེང་འོས་ཐམ་བརྒྱབ་དགོས་པའི་ལམ་སྟོན་ཞུས་ཡོད། འོན་ཀྱང་འོས་འཕེན་པ་སུ་ཞིག་ནས་མཚོན་རྟགས་སམ་འདྲ་པར་སོགས་ཀྱི་སྟེང་འོས་ཐམ་བརྒྱབ་ཡོད་ཚེ་རྩིས་མེད་གཏོང་མི་དགོས་པའི་ལམ་སྟོན་ཞུས་ཡོད། དེ་ནས་ཆོས་བརྒྱུད་རིས་མེད་རྣམས་ལ་འོས་འཕེན་རྒྱུའི་ཐོབ་ཐང་ཐད་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་37པའི་ནང་གསེས་དང་པོའི་ཀ་པ་ནང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ལྔ་མ་གཏོགས་རིས་མེད་ཟེར་བ་ཞིག་གསལ་མེད་སྟབས། མ་འོངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེར་རིས་མེད་ཆོས་བརྒྱུད་ཁག་ཐོག་ཐག་གཅོད་གང་གནང་བ་བཞིན་དབུས་འོས་བསྡུ་ལས་ཁང་ནས་ལག་བསྟར་ཞུ་འཐུས་ཆོག་པ་ཞུ། དེ་ནས་ས་གནས་ཁག་ཏུ་འོས་ཤོག་གི་དཀའ་ངལ་མི་ཆེ་སླད་དབུས་འོས་བསྡུ་ལྷན་ཚོགས་ནས་ས་གནས་འོས་འཕེན་པའི་མིང་གཞུང་བསྡོམས་འབོར་སྟེང་10%འཕར་སྣོན་ཞུས་ཏེ་ས་གནས་འོས་བསྡུ་ལས་ཁང་སོ་སོར་བཏང་ཡོད། འོན་ཀྱང་ས་གནས་རེ་ཟུང་ནང་འགྲོ་སྐྱོད་ཕོན་ཆེ་རྐྱེན་པས་འོས་ཤོག་མ་འདང་པའི་གནས་ཚུལ་ས་ཁུལ་ཁག་གཉིས་ཙམ་ནང་བྱུང་བ་དང་། རྡ་ས་ལྟ་བུར་མཚོན་ན་ལྷ་རྒྱལ་རིའི་འོས་བསྡུ་བྱ་ཡུལ་སྡེ་ཚན་ཁོངས་དགེ་ལུགས་ཀྱི་འོས་ཤོག་མ་འདང་པའི་གནས་སྟངས་བྱུང་རྐྱེན་ཏོག་དབྱིབས་ནད་ཡམས་རྐྱེན་པས་འོས་བསྡུ་བྱ་ཡུལ་སྡེ་ཚན་དགུ་ནས་14ར་སྤར་ཆ་ཞུ་དགོས་ཆགས་རྐྱེན་འོས་ཤོག་ཆ་བགོས་མང་དག་ཞུ་དགོས་ཆགས་བརྟེན་འོས་འཕེན་པར་དཀའ་ངལ་ཕྲན་བུ་བྱུང་ཡོད་པར་བཟོད་གསོལ་ཞུ་རྒྱུ་ཡིན། འབྲེལ་ཡོད་ས་གནས་འོས་བསྡུ་འགན་འཛིན་ནས་དེ་ལྟའི་སྙན་སེང་བྱུང་འཕྲལ་དབུས་འོས་བསྡུ་ལས་ཁང་དབུས་ནས་འོས་ཤོག་100འཕྲལ་གཏོང་ཞུས་ཡོད། མཐའ་བསྡོམས་རྡ་སའི་འོས་ཤོག་གནས་སྟངས་མཚོན་ན་བྱུང་སོང་བསྡད་གསུམ་གྱི་རྩིས་ཤོག་ནང་དགེ་ལུགས་ཀྱི་འོས་ཤོག་གྲངས་158ལྷག་ཡོད་ཞུ་རྒྱུ་དང་། དེ་བཞིན་ས་གནས་འོས་བསྡུ་ལས་ཁང་ཡོངས་རྫོགས་ནང་འོས་ཤོག་ལྷག་བསྡད་བསྡོམས་གྲངས་46,966བྱུང་ཡོད་ཞུ་རྒྱུ་ཡིན། དེ་ནས་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཞུ་ཕྱོགས་ཐད་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་34ནང་གསེས་དྲུག་པའི་ཀ་པ་དགོངས་དོན་ཐོབ་ཁུངས་སོ་སོའི་འོས་གཞིའི་དོ་བདག་སོ་སོར་ས་གནས་ནས་འོས་གྲངས་ཇི་ཐོབ་འོས་བསྡུའི་ཚོགས་མི་དང་གཟུ་དཔང་མཉམ་འཛོམས་ཐོག་ས་གནས་འོས་བསྡུའི་འགན་འཛིན་ནས་གསལ་བསྒྲགས་བྱ་དགོས་ཞེས་པའི་དགོངས་དོན་བཞིན་ལམ་སྟོན་ཞུས་ཡོད། 10། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་བའི་དགོངས་དོན་བཞིན་དབུས་འོས་བསྡུ་ལས་ཁང་ནས་ཐོབ་ཁུངས་གསར་འཇུག་སླད་འོས་འཕེན་པའི་མིང་གཞུང་དེབ་འགོད་གསར་དུ་ཞུས་པ་ཡིན། དེ་སྐབས་འོས་འཕེན་པའི་མིང་གཞུང་དེབ་འགོད་ཞུ་ཕྱོགས་སྒྲིག་གཞི་དོན་ཚན་18ནང་གསེས་བཞི་པའི་ཀ་པ་དགོངས་དོན་བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་པ་ཡན་འཁོད་པ་བཞིན་དབུས་འོས་བསྡུ་ལས་ཁང་ནས་སྒྲིག་གཞི་དགོངས་དོན་ལག་བསྟར་ཞུས་ཀྱང་། དེའི་རྗེས་ འབྲེལ་ཡོད་མང་དག་ནས་དགོངས་ཚུལ་བྱུང་བརྟེན། དབུས་འོས་བསྡུ་ལས་ཁང་ནས་བཅའ་ཁྲིམས་དང་སྒྲིག་གཞི་ཁག་ལ་བསྐྱར་ནན་རྟོག་ཞིབ་ཞུ་སྐབས། འོས་བསྡུའི་སྒྲིག་གཞི་དོན་ཚན་18་ནང་གསེས་གསུམ་པའི་ག་པ་ནང་རང་ལོ་18་ཧྲིལ་པོ་གསར་དུ་ལོན་པ་འཁོད་པ་གཞིར་བཟུང་བསྐྱར་བཅོས་ཞུས་ཏེ། གཅིག་གྱུར་གྱི་དེབ་འགོད་ཞུ་དགོས་བཀོད་ཁྱབ་ཞུས་ཡོད། དེར་བརྟེན་འོས་བསྡུའི་སྒྲིག་གཞི་དོན་ཚན་18་ནང་གསེས་གསུམ་པ་དང་བཞི་པ་གཉིས་ཀྱི་ཚིག་བརྗོད་གཅིག་མཚུངས་འགོད་ཐབས་མཛད་ཕྱོགས་སྐྱབས་འཇུག་ཅི་ནས་ཀྱང་ཡོང་བ་ཞུ། དེ་ནས་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2020་ཟླ་བ་9་པའི་ཚེས་1་ནས་10་པའི་30་བར། འོས་འཕེན་པའི་མིང་གཞུང་དེབ་སྐྱེལ་གནང་སྒོ་ཁག་ཆ་ཚང་ཟིན་ཡོད་ཀྱང་། ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་རྣམས་ལ་ཟབ་སྦྱོང་ཕུལ་སྐབས་དེབ་སྐྱེལ་བྱ་མི་མི་ཉུང་བ་ཞིག་ལྷག་བསྡད་ཡོད་སྐོར་སྙན་སེང་བྱུང་བ་བཞིན། སླར་ཡང་20་ཕྱི་ཟླ་12་ཀྱི་ཚེས་23་ནས་26་བར་དེབ་སྐྱེལ་ཞུ་རྒྱུའི་དུས་ཚོད་འཕར་མ་ཞིག་ཕུལ་བ་ཡིན། དེ་སྐབས་མོན་གྷོ་ས་གནས་འོས་བསྡུ་འགན་འཛིན་ནས་དེ་སྔ་དགེ་ལུགས་ཐོབ་ཁོངས་དེབ་སྐྱེལ་ཟིན་པའི་དགེ་འདུན་15་ཙམ་གཡུང་དྲུང་བོན་གྱི་ཆོས་བརྒྱུད་ཁོངས་སུ་ཐོབ་ཁོངས་ནོར་བཅོས་ཆོག་པའི་སྙན་སེང་བདེ་སྡུག་ཞུས་པར། གོང་ཞུས་ཀྱི་འོས་འཕེན་པ་གསུམ་ལ་གཡུང་དྲུང་བོན་ཁོངས་ཐོབ་ཁོངས་ནོར་བཅོས་ཆོག་འཐུས་བཀའ་འཁྲོལ་བསྩལ་ཡོད། གནད་དོན་འདི་བཞིན་ལུགས་མཐུན་འོས་འཕེན་པའི་བདེ་སྡུག་བཀའ་གསལ་ཞུས་པ་ལས་སྤྱི་ཚོགས་དཀྲུག་ཐབས་ཤིག་རྩ་བ་ནས་མིན། དེ་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་བྱུང་བའི་དགོངས་དོན་བཞིན། འོས་བསྡུའི་སྒྲིག་གཞི་དོན་ཚན་བཞི་པ་ཁྱབ་ཚད་དང་ས་གནས་འོས་བསྡུའི་ཚོགས་མི་དང་གཟུ་དཔང་ས་གནས་ཡོད་སྟབས། ས་གནས་འོས་བསྡུའི་ཚོགས་མི་རྣམས་སྒྲིག་ཁོངས་སུ་ཚུད་པ་དང་། འོས་བསྡུའི་ལས་དོན་ཁག་དྲང་བདེན་ཡོང་ཐབས་སུ་ས་གནས་འོས་བསྡུའི་ཚོགས་མི་རྣམས་ལས་འགན་གཅིག་ཁོ་ནར་གཉེར་ཐབས་སླད། དབུས་འོས་བསྡུ་ལས་ཁང་ནས་བཅའ་ཁྲིམས་དོན་ཚན་97་པའི་ནང་གསེས་གསུམ་པར། འོས་བསྡུའི་ལས་དོན་ཡོངས་རྫོགས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་བཅས་གསུམ་ཀའི་སྤྱི་མོས་སམ་མང་མོས་ཀྱི་ཐོག་ནས་ཐག་གཅོད་བྱ་རྒྱུ་ཞེས་པའི་དགོངས་དོན་བཞིན་གཏན་འབེབས་ཞུས་ཏེ། རྒྱ་ཁྱབ་གསལ་བསྒྲགས་ཞུས་འབྲེལ་འོས་བསྡུའི་ཚོགས་མི་ཁག་གསར་འདེམས་ཞུས་ཡོད། དེ་ནས་བཀའ་འདྲི་ཕེབས་དོན་བཞིན་འདི་ལོའི་ནང་འོས་ཤོག་རྩིས་མེད་སོང་བ་གྲངས་2618་བྱུང་འདུག་པ་དང་། དེའི་ནང་དུ་འོས་ཤོག་སྟོང་པ་ཡང་ཚུད་ཡོད། དེ་ནས་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2021་ལོའི་འོས་བསྡུ་ཆེན་མོའི་སྨན་པའི་ས་གནས་ཡོངས་ལ་འོས་བསྡུ་དང་འབྲེལ་བའི་འབོད་ཚིག་ཁག་12་དང་། ང་ཚོའི་འོས་ནི་ང་ཚོའི་མ་འོངས་ཞེས་པའི་འོས་འཕེན་སྟངས་ཐོག་རྒྱ་བོད་ཀྱི་ཟློས་གར་ཚོགས་པ་དང་མཉམ་འབྲེལ་གྱིས་གློག་བརྙན། འོས་བསྡུའི་ཤེས་བྱ་ཞེས་པའི་འགུལ་བརྙན་འདོན་ཐེངས་བཞི། འོས་བསྡུའི་སྒྲིག་གཞི་ཆ་ཚང་རྒྱ་ཁྱབ་ཐད་སྲིང་། ས་གནས་འོས་བསྡུའི་འགན་འཛིན་དང་ཚོགས་མི་གཟུ་དཔང་བཅས་ལ་དྲ་ལམ་བརྒྱུད་ཟབ་སྦྱོང་ཐེངས་གཉིས། སྔོན་འགྲོ་དང་དངོས་གཞིའི་འོས་འཕེན་ཕྱོགས་ཐད་ཟབ་སྦྱོང་ཐེངས་གཉིས་བཅས་གོ་རྟོགས་སྤེལ་ཐུབ་པ་བྱུང་། བོད་མིའི་གནས་སྡོད་ཡོངས་ལ་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་བཅས་ནས་མང་ཚོགས་སུ་ཟབ་སྦྱོང་འབུལ་རྒྱུའི་གྲ་སྒྲིག་དང་རོགས་དངུལ་ཐབས་འཚོལ་ཆ་ཚང་ཞུས་ཀྱང་། འདི་ལོ་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་ནད་ཡམས་རྐྱེན་པས་ས་གནས་སུ་ངོ་སྐྱོད་ཞུ་ཐུབ་མེད། མཐའ་མ་དེ་ལ་ཟབ་སྦྱོང་ཉུང་དྲགས་པའི་དགོངས་ཚུལ་ཕེབས་པར་རྗེས་སུ་ཡི་རང་ཞུ་རྒྱུ་དང་འབྲེལ། འདི་ལོ་ཏོག་དབྱིབས་ནད་ཡམས་རྐྱེན་པས་ས་གནས་ནང་དངོས་སུ་བསྐྱོད་མ་ཐུབ་པ་དང་། དངོས་འབྲེལ་ཡང་གྲ་སྒྲིག་ཡོངས་རྫོགས་ཞུས་ཡོད། མ་འོངས་པར་དེ་རིགས་ལ་ངེས་པར་དུ་བསམ་གཞིག་ཞུ་འཐུས་ཆོག་པ་དང་། ས་གནས་ཁག་ནང་འོས་བསྡུ་དང་འབྲེལ་བའི་གནད་དོན་ཇི་བྱུང་ཁག་ལ་སྤྱིའི་འགན་འཁུར་ཡོད་པའི་ཆ་ནས་དབུས་འོས་བསྡུ་ལས་ཁང་ནས་བཟོད་གསོལ་ཞུ་རྒྱུ་དང་། མ་འོངས་དེ་ལྟར་མི་འབྱུང་བའི་ཐབས་ལམ་གང་ཡོང་ཞུ་འཐུས་ཆོག་པ་བཅས་གསལ་འདེབས་སུ་དབུས་འོས་བསྡུ་ལས་ཁང་ནས་21་3་པའི་20་ལ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ལངས་པའི་ཞོར་ལ་ལས་བྱེད་འདེམས་བསྐོ་ལྷན་ཁང་དང་འབྲེལ་བའི་ཐོག་ནས་ཁ་སང་ནོར་གླིང་མཐོ་སློབ་དང་ངོས་འཛིན་ཞུ་ཕྱོགས་སྐོར་ལ་བཀའ་འདྲི་གནང་བར་སྐབས་དེ་དུས་བཀའ་ལན་དེ་གསལ་པོ་བྱུང་མ་སོང་། འདི་དང་འབྲེལ་བའི་ཐོག་ནས་དབུས་འོས་བསྡུ་ལས་ཁང་གིས་ནོར་གླིང་མཐོ་སློབ་ཀྱི་སློབ་སྤྱི་དང་བཀའ་ཡིག་མར་ལན་ཞིག་གནང་བཞག་འདིའི་གི་ངོ་བཤུས་འདི་བཀའ་དྲུང་ཡིག་ཚང་དང་ཤེས་རིག་ལས་ཁུངས་ལ་ཕུལ་བཞག་འདི་ངེས་པར་སྙན་སེང་ཞུ་ཆོག་པ་ཅིག་མཚུངས་མེད་ནོར་གླིང་མཐོ་སློབ་ཀྱི་སློབ་སྤྱི་མཆོག་ལ་ཆེད་ཞུ། དེ་ནས་ཕྱི་ལོ་2020་ཟླ་བ་5་པའི་ཚེས་26་འཁོད་གནས་གནང་འབྱོར་ནང་དོན། ནོར་གླིང་བོད་ཀྱི་རིག་གནས་ཆེས་མཐོའི་སློབ་གཉེར་ཁང་གསར་འཛུགས་གནང་བཞེད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་ཀྱི་བརྡ་སྤྲོད་གཙོ་བོར་གྱུར་པའི་རིན་བྲལ་རིག་གནས་ཁག་དང་སྐད་ཡིག་བཅས་མཐོ་རིམ་གནས་ཚད་ཆེད་ཆེད་སྦྱོང་ཐོག་བསླབ་མཐར་སོན་ཁག་མཐོ་སློབ་དགེ་རྒན་དང་ཉམས་ཞིབ་རྩོམ་སྒྲིག་སོགས་ནང་སྤྱི་སྨན་ཞབས་འདེགས་ལྷག་བློ་ཆེ་བསྐྱེད་གང་ཡོང་སྒྲུབ་མུས་ཡིན་པས། ལས་བྱེད་འདེམས་བསྐོ་ལྷན་ཁང་ནས་སྤྱི་མཚུངས་མཐོ་སློབ་ཕྱག་འཁྱེར་ངོས་བཞེས་ཞུ་ཐད། འདི་གའི་ལྷན་ཚོགས་སྔ་རྗེས་བཀའ་བསྡུར་གནང་འབྲས་ནོར་གླིང་བོད་ཀྱི་རིག་གནས་ཆེས་མཐོའི་སློབ་གཉེར་གྱི་ཤེས་ཚད་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2019་ཟླ་བ་3་པའི་ཚེས་11་ཉིན་མཐོ་རིམ་ལེགས་བྱང་རབ་འབྱམས་པའི་གནས་ཚད། མཐོ་རིམ་ལེགས་བྱང་རབ་འབྱམས་པའི་གནས་ཚད་ངོས་འཛིན་གནང་བ་དང་། ཉེ་ལམ་དཔལ་ལྡན་བཀའ་ཤག་ནས་རྒྱབ་གཉེར་བཅས་ལ་དགོངས་བཞེས་ཀྱིས་2020་ཟླ་བ་9་པའི་ཚེས་3་ཉིན་ནོར་གླིང་མཐོ་སློབ་ ནོར་གླིང་མཐོ་རིམ་ལེགས་བྱང་རབ་འབྱམས་རིག་པའི་ལག་ཁྱེར་ལ་འདི་ག་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ངོས་འཛིན་གནང་བ་ཡིན་པས། དེ་དོན་དགོངས་འཇགས་ཞུ། འདེམས་བསྐོ་ལྷན་ཁང་ནས་ཨ་ནི་9་པའི་ཚེས་8་ལ་ཕྱི་མ་འཁྲུལ་བཞག་ངོས་འཛིན་གནང་འདུག་ཟེར་བཞག་ཞུ། ད་དཔལ་ལྡན་ཚོགས་གཙོ་དེ་ལངས་པའི་ཞོར་ལ་སླར་ཡང་གོ་སྐབས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་གི་ང་ཚོའི་དོན་གཅོད་ལས་ཁུངས་དང་འབྲེལ་བའི་ས་ཡ་གཅིག་དང་ཕྱེད་ཀ་འདིའི་ཐོག་ལ་བཀའ་འདྲི་མང་པོ་ཕེབས་པ་རེད། བཀའ་ལན་གང་ཞུས་པ་ཚང་མ་བདེན་པ་བདེན་རྐྱང་ཞུས་ཡོད་ཞུ་ཡ་གཅིག་དང་། དེ་ག་ནང་བཞིན་འདིའི་ནང་ལོགས་ལ་ཐོག་མ་དོན་གཅོད་ཁང་ཟེར་ཡས་ཀྱི་དམིགས་ཡུལ་དང་དགོས་པ་རྒྱུ་མཚན། སྐྱབས་མགོན་རིན་པོ་ཆེ་གི་ཕྱག་ཁུངས་ནས་གསོལ་སྩལ་བྱུང་བ། བོད་ཀྱི་ཐེབས་རྩ་ནས་དངུལ་གནང་བ་དེ་གའི་ཚང་མ་བསྡོམས་བྱས་ཨ་ནི་དོན་གཅོད་གཟིགས་ཐུབ་པ་དེ་གའི་ཚང་མ་རྩིས་ཀྱི་ལམ་ནས་ཕྱི་དྲིལ་ལས་ཁུངས་ཀྱི་རྩིས་དང་ཨ་རིའི་དོན་གཅོད་རྩིས་ནས་ཕྱིན་པ་ན་ཚང་མ་རྩིས་ཞིབ་བྱས་བྱས་ཁང་པ་ཉོས་པ་དང་དངུལ་ག་ཚོད་ལྷག་པ་གསལ་པོ་ཡོད་རེད། འདི་གཅིག་ཞུ་ཡ་ཡིན། དེ་ནས་སྤ་རོ་འདུ་བ་གཅིག་ལ་ས་ཡ་གཅིག་དང་ཕྱེད་ཀ་བཀའ་མོལ་དུ་བྱུང་བ་རེད། ཐོག་མར་བོད་ཀྱི་ཐེབས་རྩ་གིས་དེབ་གཅིག་ལ་དངུལ་ཆེན་པོ་སྤྲད་དུས་དཀའ་ངལ་ཡོད་པ་སོང་ཙང་འདི་ལ་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་མ་འཕྲད་དུས་ན་ལ་ཨ་ནི་བུ་ལོན་གྱི་རྣམ་པ་མ་གཏོགས་བུ་ལོན་མིན་པ་དེ་གསལ་པོ་ཡིན་པ་གཅིག་བྱས། བུ་ལོན་མིན་པ་གསལ་པོ་ཡིན་པ་རྒྱུ་མཚན་གཉིས་པ་འདི་ས་ཡ་གཅིག་དང་ཕྱེད་ཀ་ནས་འབུམ་བདུན་དང་ཕྱེད་ཀ་འདི་ངོས་བཞེས་གནང་ནས་ཆག་ཡང་བཏང་ཚར་བ་བྱས། ད་བཏང་གི་ཡིན་གསུངས་བྱས། བདུན་དང་ཕྱེད་ཀ་ཆག་ཡང་ཡིན་གསུངས་པ་དང་མཉམ་དུ། ལོ་འདིའི་གི་ཕྱི་ཟླ་དང་པོའི་ནང་ལོགས་ལ། བདུན་དང་ཕྱེད་ཀ་ལྷག་མ་དེ་ཆག་ཡང་བཏང་ཡག་གི་བཀའ་ཡིག་ཚུར་འབྱོར་ཡོད་རེད། ལན་གཅིག་ཨ་རི་དོན་གཅོད་འབྱོར་ཡོད་རེད། འདི་ལ་ཡང་ཕར་ཞབས་བསྐུལ་ཞུ་དུས་བར་དུ་ལ་སྐད་ཆ་འདི་ལྷག་པ་རེད། ཡིན་ཡང་ད་ལྟའི་ཆ་ལ་འདི་ཆགས་བསྡད་ཡོད་རེད། རྩ་བའི་བདུན་དང་ཕྱེད་ཀ་ཆག་ཡང་བཏང་བ་འདི་ག་རང་ག་འགྲོ་ཙང་བུ་ལོན་མིན་པ་དེ་ཤུགས་ཀྱིས་གྲུབ་དགོས་ཡོད་རེད་ལ། དེ་གཅིག་གསལ་པོ་བྱེད་སོང་ན་བསམ། དེ་གཅིག་བྱས། ད་དུང་འདི་བྱུང་དང་། ཉེ་ལམ་རང་ཨ་རི་དོན་གཅོད་བརྒྱུད་ནས་གྲོས་ཚོགས་མ་ཚོགས་པའི་གོང་ད་གྲོས་ཚོགས་སླེབས་ཀྱི་ཡོད་རེད། བྱས་ཙང་འདི་ཚང་མ་བཀའ་འདྲི་ཕེབས་ཀྱི་རེད། ང་ཚོ་བཀའ་ལན་ཕུལ་དགོས་རེད་ཟེར། བོད་ཀྱི་ཐེབས་རྩ་ནས་སྤྱི་པའི་ལས་ཀ་བྱེད་མཁན་བོད་མིའི་སྒྲིག་འཛུགས་ནས་སྤྱི་པའི་ལས་ཀ་བྱེད་ཚེ་ཞབས་ཕྱི་ཞུ་སའི་བོད་མི་དེ་ཡང་བོད་མི་ཡིན་པ་འདི་གས་ཚང་མ་དགོངས་པ་བཞེས་དགོས་འདུག་པ་ཞབས་སྐུལ་ཞུ་དུས་འདི་ཆ་ལ་ལན་གསལ་པོ་དེ་འདྲ་གས་འབྱོར་མ་སོང་། མ་འབྱོར་བ་སོང་ཙང་ཁ་སང་གྲོས་ཚོགས་ནང་བཀའ་མོལ་བྱུང་བ་དང་འབྲེལ་བྱས་ཨ་རིའི་དོན་གཅོད་སླར་ཡང་ཞབས་སྐུལ་བྱས་བྱས་གྲོས་ཚོགས་མ་བསྡུ་བར་དུ་ལན་དགོས་ཀྱི་རེད་ཕར་དོན་གཅོད་ལ་ཞབས་སྐུལ་དོན་གཅོད་ཀྱི་ཕར་བཀའ་ཡིག་གནང་ཤག་འདི་ངོ་བཤུས་དེ་ཚུར་འབྱོར་སོང་། འདི་ཙམ་པ་འདི་ལ་ད་རང་ཞོགས་ཀས་རང་ལངས་བསྡད་མཁན་གང་ཟག་འདི་གིས་འདི་འདྲའི་ཕར་ང་ཚོས་ཐོག་མར་ཁྱེད་རང་ཚོ་དགོངས་པ་དང་མཉམ་རུབ་ཀྱི་ཡི་གེ་འདི་ལ་ང་ཚོས་ལན་ག་རེ་ཞུས་རེད། རྣམ་པ་ཚོས་ག་རེ་ལན་བསྐྱོན་པ་རེད། འདིའི་སྒང་ལ་ད་གང་ལྟར་ཁ་དན་ཚིག་ལ་གནས་པའི་ཐོག་ནས་བདུན་དང་ཕྱེད་ཀ་དེ་མགྱོགས་པོ་གནང་ཐུབ་ན་ཡག་པོ་ཡོད་རེད། འདི་ཕར་ཞབས་སྐུལ་བྱེད་བསྡད་བྱུང་ན་གྲོས་ཚོགས་མ་འདུག་བྱུང་ན་ཡག་པོ་འདུག་ཅེས་གང་ཟག་འདི་གི་མཚན་ཐོག་ནས་རྩ་བའི་བཀའ་ཤག་སྐབས་16་པའི་སྐབས་སུ་རེད། འདི་འདྲ་ཡིན་ནའི་ཁོ་དཔལ་འབྱོར་གྱི་འགན་ཡིན་པ་སོང་ཙང་འདི་འདྲ་བྱེད་པ་འབྲེལ་ཡོད་ལ་སྙན་ཞུ་དྲན་སྐུལ་ཅིག་བཏང་བཞག་ཡིན། ད་ཡང་ཞུ་གི་རང་བཏང་ཚར་ཟིན། དེ་མ་བྱ་གོང་དེ་བཏང་རྗེས་འདི་ལ་ངོ་བཤུས་དེ་ཨ་རིའི་དོན་གཅོད་ལས་ཕར་ཕུལ་ཡོད་ཞུ་ཡ་འདི་ཙམ་པ་ལ་དེ་འདི་ཕྱོགས་ཡོངས་ཚང་མ་དགོངས་པ་བཞེས་བྱས་གང་ལྟར་ང་ཚོ་མཉམ་དུ་ལས་ཀ་བྱས་ནས་འགྲོ་དགོས་ཀྱི་རེད། བོད་ཀྱི་ཐེབས་རྩ་ནས་ང་ཚོ་མཉམ་ལས་ཀ་འདི་ཙམ་པ་ལ་འདི་ངས་ཞོར་དུ་བླངས་བྱས་གསལ་པོ་ཅིག་ཞུས་ཤིག་ན་བསམ་འདུག་དཔལ་ལྡན་ཚོགས་གཙོ་མཆོག་འདི་ག་གསུམ་ཞུ་ཡའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། ཆོས་ཁ་སང་ཅིག་ལན་སྐྱོན་ལྷག་བསྡད་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་བཀའ་དྲིན་ཆེ། ད་ལྟ་ཁ་སང་བཀུར་འོས་སྤྱི་འཐུས་འགའ་ཤས་ནས་བཀའ་འདྲི་གནང་བ་ལས་ཁ་ཤས་གསལ་པོ་མ་བྱུང་བ་དང་ཡང་ཁ་ཤས་ངས་ཀྱིས་ཡག་པོ་རྟོགས་མ་ཐུབ་པ་བྱས་ནས་ལན་འདེབས་དེ་ཡག་པོ་བྱུང་མི་འདུག་དེ་འདྲ་སོང་ཙང་གཅིག་དེ་འདི་ཆགས་བསྡད་ཤག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ང་ཚོ་སྲིད་སྐྱོང་སློབ་ཡོན་འདི་ནང་ལ་ཐོག་མ་སློབ་མ་20་འདུག་ལབ་ནས་ཅིག་ལབ་ཡོད་རེད། ཡིན་ན་ཡང་ད་དངོས་སུ་མ་ང་ཚོའི་སློབ་ཡོན་འདི་ཕུལ་དུས་ག་རེ་ཟེར་དགོས་རེད། སློབ་མ་14་ང་ཚོ་ཆགས་བསྡད། དེ་འདྲ་སོང་ཙང་ལ། ཁ་ཆེ་གྲངས་ཀ་ཉུང་བ་འགྲོ་ཡས་ཀྱི་གནས་སྟངས་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ང་ཚོའི་ད་ལྟ་སློབ་ཡོན་ཤེས་རིག་ལས་ཁུངས་ནས་སློབ་ཡོན་ཕུལ་ཡས་ཚང་མ་ལ་ཨ་ནི་ཆ་རྐྱེན་གཅིག་དེ་ཨ་ནི་ང་ཚོ་བོད་པ་ཞིག་ཡིན་དགོས་ཀྱི་ཡོད་རེད། ཨ་ནི་འདི་ཡང་ད་ཅིག་གི་ང་རང་ཚོ་དཔྱ་ཁྲལ་ལག་དེབ་དེ་དགོས་ཀྱི་ཡོད་རེད། གཅིག་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་བོད་ཀྱི་སྐད་ཡིག་ཉུང་མཐར་ལ་ཨ་ནི་འཛིན་གྲྭ་ག་རེ་ཟེར་དགོས་རེད། 10་པ་བར་དུ་དགོས་ཀྱི་ཡོད། ད་ཡིན་ན་ད་ལྟ་སྲིད་སྐྱོང་གི་སློབ་ཡོན་དེ་ལ་ད་འཛིན་གྲྭ་12་ལ་ཨ་ནི་བོད་ཀྱི་སྐད་ཡིག་གི་བརྒྱ་ཆ་དེ་75་དགོས་པ་ཅིག་འདི་ཅིག་གནས་སྟངས་ཡོད། དེ་འདྲའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་གྲངས་ཀ་དེ་མར་ཉུང་རུ་འགྲོ་ཡས་ཀྱི་གནས་སྟངས་འདུག་ཆགས་པ་རེད་བསམ། འདི་ཅིག་གསལ་བཤད་ཞུ་ཡས་ཡིན། དེ་ནས་བཀའ་འདྲི་གཅིག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་མེའོ་ལ་ང་ཚོ་གཞི་རིམ་བར་མའི་གི་དགེ་རྒན་གྱི་གནས་སྟངས་སྐོར་ལ་བཀའ་འདྲི་ཞིག་གནང་སོང་། ད་ལྟ་རྒན་ལགས་འདི་ཨ་ནི་གཞི་རིམ་བར་མའི་གི་ཨ་ནི་སྤྱི་ཚན་སློབ་ཁྲིད་གནང་གི་ཡོད་པ་དང་། ཨ་ནི་རྒན་ལགས་འདི་ཁོ་རང་གི་རྒྱབ་ལྗོངས་འདི་ཨ་ནི་དགོང་དག་རྒྱབ་ལྗོངས་འདི་སྤྱི་ཚན་རེད་ཤག་སྤྱི་ཚན་དང་ཨིན་ཇི་གཞི་རིམ་བར་མའི་གི་དགེ་རྒན། དཔལ་ལྡན་ཚོགས་གཙོ་མཆོག་དབྱིན་སྐད་ནང་ལ་TGT དེ་འདྲས་ཆགས་བསྡད་ཤག་ཨ་ནི་མི་འོ་འདྲ་ཆ་བཞག་པ་ཡིན་ན་ང་ཚོ་འཛིན་གྲྭ་8པ་བར་དུ་མ་ཞུ་ཡོད་མ་རེད། TGT གི་རྒན་ལགས་ཚོ་ཡིན་ན་འཛིན་གྲྭ་10པ་བར་དུ་སློབ་ཐུབ་ཡ་གི་དེའི་གནས་སྟངས་དེ་ཡོད་རེད། ད་ནི་ཡ་གི་ལ་ང་ཚོ་དགེ་རྒན་སློབ་ཚན་ལ་དགེ་རྒན་རག་མ་རག་དེ་འདྲས་ཀྱི་དཀའ་ངལ་ཅིག་ཐོག་ནས་བྱས་བྱས་ན་ནི་གང་བྱས་ད་ལྟ་སྤྱི་ཚན་དང་དབྱིན་ཇིའི་རྒྱབ་ལྗོངས་ཡོད་པའི་གི་རྒན་ལགས་དེ་ད་ལྟ་ཚན་རིག་དང་ཨང་རྩིས་སློབ་ཁྲིད་གནང་བཞིན་པའི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཤག་འདི་ཏག་ཏག་ཅིག་མིན་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་ང་ཚོས་ད་ལྟ་ཤེས་རིག་ལས་ཁུངས་ནས་མར་སམ་བྷོ་ཊ་ལ་འདི་དང་འབྲེལ་བའི་བཀོད་ཁྱབ་དང་ཨ་ནི་ཅིག་ད་འཕྲལ་དུ་ཨ་ནི་ཡ་གི་གི་གནས་སྟངས་འདི་དཀའ་ངལ་འདི་སེལ་ཐབས་དང་ཨ་ནི་ཁོ་རང་དགེ་རྒན་ལ་ད་ཁོ་རང་གི་སློབ་སྦྱོང་དང་རྒྱབ་ལྗོངས་ལ་དཔག་པའི་གི་ག་རེ་ཟེར་དགོས་རེད་བཀོད་སྒྲིག་གནང་ཡ་དང་ཨ་ནི་ཡ་གི་ལ་སློབ་ཚན་ལ་རན་པའི་གི་ཨ་ནི་རྒན་ལགས་ཤིག་བཀོད་སྒྲིག་གནང་ཡ་དེ་འདྲ་ཞིག་མར་བཀོད་ཁྱབ་བཏང་ཡ་གི་ང་ཚོ་ཤེས་རིག་ལས་ཁུངས་ནས་དེ་འདྲ་ཅིག་ཞུ་གི་ཡིན་ཟེར་ཞུ་ཡ་ཡིན། དེ་ནས་བཀའ་འདྲི་གཅིག་ད་ལྟ་འདི་གནང་སོང་། ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་འབུམ་རམས་པའི་གི་ཨ་ནི་ཉམས་ཞིབ་གནང་ཡ་གི་ད་ལྟ་སྐབས་དང་པོའི་གི་ད་སློབ་མ་བརྒྱད་ཅིག་འདུག་ད་ལྟ་ཡོད་རེད། འདིའི་གསལ་བསྒྲགས་དང་འབྲེལ་བའི་ཐོག་ནས་བཀའ་འདྲི་གནང་སོང་། གསལ་བསྒྲགས་འདི་ཆ་ཚང་ཅིག་གསལ་བོ་ཅིག་ད་ཚང་མས་གོ་ག་རེ་ཟེར་དགོས་རེད་ཐོས་ཡོད་པ་ཅིག་གནང་ཡོད་རེད་ཡོད་མ་རེད་ཟེར་འདྲ་ཅིག་བཀའ་འདྲི་གནང་སོང་། ཨ་ནི་ད་ལྟ་སྐབས་དང་པོའི་གི་ཨ་ནི་ད་ལྟ་གསལ་བསྒྲགས་འདི་ཨ་ནི་2016ནང་ལ་གསལ་བསྒྲགས་བཏང་གནང་ཤག་ཨ་ནི་དེའི་སྐབས་ལ་ཨ་ནི་ད་ལྟ་མ་གི་ལ་མཱི་སོར་གཙུག་ལག་སློབ་གཉེར་ཁང་ནང་ལ་མ་གི་ལ་ཐེབས་བསྐྱོད་གནང་ཡ་དང་ཨ་ནི་ཅིག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ལ་ཨ་ནི་ཉམས་ཞིབ་ཀྱི་བསྟི་གནས་ཅིག་ཏུ་བཙུགས་ཐུབ་ཡ་མེད་དེ་འདྲའི་གི་གནས་སྟངས་ཅིག་འོག་ལ་རེད་ཤག་ཨ་ནི་ཡིན་ན་ཡང་དེ་ནས་ལོ་གཉིས་ཀྱི་རྗེས་ལ་ཨ་ནི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་UGC གི་ཨ་ནི་ལམ་སྟོན་གྱི་འོག་ལ་ཨ་ནི་སོ་སོའི་མཐོ་སློབ་དེ་ག་པར་ཆགས་ཡོད་པ་ཡིན་ནའི་འདིའི་གི་ས་ཁུལ་དཔལ་ལྡན་ཚོགས་གཙོ་མཆོག་jurisdiction ད་ག་རང་ནང་གི་ཨ་ནི་མཐོ་སློབ་ཅིག་ནང་ལ་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དེ་ཆགས་ས་དེ་དཀྱིལ་འདྲ་བོ་ཅིག་ལ་ཡོད་རེད། མཱི་སོར་ལ་མིན་པ་བྱས་སྦེང་ལོར་ལ་མིན་པ་ཁྱད་མཚར་ཆགས་བསྡད་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་རྩད་གཅོད་ཡག་པོ་ཞིག་བཏང་ཙང་ནི་མཐོ་སློབ་དེ་ཨ་ནི་Bangalore University ཡི་འོག་ལ་འདུག་ཚུད་ཀྱི་ཡོད་པ་བྱས། དེ་འདྲ་སོང་ཙང་ཨ་ནི་མ་གི་ད་ལྟ་རིམ་པས་ཨ་ནི་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ངོས་འཛིན་དེ་ཨ་ནི་མར་བཞག་བྱས་ནས་ཕར་Bangalore གཙུག་ལག་སློབ་གཉེར་ཁང་ནང་འདུག་ངོས་འཛིན་ཕར་ཐོབ་བྱས། ད་ད་ལྟ་ག་རེ་ཟེར་དགོས་རེད། མ་གི་ལ་བོད་ཀྱི་སྐད་ཡིག་སྟེང་ལ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་རེད་པ། གཙུག་ལག་རབ་འབྱམས་པ་དེ་ནས་ད་ལྟ་རིགས་གཅིག་རྐང་འཛིན་ཞུ་དགོས་ར། འབུམ་རམས་པའི་གི་ཨ་ནི་སློབ་སྦྱོང་གནང་ཡ་ཅིག་འདུག་བྱས་ནས་ད་ལྟ་གནས་སྟངས་དེ་འདྲ་ཅིག་རེད་ཤག་ད་ལྟ་སྐབས་དང་པོའི་འབུམ་རམས་པའི་གི་ད་ལྟ་སྐབས་དང་པོའི་ནང་ལ་སློབ་མ་བརྒྱད་འདུག་ད་ད་ལྟ་སློབ་གཉེར་གནང་བཞིན་པ་རེད་ཤག་ཟེར་ཞུ་ཡས་ཡིན། དེ་ནས་ད་སྐབས་གཉིས་པའི་གི་གསལ་བསྒྲགས་དེ་ཨ་ནི་ད་ཅིག་གི་མགྱོགས་པོ་ཟླ་བ་ཁ་ཤས་ཤིག་ནང་ལ་ཨ་ནི་གསལ་བསྒྲགས་བཏང་ཡས་ཀྱི་འཆར་གཞི་རེད་ཤག་ད་གཙོ་བོ་དེ་ག་པར་ཐུག་གི་འདུག་ཞུས་པ་ཡིན་ན་ད་ལྟ་འབུམ་རམས་པའི་གི་ག་རེ་ཟེར་དགོས་རེད། སློབ་གཉེར་གནང་མཁན་ཡོད་དུས་ཨ་ནི་མ་གི་ལ་འབུམ་རམས་པའི་སློབ་གཉེར་བ་ཚོ་ཉམས་ཞིབ་གནང་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་འདི་ལ་ག་རེ་ཟེར་དགོས་རེད། དཔལ་ལྡན་ཚོགས་གཙོ་ད་ལྟ་ཁོ་རང་ཚོའི་ཐ་སྙད་བེད་སྤྱོད་བཏང་གནང་ཡ་འདི་guide ཞུ་གི་འདུག་ཡང་ན་guide ཡང་ན་supervisor འདི་འདྲས་ཞིག་དགོས་ཀྱི་འདུག་ཨ་ནི་guide རེ་རེ་ཡང་ན་supervisor རེ་རེ་གི་འོག་ལ་ཨ་ནི་སློབ་མ་བརྒྱད་ལེན་ཐུབ་ཡ་དྲུག་ལེན་འདི་འདྲས་ཀྱི་ཚད་ཞིག་འདུག་འདི་འདྲས་ཅིག་གི་ཐོག་ནས་ཨ་ནི་ད་ལྟ་འབུམ་རམས་པའི་གི་སློབ་མ་མང་པོ་བཞེས་ཐུབ་དང་མ་ཐུབ་གནས་སྟངས་འདི་འདྲས་ཅིག་ཐོག་ནས་རེད་ཤག་ད་ཡིན་ན་ཡང་མགྱོགས་པོ་ཨ་ནི་སྐབས་གཉིས་པའི་གི་ཨ་ནི་འབུམ་རམས་པའི་གི་སློབ་མ་སློབ་འཇུག་གནང་ཡ་གི་གསལ་བསྒྲགས་འདི་གནང་ཡ་རེད་ཤག་ལན། བཀའ་དྲིན་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། གང་ད་ལྟ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གི་བཀའ་ལན་ལ་ངས་དེ་ག་ས་བཀའ་འདྲི་གནང་ཡ་ལ་ལན་ཕུལ་མ་ཐུབ་བྱས་བྱས་བསྡད་ཡོད། དེའི་ཞོར་དེ་ད་སྐབས་སྐར་མ་སྔ་མ་སྔ་མ་གཅིག་གི་གྲོས་ཚོགས་སྐབས་ལ་དེ་གྲོས་ཚོགས་རྗེས་མའི་ཐོག་ལ་ངེས་པར་དུ་ཕུལ་ཡག་གི་དམ་བཅའ་བཞག་བཞག་པ་གནས་ཚུལ་ཅིག་ཡོད། དེ་གཉིས་ཅིག་མར་ཞུས་ཆོག་པ་ཅིག་དང་པོ་དེ་ཁ་སང་དགེ་བཤེས་མའི་གི་གནད་དོན་དང་འབྲེལ་བའི་སྐོར་དེ་ཡིན། དེ་དུས་ད་དགེ་བཤེས་མ་ད་ལྟ་དགེ་ལུགས་ནང་ནས་དགེ་བཤེས་མའི་གི་གནས་ཚུལ་དེ་དེ་འདྲས་བྱས་བྱས་ནས་ད་ཆོས་བརྒྱུད་གཞན་དག་གི་ད་དེ་དང་མཚུངས་པ་གི་ནི་སློབ་དཔོན་མ་ལ་སོགས་པ་དེ་ཚོའི་གནས་སྟངས་དེ་ག་འདྲས་ག་འདྲས་ཆགས་ཡོད་རེད་བཀའ་འདྲི་ཕེབས་པ་རེད། ད་དེ་ངས་འདི་ཁ་སང་ལན་དེ་སྤྱི་བཏང་རེ་ཅིག་མ་གཏོགས་ཞུ་ཐུབ་ཡོད་མ་རེད། དེ་གི་རྩ་བའི་གནས་སྟངས་དེ་མ་ཞུ་ཡ་དེ་ ཁུངས་སོ་སོ་ནས་ད་ཅིག་བོད་མིའི་སྒྲིག་འཛུགས་ནས་ཅིག་གི་ད་ལྟ་ད་འགྲོ་གྲོན་ཆུང་ཙག་དེ་འདྲས་ཞུ་ཡ་ད་དེ་འདྲས་མང་པོ་ཅིག་མ་གཏོགས་གཞན་ཚང་མ་སོ་སོ་སོས་གནང་གི་ཡོད་དུས། འདི་གས་དེ་ཞུ་མི་དགོས་པ་བྱས་བྱས་ནས་ཡར་འདུག་བྱས་བྱས་མ་ཞུས་པ་ད། ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ཀྱང་ད་ལོ་རྟག་པར་རེ་ཞིག་ཁྱོད་ཚོ་ཡོད་པས་ཡོད་པས་ཟེར་ནས་མར་ཞུ་མ་ཐུབ་པ་དེ་འདྲས་བཟོ་ལྟ་ཅིག་ལྷག་པ་བཟོ་ལྟ་ཅིག་རེད་ཤག་ད་དེ་སྟབས་འཁེལ་སྟངས་ཅིག་ལ་ད་ད་རང་ཞོགས་ཀས་ང་ཡ་གས་དེ་དགེ་བཤེས་མའི་དོ་དམ་ལྷན་ཚོགས་ལ་དེ་ཅིག་ཁྱུག་ཅིག་བཅར་ཡག་བྱུང་སོང་། དེའི་སྐབས་ལ་དགེ་བཤེས་མའི་གི་ལས་རིམ་དེ་ང་ཚོ་སྔ་མོ་ནས་ད་འགོ་ཐོག་མ་བཙུགས་པའི་སྐབས་ནས་བོད་ཀྱི་བཙུན་མའི་ལས་འཆར་དང་ད་མཉམ་རུབ་ཞེ་པོ་ཅིག་ཞུས་བྱས་བསྡད་བསྡད་པ་རེད། བྱས་ཙང་བོད་ཀྱི་བཙུན་མའི་ལས་འཆར་གྱི་ད་ང་ད་ལྟ་ངེས་སྟོན་པ་དང་ངེས་སྟོན་པ་ཟུར་པ་དང་དེ་གས་ཡ་གས་ཕེབས་བྱས་ནས་ཁོ་རང་ཚོས་བཀའ་གནང་བའི་སྐབས་ལ། དེའི་ཞོར་དེ་ནས་ད་ལྟ་ད་ཁོ་རང་ཚོ་གི་སྲིད་བྱུས་དང་དེ་ཡས་གཅིག་པ་གཅིག་རྐྱང་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བཙུན་མ་ཚོ་ལ་ཐུགས་ཕན་གསོས་ཐབས་དེ་གནང་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་གི་གྲངས་ཐོ་ནང་ལ་བྱས་པ་ཡིན་ན། ད་ལྟ་དགེ་ལུགས་ཕྱོགས་ནས་དགེ་བཤེས་མ་དེ་ད་ད་ལོ་བར་དུ་40་ཞལ་གྲངས་ཅིག་ཐོན་པ་བྱས། དེ་ནས་ད་ལྟ་སྔ་འགྱུར་རྙིང་མའི་ཐོག་ནས་ད་ལྟ་ད་སློབ་དཔོན་མ་ད་ལྟ་ཤུག་གསེབ་ཀྱི་ཡ་གི་དགོན་པ་གཙོ་བོ་གྱུར་པའི་གི་དེ་འདྲའི་ཅིག་གི་བོད་ཀྱི་བཙུན་མའི་ལས་འཆར་ཐོག་ནས་མཐུན་འགྱུར་གནང་བསྡད་ས་གི་སྔ་འགྱུར་རྙིང་མའི་ཐོག་ནས་སློབ་དཔོན་མ་50་ལྷག་ཅིག་ཐོན་པ་བྱས། ཨ་ནི་ད་ལྟ་དཔལ་ལྡན་ས་སྐྱ་གི་ཕྱོགས་ནས་ད་ལྟ་ད་བཀའ་བཅུ་པ་དེ་འདྲའི་ཐོན་བསྡད་མཁན་བདུན་ཅིག་བྱས། འོ་འདུག་བྱས་བྱས་འདི་ད་ལྟ་བོད་ཀྱི་བཙུན་མའི་ལས་འཆར་རང་གི་ནང་ལ་འདུག་བྱས་བྱས་གྲངས་ཐོ་གསལ་པོ་བྱས་བྱས་ཡོད་བསྡད་པ་ཅིག་རེད་ཤག་དེ་དང་ཆབས་ཅིག་ད་ད་ལྟ་བཀའ་བརྒྱུད་ཕྱོགས་ནས་ངས་ཤེས་པ་བྱས་ན་ད་ལྟ་བ་གའི་བཀའ་བརྒྱུད་མཐོ་སློབ་ཁང་འབྲི་གུང་གི་མ་གི་ལ། སྔོན་མ་ང་དེ་ཚར་གཅིག་གཉིས་དུ་བ་སླེབས་པ་རེད། དེའི་སྐབས་ལ་ད་མཁན་པོ་དང་མཁན་པོ་གི་ཕྱག་འཁྱེར་གནང་ཕུལ་བའི་སྐབས་ལ་དེ་འདྲའི་མཁན་མོ་གཅིག་གཉིས་དང་འོ་དེ་འདྲ་ཡོད་བསྡད་པ་བྱས་བྱས། བྱས་ཙང་ད་མདོར་ན་དེ་བྱས། ཨ་ནི་ད་ལྟ་གཡུང་དྲུང་བོན་གྱི་ཐོག་ནས་ངས་ཤེས་གསལ་བྱས་ན་ད་ད་ལོ་ད་ཏོག་དབྱིབས་རྐྱེན་གྱིས་ཡིན་གྱི་རེད། ད་དུས་བཟང་བཟོ་ལྟ་ཅིག་ལ་དེ་འདྲའི་ཕ་གིར་ཐོན་ཐུབ་ཡག་གི་དགེ་བཤེས་མ་གི་ད་ཐོས་བརྩོན་པ་དེ་ཐོན་ཐུབ་ཡག་གི་འདུག་བྱས་བྱས་གནས་སྟངས་ཆགས་བསྡད་ཤག་ཟེར་ནས་ད་དེ་ཁ་སང་དེའི་ཐོག་ལ་ལན་ཞུ་རྒྱུ་བསྡད་པ་དེ་ཅིག་ཞུ་ཆོག་པ་ཅིག་དེ་དང་ཆབས་ཅིག་ཕལ་ཆེར་ངས་དྲན་ཚོད་བྱས་ན་ད་སྐབས་ཕལ་ཆེར་གྲོས་ཚོགས་ཚོགས་དུས་བརྒྱད་པ་མིན་འགྲོ་ཅིག་སྐབས་ལ་དབུ་ཁྲིད་བླ་ཆེན་རྣམ་པ་དང་ཨ་ནི་མཁན་པོ་མཁན་ཟུར་ཚོ་ལ་མཚན་གནས་འབུལ་སྟངས་དེའི་ཐོག་ལ་ཨ་ནི་སྔ་མའི་གི་རྩ་འཛིན་ལམ་སྟོན་དེ་ལ་ད་དགོས་ངེས་ཀྱི་བསྐྱར་ཞིབ་ཞུས་བྱས་ནས་ཚང་མ་ལོག་གི་ཆ་སྙོམས་དང་ག་སོགས་རེད། ད་ཆ་ལག་ལེན་གནང་བདེ་པོ་ཅིག་ཡོང་ཡག་ཅིག་གི་བཟོ་ཡག་གི་ཁས་ལེན་ཞུས་པ་ཡིན། གྲོས་ཚོགས་རྗེས་མའི་སྟེང་ལ་ཕུལ་ཡག་བྱས་བྱས། ད་དེ་ཡིན་དུས་གྲོས་ཚོགས་ཁག་གཉིས་ཤིག་ད་ཚོགས་མ་ཐུབ་པ་བྱས་བྱས་ད་རེས་བར་དུ་འདུག་བྱས་བྱས་ཆགས་པ་རེད་བ། བྱས་ཙང་དེའི་སྔོན་ནས་ཞུས་བྱས་ནས་ད་གྲ་སྒྲིག་རིམ་པ་ཞུས་ནས་དེ་ནས་འདི་རགས་ཟིན་དང་པོ་དེ་ཚོ་དཔལ་ལྡན་བཀའ་ཤག་ལ་ཡ་བཀའ་འཁྲོལ་སྙན་སེང་ཞུས། དེ་དང་ཆབས་ཅིག་དེ་དང་མཉམ་དུ་ད་ལྟ་སྤྱི་ཁྱབ་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་ཡོད་བསྡད་མཁན་དེ་ཚོ་སྤྱི་ཁྱབ་དབུ་ཁྲིད་བླ་ཆེན་ཚོ་རང་ལ་ཡང་དེ་རགས་ཟིན་དེ་གས་ཕུལ། མར་བཀའ་སློབ་དང་དགོངས་འཆར་ག་རེ་ཡོད་མེད་དེ་གས་མར་ཞུས། སྤྱི་ཁྱབ་དབུ་ཁྲིད་བླ་ཆེན་ད་ལྟ་ད་མེད་བསྡད་ས་གི་ཆོས་བརྒྱུད་ཁག་གཉིས་ཤིག་ཏུ་ཆགས་ཀྱི་ཡོད་རེད། འོ་དེ་ཚོའི་ཐོག་ལ་ད་ལྟ་བཀུར་འོས་ད་ཅིག་གི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་དང་ཚོ་ཚར་གཉིས་ཟིན་པའི་ཚུལ་བྱས་བྱས་ནས་བཀའ་བསྡུར་ཞུས་བྱས། ད་དེ་ག་ཚང་མ་བསྡོམས་བརྒྱབ་བྱས་ནས་སླར་ཡང་ད་མཐའ་མའི་གི་རགས་ཟིན་དེའི་ཐོག་དཔལ་ལྡན་བཀའ་ཤག་ནས་བཀའ་འཁྲོལ་ཞུས་བྱས་ནས་ད་དབུས་ཀྱི་དེ་གའི་དེའི་རྩ་འཛིན་དེ་ཐུགས་གཏན་ཞིག་གཙང་མ་རེ་ཞིག་འཁེལ་བསྡད་ཡོད། ད་ལྟ་དངོས་གནས་བྱས་ན་ཆ་ཚང་སྒྲོག་སྦྱང་ཞུ་དགོས་ཡ་རེ་ཞིག་ཐུག་དེ་དུས་ཚོད་རྐྱེན་པས་འདི་འགབ་གི་མ་རེད་བསམ་གྱི་འདུག་བྱས་ཙང་ངས་སྒྲོམ་ར་ཅིག་རོབ་ཙམ་ཞུས་པ་ཡིན་ན། སྔོན་མ་ཡིན་ན་ད་ད་ལྟ་འདི་དབུ་ཁྲིད་བླ་ཆེན་རྣམ་པ་ཚོ་གི་མཚན་འདོན་དང་མཁན་པོའི་མཚན་འདོན་དེ་གས་དེ་འབུལ་སྟངས་དེ་ད་ཆོས་རིག་གི་མ་དངུལ་དེ་འདྲ་ཅིག་གི་ཐོག་ནས་བྱས། འདི་གྲངས་ཚད་དེ་ད་ག་ཚོད་རེད། དངུལ་འབོར་དེ་ད་ཅིག་གི་ཁོ་དེ་ཙམ་མེད་པ་ཅིག་དེ་འདྲ་ཆགས་བསྡད་ཡོད་དུས། ད་འདི་དངུལ་གྱི་གནས་ཚུལ་དང་དེ་འདྲ་ཅིག་མ་ཡིན་པ་བྱས་བྱས་ནས། ད་བཀའ་མོལ་མང་པོ་བྱུང་བ་ནང་བཞིན་ང་རང་ཚོ་དབུ་ཁྲིད་བླ་ཆེན་རྣམ་པ་དང་གདན་ས་ཆེ་ཁག་རིས་སུ་མ་ཆད་པའི་གདན་ས་ཆེ་ཁག་དེ་གས་དེ་ད་བསྟན་སྲིད་རྩ་དོན་ཐོག་ལ་ག་ག་ཚོད་རྩ་ཆེན་པོ་ཆགས་བསྡད་ཡོད་པ་དང་། དེ་ཡིན་དུས་ཧོ་དེ་འདྲས་ཚང་མ་ལོག་ལ་ད་ངོས་འཛིན་དང་དེ་འདྲས་ཀྱི་བྱས་བྱས་ནས་ད་འདི་གས་དེ་གི་གནང་ཡ་དེ་གི་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ཨ་མ་རང་ནས་མར་གནང་ཐུབ་པ་ཡིན་ན་ཨ་ནི་གང་མིན་ཚེ་ཡག་པོ་ཡོང་ཡ་གི་འགྲེལ་བཤད་དེ་གས་དཔལ་ལྡན་བཀའ་ཤག་ལ་ཡར་ཞུས་བྱས་ནས་འདི་གས་དེ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ངོས་བཞེས་བཀའ་བཟང་ཐོབ་བྱས་ནས་ད་ནས་བཟུང་སྟེ་འདི་འབུལ་ཡག་གི་ཁུངས་འདི་བོད་མིའི་སྒྲིག་འཛུགས་མ་དངུལ་རང་གི་ཐོག་ནས་མར་འབུལ་ཡག་བྱས་ཀྱི་འདུག་ཆགས་བསྡད་ཡོད། ཨ་ནི་སྒྲོམ་གཞི་འདི་སྔོན་མ་ད་སྙོམས་པོ་ཅིག་མེད་པ་བྱས་ཀྱི་འདུག་ཟེར་བསྡད་ཡོད་དུས་ད་ད་ལྟ་སྙོམས་སྟངས་དེ་ལ་འདུག་བཟོས་བཞག་ཡོད། དབུ་ཁྲིད་བླ་ཆེན་དང་མདོར་ན་མཁན་པོ་དང་མཁན་ཟུར་ཚང་མ་ལོ་ད་ཞེ་ས་མ་ཞུས་ན་སྐུ་སྒེར་གྱི་བཟོ་ལྟ་མིན་པ་བྱས། ང་ཚོ་ཡིན་ན་མཚན་གནས་བྱས་འདི་དཔལ་ལྡན་ཚོགས་གཙོ་མཆོག་ད་ཨིན་ཇི་སྐད་ནང་ex-officio་གི་དེ་བཟོ་ལྟ་བྱས། དགོན་པ་སུའི་མཁན་པོ་ཟེར་ཡ་དང་ཆོས་བརྒྱུད་སུའི་དབུ་ཁྲིད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ནང་བཞིན་གྱི་མཚན་གནས་བྱས་འདྲའི་གི་ཐོག་ནས་ཕུལ་ཡག་གི་བཟོ་ལྟ་འོ་དེ་འདྲས་ཅིག་བྱས་བྱས་ནས་གཞི་བཞག་ཡ་དང་། ཨ་ནི་སྔོན་མ་ཡིན་ན་དབུ་ཁྲིད་བླ་ཆེན་ཡིན་ན་ད་དབུ་ཁྲིད་བླ་ཆེན་རང་མ་གཏོགས་གཞན་དག་སྐད་ཆ་ཟེར་མཁན་མེད་པ་བྱས། ཨ་ནི་དགེ་ལུགས་ཕྱོགས་ལ་ད་ཅིག་འདི་དགའ་ལྡན་ཁྲི་པ་དང་། ཨ་ནི་ཅིག་ཤར་བྱང་ཆོས་རྗེ་དེ་གྱད་དེ་དབྱེ་བ་ཕྱེ་ཡ་མེད་མཁན་གྱི་དགེ་ལུགས་ཀྱི་ཅིག་བསྟན་བདག་རེ་ཅིག་ཆགས་བསྡད་ཡོད་དུས། ཁོང་ཚོ་སྔས་མ་ནས་ད་ཁོ་དབུ་ཁྲིད་བླ་ཆེན་གྲས་ལ་མཉམ་དུ་བྱས་བྱས་མཚན་དོན་དེ་ཡང་ཁྱད་པར་ཅིག་ཡོད་པ་བྱས་བྱས་འདུག་སེ་ཅིག་འགྲོ་བསྡད་ཡོད་དུས། འོ་དེ་གྱད་ཚང་མ་བལྟས་བྱས་ནས་ད་ད་ལྟ་གི་བླ་ཆེན་རྣམ་པ་ལ་མཚན་དོན་འབུལ་སྟངས་དེ་སྤྱི་ཁྱབ་དབུ་ཁྲིད་རྣམ་པ་ད་ཡིན་ཡིན་པ་བྱས། དེའི་སྒང་ལ་ཆོས་བརྒྱུད་སོ་སོའི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་བསྟན་བདག་ཆགས་བསྡད་མཁན། བསྟན་བདག་གི་མཚན་གནས་ཡོད་བསྡད་མཁན། འོ་དེ་གྱད་དེ་ཡ་དེ་གྱད་དེ་ལ་ཕུལ་བྱས། ཨ་ནི་ཡང་དེ་དངུལ་འབོར་དེ་ཏོག་ཙམ་ཁྱད་པར་ཡོད་པ་བྱས། སྤྱི་ཁྱབ་དབུ་ཁྲིད་བླ་ཆེན་དང་སྤྱི་བཏང་གི་བསྟན་བདག་བླ་ཆེན་བྱས་བྱས་བྱས། མདོར་ན་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་དེ་སྔ་འགྱུར་རྙིང་མའི་ཁོངས་ནས་བཞི་ཅིག་བྱས། ཨ་ནི་ད་ལྟ་བཀའ་བརྒྱུད་ཁོངས་ནས་བཞི། ཨ་ནི་ས་སྐྱའི་ཁོངས་ནས་བཞི། དགེ་ལུགས་ཁོངས་ནས་བཞི། ཨ་ནི་གཡུང་དྲུང་བོན་གྱི་ཁོངས་ནས། དཔལ་ལྡན་ཚོགས་གཙོ་གཡུང་དྲུང་བོན་གྱི་ཁོངས་ནས་གསུམ། ཨ་ནི་ཇོ་ནང་གི་གཅིག་བྱས་བྱས་ད་དབུ་ཁྲིད་བླ་ཆེན་རྣམ་པ་ཚོས་ཀྱི་ད་ལྟ་ང་ཚོ་མཚན་དོན་མཚན་གནས་མཚན་དོན་ཕུལ་ས་དེ་གྲངས་ཀ་དེ་དེ་འདྲས་ཅིག་ཆགས་བསྡད་ཡོད། དེ་ལྟར་ནང་བཞིན་བྱས་བྱས་ནས་མཁན་པོ་རྣམ་པ་ཚོ་ལ་ཕུལ་ས་དེ་གྱད་དེ་ང་ཚོ་འབྲེལ་ཡོད་སྤྱི་འཐུས་རྣམ་པ་དང་ཚོགས་འདུ་བྱུང་བའི་སྐབས་ལ་ད་འདི་བྱུང་བ་རེད་དེ། སྔ་མ་དེ་ད་སྡེ་ཚན་གསུམ་ཙམ་ཞིག་མ་ཕྱེ་རང་ཅིག་ཆགས་སོང་། སྡེ་ཚན་དང་པོ་དེ་ད་ཆོས་བརྒྱུད་སོ་སོ་སོ་གི་མ་དགོན་ཁག་གཙོ་བོ་ཐོག་ལ་ཨ་ནི་བཤད་གྲྭ་ཆེ་ཁག་ཡོད་མཁན་དེ་གྱད་དེ་བྱས་བྱས་ནས་དེ་གྱད་དེ་ད་ས་དགེ་བཀའ་རྙིང་བཞི་དེ་ལ་ཨ་ནི་11་11་བྱས། ཨ་ནི་ད་དེ་ཡིན་དུས་11་11་བྱས། ད་སྔ་མའི་གནས་སྟངས་ཀྱི་ཆ་ནས་སྔ་མ་ནས་ད་མཚན་དོན་ད་དེ་གྱད་བཞེས་བསྡད་མཁན་ཡིན་མཁན། དམིགས་བསལ་གྱི་གནས་བབ་ཅན་ཡིན་མཁན། ཨ་ནི་ཁོ་ཡང་དེ་གཅིག་ཡིན་དུས་ཙམ་པ་ད་ང་ཚོ་རྩ་འཛིན་གསར་པ་ཡིན། ད་ཁྱེད་རང་ཚོ་ཡོང་གི་མི་འདུག་ཟེར་ནས་མར་སྟོན་ཤེས་ཀྱི་མ་རེད་པ་ལ། ཁོ་སྔ་མ་ནས་བཞེས་མཁན་ཆགས་བསྡད་ཡོད་དུས། ཨ་ནི་དམིགས་བསལ་གནས་བབ་ཅན་གྱི་དགོན་སྡེ་ཁག་ཅིག་བྱས། ཨ་ནི་བཙུན་དགོན་ཁག་ཅིག་ཟུར་དུ་ཆོས་བརྒྱུད་ནང་ལ་ཕར་ཟུར་དུ་ཚུར་བཏོན་བྱས་ནས། མདོར་ན་འོ་ད་དེ་མ་དགོན་ཁག་དང་ཨ་ནི་བཤད་གྲྭ་ཆེ་ཁག་ཡོད་མཁན་ཚོ་ས་དགེ་བཀའ་རྙིང་ཚོ་ལ་11་11་དང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་11་11་བྱས། ཨ་ནི་གཡུང་དྲུང་བོན་ལ་ལྔ། ཨ་ནི་ཇོ་ནང་ལ་གཉིས་བྱས་འདུག་སེ་ཡིན། ཨ་ནི་ད་ལྟ་བཙུན་མའི་གི་ད་ང་ཚོའི་བཙུན་མ་དེ་གང་ས་ཅི་ཐད་ནས་ཏོག་ཙམ་ཅིག་གི་དམིགས་བསལ་དང་ཡ། ད་ལྟ་དེ་ད་དགོངས་བཞེས་མང་པོ་ཅིག་སྲིད་ཇུས་ཡོད་དང་ཡོད་མུས་རེད། ངས་རྟག་པར་བཞིན་འགྲེལ་བཤད་ཞུ་བསྡད་ཡ་ལ། ད་དེ་ཅིག་ང་རང་ཚོའི་བུད་མེད་ནུས་སྟོབས་ཟེར་ཡ་དེ་འཛམ་བུ་གླིང་ལ་ཡོངས་སུ་གྲགས་བསྡད་པ་དེ་ང་རང་ཚོའི་ངོས་ནས་ཀྱང་གནང་དགོས་ཀྱི་ཡོད་དུས། ཏོག་ཙམ་ཅིག་དེ་དགོན་པ་གཞན་དག་དཀྱིལ་ལ་མ་བཏབ་ཅིག་ཟུར་དུ་བཏོན་བྱས་ནས་ཁྱོན་བསྡོམས་པས་བཙུན་དགོན་11་ཡོད། དེའི་ནང་ལོགས་ལ་སྔ་འགྱུར་རྙིང་མའི་ཁོངས་ནས་གཉིས། ཨ་ནི་སྔ་འགྱུར་རྙིང་མའི་ཁོངས་ནས་གཉིས། དཔལ་ལྡན་ཚོགས་གཙོ་མཆོག་སྔ་འགྱུར་རྙིང་མའི་ཁོངས་ནས་གཉིས། བཀའ་བརྒྱུད་ཁོངས་ནས་གསུམ། ཨ་ནི་དཔལ་ལྡན་ས་སྐྱ་ཁོངས་ནས་གཉིས། ཨ་ནི་དགེ་ལུགས་ཁོངས་ནས་གཅིག་གཉིས། དགེ་ལུགས་ཁོངས་ནས་གཉིས། བཙུན་དགོན་རེད་ད། ཨ་ནི་གཡུང་དྲུང་བོན་གྱི་ཁོངས་ནས་གཅིག་ཨ་ནི་ད་ལྟ་མ་གི་ང་ཚོ་རིས་མེད་ད་ལྟ་སྒྲོལ་མ་གླིང་དེ་ད་རིས་མེད་བརྩི་གི་ཡོད་ཙང་བྱས་བྱས། འོ་ད་ཁྱོན་ད་ལྟ་ད་བཙུན་དགོན་ཁག་11། དེ་ནས་ད་ད་གིན་ཞུས་པ་ནང་བཞིན་དམིགས་བསལ་གནས་བབ་ཀྱི་མཁན་པོའི་མཚན་གནས་ཕུལ་ཡ་དེའི་ཐོག་ལ་སྔ་འགྱུར་རྙིང་མའི་ཁོངས་ནས་གསུམ། ཨ་ནི་ད་འདི་གས་དེ་ངས་ཡིག་ཆ་དེ་གྲོས་ཚོགས་ལ་ཕུལ་ཡ་ཡིན་ཙང་། ཨ་ནི་ཞིབ་ཕྲ་དེ་གས་དེ་གཞུག་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་གཟིགས་ཐུབ་ཀྱི་རེད། བྱས་ཙང་སྔ་འགྱུར་རྙིང་མའི་ཁོངས་ནས་གསུམ། ཨ་ནི་བཀའ་བརྒྱུད་ཁོངས་ནས་གཅིག་གཉིས་གསུམ། ཨ་ནི་དཔལ་ལྡན་ས་སྐྱའི་ཁོངས་ནས་གཅིག་གཉིས་གསུམ། ཨ་ནི་རི་བོ་དགེ་ལྡན་པའི་ཁོངས་ནས་གཅིག་གཉིས་གསུམ་བཞི་ལྔ། ལྔ། དམིགས་བསལ་གནས་བབ་ཅན་གྱི་ལྔ། ཨ་ནི་གཡུང་དྲུང་བོན་གྱི་ཁོངས་ནས་གཉིས། འོ་འདུག་བྱས་བྱས་ནས་དམིགས་བསལ་གནས་བབ་ཅན་གྱི་དགོན་སྡེ་གི་ད་མཁན་པོ་གི་མཚན་གནས་མཚན་དོན་ཕུལ་ས་དེ་ཁྱོན་བསྡོམས་པས་16་བྱས་བྱས་ནས་འདུག་བྱས་བྱས་ཆགས་བསྡད་ཡོད། ཨ་ནི་མཁན་ཟུར་དེ་གས་དེ་ད་གིན་ཞུས་པ་ནང་བཞིན་མཁན་པོའི་གི་མཚན་གནས་མཚན་དོན་འབུལ་ས་དེ་གས་མཁན་པོ་ཟུར་པ་ཆགས་འགྲོ་དུས། ཨ་ནི་རང་བཞིན་གྱི་ཁོ་མཁན་ཟུར་གྱི་ཐོ་ནང་སླེབས་ཡ་བྱས་བྱས། འོ་དེ་འདྲས་ཅིག་ད་ད་ལྟ་ བརྒྱུད་རིམ་འདྲ་ཆ་ཚང་བརྒྱུད་བྱས་ནས་འདི་གཏན་འབེབས་ཞུས་བཞག་ཡོད། འདི་གས་དེ་གྲོས་ཚོགས་ལ་སྙན་སེང་ཞུས་པ་དང་སྦྲགས་བྱས་ནས་འདིའི་ཡིག་ཆ་དེ་གྲོས་ཚོགས་གསོལ་ལྕོག་སྟེང་ལ་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངས་ཤེས་རིག་ལས་ཁུངས་ཐོག་ལ་དྲི་བ་དྲིས་ཡིན། དེ་བཀའ་བློན་གྱིས་རྗེས་ལ་ལན་ཅིག་རྒྱག་གི་སོང་། ད་ལྟ་སྒུག་བསྡད་འདི་མི་འདུག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཁ་སང་བཀུར་འོས་སྤྱི་འཐུས་ཀྱིས་དྲིས་བཞག་པ་འདི་ལན་སྐྱོན་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མ་སུ་རི་གཏན་སློབ་ཀྱི་ལས་ཚབ། སློབ་སྤྱིའི་ལས་ཚབ་དང་འབྲེལ་བའི་བཀའ་འདྲི་དེ་ཡིན་ས་རེད། ཕལ་ཆེར། ངས་ཁ་སང་འདི་ཞུ་ཡི་ཡིན། ད་ལྟ་སྤྱིར་བཏང་ང་ཚོ་གཏན་སློབ་ཁག་གི་ནང་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་རེག་ཊར་དང་པི་རིན་སི་པལ་བསྐོ་བཞག་གནང་ཡས་འདི་ང་ཚོ་མ་ནས་བསམ་ཁོ་དབུས་བོད་སློབ་འཛིན་ཚོགས་རང་ནས་ཐད་ཀར་དུ་བསྐོ་བཞག་གནང་གི་འདུག་མ་གཞི་འདི་ང་ཚོ་འདི་ནས་ཤེས་རིག་ལས་ཁུངས་ནས་གནང་གི་མི་འདུག་བསམ་འདི་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་ཕ་གིར་བསྐོས་བཞག་པ་འདི་ལས་ཚབ་ཅིག་ཏུ་བསྐོས་བཞག་ཤག་ད་ལྟ་མ་སུ་རི་གཏན་སློབ་འདི་ནང་ལ་འདི་ཡང་མ་ནས་ད་ལྟ་དབུས་བོད་སློབ་འཛིན་ཚོགས་ནས་འདུག་བསྐོ་བཞག་གནང་པ་ཅིག་རེད་ཤག་ལབ་ནས་འོ་དེ་ཞུ་ཡིན། ཐུགས་རྗེ་ཆེ། ལས་ཁུངས་མ་ལག་དང་བཅས་པའི་རྩིས་དང་། ཨ་ནི་ལས་དོན་གྱི་ཐོག་ལ་བགྲོ་གླེང་དང་ལན་འདེབས་ཆ་ཚང་ཟིན་པ་ཡིན། འདི་སྒོ་བརྒྱབ་པ་ཡིན། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཚོགས་འདུ་བར་གསེང་ཡིན།